མངོན་ཤེས་ཀྱི་ཐོག་ནས་སྤར་བ་རེད་ཟེར་ད་དེ་འདྲ་མང་པོ་ཅིག་གསུངས་སོང་། ཡིན་ན་ང་ཚོ་གི་ད་སྤྱི་བཏང་ལས་ཁུངས་རིམ་པ་བཞིན་དུ་བླུག་གི་རེད། ཡིན་ན་རྒྱབ་ལྗོངས་ཉུང་ཙམ་ཅིག་ཞུས་པ་ཡིན་ན། སྤར་ཆ་དགོས་པ་དེ་ཚོ་གི་གནད་དོན་གཅིག་དམིགས་བསལ་བྱས་ནས་བཀའ་ཤག་གི་རྩིས་གཞུང་ནང་ལ་མེད་པ་གཅིག་སྤར་བ་དེ་ང་ཚོས་གསལ་པོ་གསལ་རྐྱང་བྱས་ནས་འདི་ལ་བྲིས་ཡོད། གཞན་པ་དེ་ཚོ་ལས་ཁུངས་སོ་སོ་གིས་བཀའ་ཤག་ལ་ཡར་ཞུས། ཨ་ནི་བཀའ་ཤག་གིས་རྒྱབ་གཉེར་གནང་བའི་གནས་སྐབས་སུ་རྒྱབ་གཉེར་གནང་མ་ཐུབ་པ། དེ་འདྲ་གི་གནས་སྟངས་མཐོང་བ་དེ་ཚོ་ལ་ང་ཚོ་གིས་ཁོ་རང་ཚོ་ལ་སྐད་ཆ་དྲི་གི་ཡོད་རེད། དེ་ཁྱེད་རང་ཚོ་གིས་རྒྱབ་གཉེར་ཁྱེད་རང་ཚོ་གིས་འཆར་འབུལ་ཞུས་འདུག་ཨ། བཀའ་ཤག་གིས་རྒྱབ་གཉེར་གནང་མི་འདུག་ཨ། དེ་ཡིན་དུས་ད་དེ་ག་རང་ལ་བསྡད་བཞག་ན་འགྲིག་གི་རེད་པས། ཡང་ན་ཁྱེད་རང་ཚོ་འདི་དགོས་ངེས་ཀྱི་གནས་སྟངས་ག་ཚོད་རེད་ཟེར་ཡ་དེ་རྒྱབ་ལྗོངས་དེ་ཆ་ཚང་ཅིག་ཞུས་ཚར་བའི་གཞུག་གུ་ལ། ཨ་ནི་ཁོ་རང་ཚོ་བཤད་ཡ་གང་ཡོད་པ་དེ་བཤད་ཚར་ནས་ཨ་ནི་ང་ཚོས་ཐག་གཅོད་བྱས་ནས་འདུག་སེ་བྱས་ནས་ཡོང་པ་རེད། ཨ་ནི་གནད་དོན་ཁ་ཤས་ཅིག་རྩིས་ཞིབ་ལས་ཁང་དང་འབྲེལ་བ་ཡོད་པའི་གནད་དོན་ཁ་ཤས་ཅིག་ཡོད་རེད། སྤྱི་བཏང་དེ་ཚོ་ལ་ཁ་ཤས་ཅིག་ཡོད་རེད། དེ་ཚོ་གི་གནས་སྟངས་དེ་ལ། ད་ལྟ་ང་ཚོས་ཀྱི་འདི་མཐོང་ཚུལ་དོན་ཚན་གཉིས་པ་དེ་ནང་ལ་བྲིས་ཡོད་རེད། དེ་ལ་ད་ལྟའི་ད་གོང་དུ་དཔལ་འབྱོར་བཀའ་བློན་མཆོག་གིས་གསལ་པོ་བྱས་ནས་བཀའ་ཤག་གི་རྒྱབ་གཉེར་གནང་སྟངས་དེ་ཚོ་ལ་དཔེ་གསལ་པོ་གསལ་རྐྱང་བྱས་ནས་རྒྱབ་ལྗོངས་དང་བཅས་པ་ཚང་མ་གཟིགས་ཀྱི་ཡོད་གསུང་ཡ་དེ་གསུངས་པ་རེད། ཡིན་ན་ང་ཚོ་སྐད་ཆ་མང་པོ་དྲིས་ཡོང་དུས་གནས་སྟངས་ཁ་ཤས་ཅིག་ཨ་ནི་སྤྱི་ཟླ་12པ་གི་ཟླ་མཇུག་ལ་ངོ་སོང་ག་ཚོད་ཕྱིན་པ་རེད། དེའི་གནས་སྟངས་ག་པར་ཆགས་འདུག་དེ་ལ་ལྟོས་པའི་ཐོག་ནས་བརྒྱ་ཆ་འདི་འདྲའི་ཅིག་བཞག་པ་ཡིན་ན། སོང་ནས་ཨ་ནི་བཀའ་ཤག་གིས་ཕ་གི་སྔོན་རྩིས་ཡར་འཆར་འབུལ་བྱེད་དུས། ལྡོབ་སྐ་ལ་ད་རྩིས་འགོ་དེ་ནི་དེའི་ནང་ནས་བརྒྱ་ཆ་འདི་འདྲའི་ཞིག་མར་བཅག་བཞག་པ་ཡིན་ན་གསུང་ཡ་དེ་འདྲ་བྱུང་སོང་ཟེར་གྱི་འདུག་དེ་འདྲ་གི་གནས་སྟངས་ཐོག་ནས་ཞུ་གི་ཡོད། དངུལ་རྩིས་སྟངས་འཛིན་གྱི་ལག་དེབ་ནང་ལ། རྩིས་འགོ་རེ་རེ་བྱས་ནས་འགྲེལ་བརྗོད་བྲིས་ཡོད་རེད། འགྲེལ་བརྗོད་བྲིས་པས་མ་ཚད་ཨ་ནི་ཡང་རྩིས་འགོ་རེ་རེ་ནང་གསེས་ལ་སྡེ་ཚན་དབྱེ་བ་མང་པོ་ཅིག་ཕྱེ་ཡོད་དུས་ཨ་ནི་དེའི་དཀའ་ངལ་མང་པོ་ཅིག་འཕྲད་ནས། ཁོ་ཚོ་ལ་ལྡོབ་སྐ་ལ་བཅག་ལབ་བཞག་དུས་ཁ་ཤས་དཔལ་འབྱོར་ལས་ཁུངས་རང་སྔོན་རྩིས་སྡེ་ཚན་གྱིས་ད་ཞབས་སྨྱུག་གིས་མར་བྲིས་གནང་རེད་ཟེར་གྱི་འདུག་ཁ་ཤས་ལས་ཁུངས་སོ་སོ་ལ་མར་ལབ་ཚར་དུས་ད་ག་བ་ནས་མར་ཁྲིད་དྲག་ས་རེད་ཟེར་སྡེ་ཚན་མང་པོ་ཡོད་ར་ནང་གསེས་ལ། དེ་འདྲ་གི་གནས་སྟངས་ཆགས་ཤག་འོ་དེ་འདྲ་ཅིག་རེད་ཤག་དེ་གྲོས་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་རང་ཡིན། ཨ་ནི་བཀའ་ཤག་གིས་ད་ཅིག་གནང་གི་ཡིན་གསུང་དུས་ཞུ་ཅིག་དེ་ཞུ་དགོས་ཡ་གལ་མི་འདུག་དེ་གོང་དུ་སྤྱི་འཐུས་བཅས་ཀྱིས་གསུངས་པ་དང་གནས་སྟངས་དེ་རེད། ཨ་ནི་ད་རྩིས་ཞིབ་ལས་ཁང་གི་གནས་སྟངས་གཞན་པ་དེ་ཐུགས་ལ་ད་གཞུག་གུ་ལ་ཡོང་གི་རེད་གསུངས་སོང་དུས་དེ་གཞུག་གུ་ལ་ལབ་སོང་དུས་དེ་དུས་ཡང་ང་ཚོ་གིས་ཡ་དེ་དུས་ཞུ་ཆོག་པ་ཞུ་གི་ཡིན། ད་བར་བརྒལ་བཀའ་འཁྲོལ་དང་འབྲེལ་བའི་ཐོག་ལ་འདི་གསུངས་སོང་། བར་བརྒལ་བཀའ་འཁྲོལ་གྱི་གནས་སྟངས་ཐོག་ལ་ང་ཚོས་དེ་ལ་ཚིག་ཅིག་བྲིས་ཡོད་རེད། མཐའ་མ་དེ་ན་སྤྱི་བཏང་བར་བརྒལ་བཀའ་འཁྲོལ་གྱི་ག་ཚོད་ཞུས་མ་ཞུས་ཀྱི་བསྡོམས་ཐོ་ཅིག་ང་ཚོ་ལ་གནང་སོང་། དེའི་བསྡོམས་ཐོ་གཉིས་དེ་ཁ་འདོམས་མ་སོང་། དེ་ཡིན་དུས་མ་འོངས་པ་ལ་ཁ་འདོམས་དགོས་འདུག་ཟེར་ཡ་དེ་རེད། དེ་སྤྱི་བཏང་ཁོང་རྣམ་པ་གནང་མཁན་དེ་ཚོ་གིས་ད་ལོ་གསར་པ་རེད། དེ་སྔ་དེ་གས་གང་གནང་ཡོད་མ་རེད། ད་ལོ་བསྐྱར་བཅོས་སྔོན་རྩིས་མེད་པ་གནང་རེད། དེ་འདྲའི་གནས་སྟངས་ལ་བརྟེན་ནས་ཨ་ནི་གང་ཡང་ཅི་ཡང་བྱས་ནས་གནང་ཤག་གནང་བཞག་དེ་ཨ་ནི་ཚོགས་དྲུང་ལས་ཁང་དེའི་ནང་ལ་ད་དངོས་གནས་བྱས་ན་ཐོག་མར་བཀོད་སྟངས་ནང་བཞིན་བྱས་པ་ཡིན་ན་སོང་རྐྱང་རྐྱང་བཀོད་དགོས་ཡོད་པའི་བཟོ་འདྲ་བོ་ཅིག་འདུག་མཐའ་མའི་གི་བསྡོམས་དེ་དང་ཨ་ནི་ང་ཚོ་དཔལ་འབྱོར་ལས་ཁང་གིས་ཚུར་གནང་ཡོང་རྒྱུ་གི་སོང་གི་མཐའ་མའི་བསྡོམས་དེ་གཉིས་ཁ་མ་འདོམས་པ་རེད། དེ་མགོ་ནས་ཞིབ་འཇུག་བྱེད་བཅུག་ཡོང་དུས་ང་ཚོ་ཚོགས་དྲུང་ལས་ཁང་ནས་སྤྲད་རྒྱུ་དེ་ནང་ལ་བྱུང་ཡང་ཁ་ཤས་ཀྱིས་སོང་མཉམ་དུ་བཀོད་བཞག་རྒྱུ་གནས་སྟངས་དུ་ཆགས་ཤག་དཔལ་འབྱོར་ལས་ཁང་གི་གནང་རྒྱུ་དེ་ད་རྩིས་ཀྱི་རེའུ་མིག་ཅིག་ཡོད་རེད་བ། ང་ཚོ་ཀམ་པུ་ཊར་ནང་ལ་འཕྲུལ་ཆས་ནང་ལ་རྩིས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཁོ་རང་སྡེ་ཚན་ཅིག་དེའི་ནང་ལ་ཨེག་སེལ་ལབ་འདུག་དེ། དེ་གི་ནང་ལ་ཨ་ནི་བཏོན་ཡོང་དུས་ཡང་ཁོ་ཤོག་གུ་རིང་པོ་འདྲ་བོ་གནས་སྟངས་འདྲ་བོ་ཆགས་དུས་ཨང་ཀི་མང་པོ་ཅིག་ཕར་འཛུལ་སོང་དུས་ཨང་ཀ་ཁ་ག་ང་དེ་འདྲ་གི་གནས་སྟངས་མང་པོ་ཅིག་ཏག་ཏག་ཅིག་མ་བསྡད་ནས་ཡང་ང་ཚོ་ཏོག་ཙམ་འཁྲུག་ཐུབ་ཡ་འདྲ་བོ་དང་ཁོང་རའི་རྣམ་པ་རྩིས་པ་མང་པོ་སྐད་བཏང་དགོས་ཡ་དང་དེ་འདྲ་གི་གནས་སྟངས་སུ་བྱུང་སོང་དེ་ཟེར་གྱི་ཡོད། དེ་རེད་ད། དེ་ནས་གཅིག་དེ་ད་ཅི་སྤྱི་བཏང་བར་བརྒལ་བཀའ་འཁྲོལ་གྱི་གནས་སྟངས་དེའི་ཐོག་ལ་དཔལ་འབྱོར་བཀའ་བློན་གྱིས་གཅིག་གསུངས་པ་རེད། ཡང་ཁྱེད་ཚོ་འདི་བ་ནས་གཅིག་འཁྲུལ་བསྡད་ཀྱི་འདུག་དེ་དང་མཉམ་དུ་བར་བརྒལ་བཀའ་འཁྲོལ་གྱི་གནས་སྟངས་དེ་ད་གཟུགས་སྐོར་དེ་ཚོ་ད་རོགས་དངུལ་དང་ལས་འཆར་འདྲ་མི་འདྲ་གསར་པ་མང་པོ་ཅིག་ལབ་ཡོང་དུས་ཨ་ནི་དེ་ཁོ་མ་རེད་ཟེར་ས་གལ་མི་འདུག་དུས་ཚོད་དང་དེ་འདྲ་མང་པོ་ཡོད་དུས། ཡིན་ནའང་དམིགས་བསལ་ནང་ནས་ད་ལོ་བར་བརྒལ་བཀའ་འཁྲོལ་ཡོང་ཡ་དེའི་ཐོག་ལ་ གནད་དོན་ཆེན་པོ་གཉིས་ཆེ་ཤོས་འདྲ་བོ་དེ་གཉིས། གཅིག་ང་རང་ཚོ་ཁང་པ་འདི་དང་འབྲེལ་བའི་ཐོག་ནས་གང་ལ་གང་འཚམ་ཅིག་ཞུ་དགོས་ཐུག་ཤག་གཅིག་དེ་འོས་བསྡུ་ལས་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་བར་མའི་འོས་བསྡུ་དང་འབྲེལ་བའི་ཐོག་ནས་ཤུགས་ཆེན་པོ་འདྲ་བོ་ཅིག་ལབ་ཤག་ད་དེ་ཚོ་མེད་ཐབས་མེད་པ་འདྲ་བོ་ཅིག་བྱུང་ནས་འདུག་སེ་བྱས་ནས་བྱུང་ཤག་ད་ང་ཚོས་སྙན་ཐོ་འདི་དང་འབྲེལ་བའི་ཐོག་ནས་ད་ཅི་དོན་ད་ང་ཚོས་ཞིབ་པ་མཐོང་ཚུལ་ཡོད་ས་དེ་ནི་དོན་ཚན་དང་པོ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་འགྲེལ་བཤད་ཅིག་བསྐྱོན་ནས་ན་ནིང་གི་གནས་སྟངས་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ཅིག་བསྐྱོན་སོང་། ཡིན་ན་འདི་ལ་ད་ཅི་གསུངས་པ་ནང་བཞིན་རེད། འདི་ལ་མིང་ག་འདྲ་ཅིག་བཏགས་དགོས་ཀྱི་ཡོད་ན། དེ་ཚོགས་གཙོས་ལམ་སྟོན་གནང་གི་ཡོད་ན་འདྲ། གྲོས་ཚོགས་གཞན་པ་གིས་ལམ་སྟོན་གནང་གི་ཡོད་ན་འདྲ། དོན་དག་སྔོན་མའི་རེའུ་མིག་དེ་བསྐྱར་བཅོས་ལ་ཡ་ཚིག་བྲིས་བཞག་རྒྱུ་དེ་བསྐྱར་བཅོས་སྔོན་རྩིས་ལ་ནི་ང་ཚོ་སྤྱི་ཟླ་11པའི་ནང་ལ་སྔོན་རྩིས་ལ་ཡང་བསྐྱར་བསྐྱར་བཅོས་ཅིག་བྱེད་ཡ་དེ་རང་གཞི་བཞག་བྱས་ནས་བཞག་བཞག་པ་ཅིག་ནི་རེད་ཤག་དེ་རང་ལ་བསྐང་ཤག་ད་ད་ལྟའི་བར་བརྒལ་བཀའ་འཁྲོལ་དང་ཨ་ནི་དེ་འདྲའི་གི་གནས་སྟངས་ཡར་བསྣན་ནས་དེ་ལ་བསྐྱར་བཅོས་ཟེར་ནས་ཐ་སྙད་དེ་ཡང་བསྐྱར་བཏགས་བསྡད་ཀྱི་ཡོད་ན་ནི་ཨ་ནི་རེའུ་མིག་དེ་འགྲིག་བསྡད་ཤག་དེ་མ་གཏོགས་ཀྱི་གནས་སྟངས་དེ་འདུག་སེ་བྱས་ནས་ཡོང་ཤག་ཞུ་ཡ་ཡིན། དེ་ནས་ད་ལྟའི་དོན་ཚན་དགུ་པ་དེ་རེད་ད། ནང་གསེས་དགུ་པ་དེ། དགུ་པ་དེ་གི་གནས་སྟངས་དེའི་ཐོག་ལ་ད་གོ་བརྡ་འཕྲོད་མ་འཕྲོད་ད་དེ་འདྲ་གི་གནས་སྟངས་ཀྱི་བྱུང་བ་རེད་གསུངས་རེད། ཡིན་ནའང་བཀའ་ཤག་གི་ངོས་ནས་ནམ་རྒྱུན་ནས་ད་སྐད་ཆ་དྲིས་གནང་གི་ཡོད་ཀྱི་རེད། ང་ཚོ་གི་ཞེ་དྲག་གི་ཧ་གོ་མ་སོང་། ཡིན་ན་ང་ཚོའི་བཀོད་ཁྱབ་ནང་ལ་ཚོགས་གཙོ་གཉིས་ཀྱི་བཀོད་ཁྱབ་ནང་ལ་ང་ཚོའི་གི་ལས་བསྡོམས་ཀྱི་སྙན་ཐོ་དང་མཐའ་མའི་གི་ཅིག་འགན་ཁུར་ལན་འདེབས་བྱེད་དགོས་ས་དེ་གྲོས་ཚོགས་ཡིན་པ་གི་བཟོ་འདྲ་བོ་ཅིག་མ་གཏོགས་གི་གཞན་པ་སུ་ལ་འགན་ཁུར་བྱེད་དགོས་ཡ་གི་རྣམ་པ་འདྲ་བོ་ཅིག་གང་ཡང་མི་འདུག་དེ་ཡིན་དུས་ཨ་ནི་ང་ཚོ་གི་བལྟས་པ་ཡིན་ན་དེ་ང་ཚོ་གི་ལས་ཀ་ག་འདྲ་ཅིག་བྱེད་ཀྱི་ཡོད་པ་དེ་ཆ་ཚང་བཀའ་ཤག་གིས་མཁྱེན་དགོས་ཡ་དང་དེ་འདྲའི་གི་རྣམ་པ་གང་ཡང་མཐོང་མ་སོང་། ད་ཅིའི་གསུང་སྟངས་ནང་བཞིན་བྱས་ནས། སྔོན་རྩིས་དེ་ཚོད་དཔག་ཚོགས་ཆུང་ལ་བཀའ་ཤག་གིས་ཕུལ་གྱི་ཡོད་རེད་གསུངས་དུས། ཨ་ནི་མ་འོངས་པ་ལ་ཡང་དེ་ལ་ཏིས་དེའི་ནང་ལ་ཡང་ང་ལ་གོ་བརྡ་མ་འཕྲོད་པ་ཡིན་ན་འདྲ། གནས་སྟངས་གཅིག་འཁྲུག་འགྲོ་ཡག་གི་བཟོ་འདྲ་བོ་ཅིག་ད་མ་འོངས་པ་ལ་རྩིས་པ་དེ་ཚོ་སྐད་བཏང་ཆོག་གི་རེད་དང་ཆོག་གི་མ་རེད། ཡང་ན་དཔལ་འབྱོར་བཀའ་བློན་གཅིག་པུ་ཕེབས་ཡོང་གི་རེད་པས། ཡང་ན་བཀའ་ཤག་ལྷན་རྒྱས་ཕེབས་ཡོང་གི་རེད་པས། དེ་འདྲའི་གནས་སྟངས་ཡང་མི་འགྲོ་བའི་ངེས་པ་གང་ཡང་མཐོང་མ་སོང་། ད་ཅིའི་གསུང་སྟངས་དེ་ལ་བལྟས་པ་ཡིན་ན། ང་ཚོ་གིས་འདི་བྲི་དགོས་ཡག་གི་གནས་སྟངས་དེ། ང་ཚོས་འགན་ཁུར་ལན་འདེབས་བྱེད་ས་དེ་གྲོས་ཚོགས་དང་རེད་ཤག་དེ་ཡིན་དུས་ང་ཚོ་བཤད་དགོས་ཡ་དེ་ཚང་མ་དེ་གྲོས་ཚོགས་ལ་བཤད་དགོས་ཀྱི་རེད། གནས་སྟངས་དེ་འདུག་སེ་བྱས་ནས་ཆགས་ཤག་དེ་ཡིན་དུས་དེ་བར་ཐག་དེ་ནང་ལ་ཨ་ནི་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་ག་རེ་བཤད་རེད་ག་རེ་བྱས་རེད་ཟེར་ཡ་གི་གནས་སྟངས་དེ་ཆགས་བསྡད་པ་ཡིན་ན། དེའི་སྔོན་ནས་རྩིས་པ་དེ་ཚོ། ཐོག་མར་དཔལ་འབྱོར་ལས་ཁང་གིས་བཀའ་རྩིས་གཅིག་བཏང་ཡོད་རེད། དེའི་གཞུག་གུ་ལ་བཀའ་ཤག་ལྷན་རྒྱས་ཀྱིས་ཡ་གི་ཐོག་ལ་ཚུགས་ནས་རྦད་དེ། གློག་བརྙན་གྱི་བརྒྱུད་ནས་གཟིགས་ནས་ཚང་མ་རྩིས་པ་དང་དྲུང་ཆེ་ཚང་མ་བཀའ་རྩིས་གཅིག་བཏང་ཡོད་དུས། ཡང་བསྐྱར་ག་རེ་བཤད་ཡིན་ཟེར་ཡ་དེ་ཡོང་དུས་ང་ཚོ་ལ་ཏོག་ཙམ་བདེ་མོ་མ་བྱུང་ནས་དང་། ཨ་ནི་དེ་ནང་བཞིན་གྱི་ང་ཚོ་ལ་ཡི་གེ་གི་ངོ་བཤུས་ཅིག་འབྱོར་ཡོང་བ་ཡིན་ཙང་། ང་ཚོ་གྲོས་ཚོགས་ཀྱི་ཚབ་བྱས་ནས་ཕ་གི་ལ་ལས་ཀ་བྱེད་ཀྱི་ཡོད་དུས། ཨ་ནི་གྲོས་ཚོགས་ཀྱི་མཁྱེན་རྟོགས་ཆེད་དུ་རང་འདི་ལ་འཁོད་ཡོང་བ་ཡིན། གཞུག་གུ་ལ་དེ་དགོས་མི་དགོས་དེ་ཁོ་དེ་བ་ནས་ལམ་སྟོན་དང་ག་རེ་ཐོག་ནས་གནང་གི་ཡོད་ན། ཁྱད་པར་གང་ཡང་མི་འདུག་སྙན་ཐོ་ནང་ལ་སྟོན་དགོས་མི་དགོས་དེ་འདྲ་རེད་མ་གཏོགས་ཀྱི། ཡིན་པའི་གནས་ཚུལ་མང་པོ་ཞིག་གང་ཡང་མེད། དེ་ཞུ་ཡ་ཡིན། དེ་ནས་ད་གཞན་པ་ཞེ་དྲག་མི་འདུག་ད་སྙན་ཐོ་ལ་མཇུག་སྣོན། ད་ལྟ་དེ་རྩིས་ཞིབ་སྐོར་དེ་ཏོག་ཙམ་ཅིག་ཞུ་དགོས་ཡོད་པ་འདྲ། རྩིས་ཞིབ་སྐོར་དེ། བཀའ་ཤག་གིས་ང་ཚོ་འདི་ནང་ལ་གསལ་པོ་བྲིས་ཡོད་རེད། རྩིས་ཤོག་འདི་ནང་ལ་གང་ཡོད་པ་དེ། ཁྱེད་རང་ཚོ་གིས་གང་ཞུས་པ་དེ་བཀའ་ཤག་གིས་དེ་བཞིན་དུ་གནང་བཞག་ཡིན་ནའང་གནད་དོན་འཁྲུལ་ནས་ཨ་ནི་དེ་བྱུང་སོང་ཟེར་ཡ་དེ། ང་ཚོ་གིས་ག་རེ་བྱེད་ཀྱི་ཡོད་ཟེར་ན། དྲུང་ཆེ་ཡིན་པ་ཡིན་ན་འདྲ། རྩིས་པ་ཡིན་པ་ཡིན་ན་འདྲ། འབྲེལ་ཡོད་ལས་བྱེད་ཡིན་པ་ཚང་མ། ཕ་གི་ལ་ང་ཚོ་གིས་གདན་འདྲེན་ཞུས་ཚར་བའི་གཞུག་གུ་ལ། དང་པོ་ང་ཚོའི་མཐོང་ཚུལ་དང་དྲི་བ་དྲི་དགོས་ཡ་ཆ་ཚང་དྲིས་ནས། དེའི་གཞུག་གུ་ལ་ཁོ་རང་ཚོ་ལ་ཡང་ཨ་ནི་གནད་དོན་ག་རེ་ཐུག་ལ་དགོངས་ཚུལ་ག་རེ་ཡོད་པ་དེ་སྐད་ཆ་ཅིག་དྲི་གི་ཡོད། དེ་ཡིན་དུས་ཨ་ནི་ཁོ་ཚོ་གི་འདི་འདྲ་གི་གནས་སྟངས་ཅིག་ཡོད་རེད་དེ། འདུག་སེ་འདུག་སེ་བྱུང་སོང་ཟེར་ཡ་དེ་གསུངས་སོང་། བྱུང་སོང་ཟེར་ཡ་དེ་ཁོ་ཚོས་ང་ཚོ་ལ་གསུངས་པ་རེད། ཨ་ནི་ང་ཚོས་རྒྱབ་ལྗོངས་རྒྱུ་མཚན་ཚང་མ་ལ་བལྟས་ནས་ལྟ་ཡོང་དུས་ཁོ་ཚོའི་ཐོག་མའི་གི་འཆར་འབུལ་ནང་ལ། རྩིས་ཞིབ་ཆེད་སྦྱོང་ཆེད་དུ་མི་40ཐམ་པ་གི་འཆར་འབུལ་བྱས་ནས་སྒོར་མོ་འབུམ་12ལྷག་ཙམ་གི་འཆར་འབུལ་དེ་ཆ་ཚང་འདུག་ཨ་ནི་དེའི་གཞུག་གུ་ལ་བཀའ་ཤག་དང་དཔལ་འབྱོར་ལས་ཁུངས་དང་འབྲེལ་བ་ཡང་མང་པོ་བྱེད་དུས། ཨ་ནི་གཞུག་གུ་ལ་ བཀའ་ཤག་བཀའ་དྲུང་ཡིག་ཚང་གི་ཡི་གེ་ཁོ་རང་བཏང་ནས་ཨ་ནི་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ད་དེ་རྩིས་ཤོག་ནང་ལ་མ་བཞག་ན་སོང་ནས་མཐའ་མ་དེ་ལ་ཁོ་ཚོས་རྩིས་ཤོག་ནང་ལ་བཀོད་མ་ཐུབ་པའི་གནས་སྟངས་དེ་ཆགས་བཞག་དེ་མ་གཏོགས་ཀྱི་མང་ཆེ་བ་དེ་དངོས་གནས་བྱས་པ་ཡིན་ན་ལས་ཁུངས་གཞན་པ་གི་འགྲོ་སྟངས་བྱས་པ་ཡིན་ན། སོ་སོའི་འཆར་འབུལ་དེ་ཡར་བྱས། བཀའ་ཤག་གིས་རྒྱབ་གཉེར་མ་གནང་བ་དེ་མ་གནང་བ་རང་ལ་བཞག་ནས་སྔོན་མ་འབུམ་12་དེ་འབུམ་10་ལ་བཟོས་ཡོད་པ་ཡིན་ན། ཚུར་ཕྱོགས་དེ་ན་འབུམ་12་བྲིས། ཕ་གི་དེ་ལ་འབུམ་10་བྲི་དགོས་ཡག་གི་བཟོ་འདྲ་བོ་ཅིག་ཡོད་རེད་དེ། འདུག་སེ་མ་བྱུང་ནས་ཨ་ནི་ཡོང་བ་ཅིག་རེད་ཤག་དེ་ཡིན་དུས་ཨ་ནི་ང་ཚོའི་རྒྱབ་ལྗོངས་རྒྱུ་མཚན་ཚང་མ་ལ་བལྟས་གནས་སྟངས་ཁོ་རང་ཚོ་གི་འགྲེལ་བཤད་བརྒྱབ་པ་ནང་བཞིན། མ་འོངས་པ་ལ་བཀའ་ཤག་གིས་མ་འོངས་པ་ལ་ཨ་ནི་ལོ་གཞུག་མ་ལ་དེ་དགོས་མི་དགོས་དེ་ཁྱེད་རང་ཚོ་ལྟོས་ཟེར་མཁན་གྱི་བཟོ་འདྲ་བོ་ཅིག་མ་གཏོགས་མ་འོངས་པ་ལ་ཁོས་ཤོག་གས་སོང་མི་འདུག་མི་15་ད་མི་50་ནང་ནས་མི་15་དེ་ལ། དེ་ཡིན་དུས་གལ་སྲིད་མི་15་དེ་ཡང་བསྐྱར་རྩིས་ཞིབ་ཆེ་ཆུང་ཆེད་དུ་སྔོན་མ་ནང་བཞིན་ལས་འཆར་ཅིག་བཟོ་དགོས་ཡིན་ན་འགྲོ་སོང་ཆེན་པོ་འགྲོ་ཡ་རེད་ཤག་ད་ལྟ་འབུམ་2་ཀྱི་ཁྱད་པར་འདྲ་བོ་ཅིག་མ་གཏོགས་འགྲོ་གི་མི་འདུག་དེ་ཡིན་དུས་ང་ཚོ་དེ་འགྲིག་གི་འདུག་ཟེར་ནས་ཡོང་སྟངས་དེ་འདུག་སེ་བྱས་ནས་ཡོང་བ་རེད། དེ་ནས་ཞིབ་ཕྲ་དེ་མཇུག་ལ་ལབ་ཡོང་དུས་ཨ་ནི་ང་ཚོ་ཕར་ཚུར་ཞུ་རེས་བྱེད་ཆོག་གི་རེད་བ། དེ་བྱས། དེ་ནས་མཇུག་སྣོན་མ་བྱུང་བའི་སྐོར་དེ་ད་སྤྱི་བཏང་ད་ཅི་དཔལ་འབྱོར་བཀའ་བློན་མཆོག་གིས་དཔེ་གསལ་བོ་གསུངས་སོང་། ན་ནིང་གང་གསུངས་ཡོད་པ་དང་དེ་ཚོ་གསུངས་སོང་། སྔོན་མ་ཚོད་དཔག་ཚོགས་ཆུང་སྙན་ཐོ་རིམ་པའི་ནང་ལ། དེ་སྔོན་གྱི་ཚོད་དཔག་ཚོགས་ཆུང་སྐབས་གཉིས་ཀྱི་སྙན་ཐོ་ནང་ལ། དེ་ནས་ཡོངས་ཁྱབ་དེ་གནང་མ་སོང་། དེ་མ་གནང་བ་ལ་བརྟེན་ནས་ཨ་ནི་ང་ཚོ་གི་ལས་དོན་བྱེད་ཕྱོགས་དང་དེ་འདྲ་ལ་འགོག་རྐྱེན་གྱི་གནས་སྟངས་དང་དེ་འདྲ་བྱུང་སོང་ཟེར་ནས་གསུངས་ཡོད་རེད། ཨ་ནི་ད་ན་ནིང་ནས་དེ་འདྲ་གསུངས་པ་གི་གནས་སྟངས་དེ་ཚོ་ལ་བརྟེན་ནས་ཁོ་མཇུག་སྣོན་མ་བྱུང་བའི་ཁོངས་ལ་ནི་བཞག་བཞག་འདུག་བཞག་བཞག་དུས་ཨ་ནི་ང་ཚོ་གིས་ཡང་དེ་དག་སོང་ཟེར་ནས་ང་ཚོས་གས་ལབ་ཤེས་ཀྱི་མི་འདུག་དེ་ཡིན་དུས་ཨ་ནི་འདི་ནང་ལ་སྤྲད་མ་སོང་ལབ་ནས་བྲིས་བཞག་ཡོད་མ་གཏོགས་ཀྱི་སྤྲད་དགོས་རེད་ཟེར་ང་ཚོས་གས་ལབ་མ་དགོས་མ་རེད་ཟེར་ང་ཚོས་གས་ལབ་མེད། དེ་ཡིན་དུས་ད་གྲོས་ཚོགས་དང་ཚོགས་གཙོ་དང་ལམ་སྟོན་ག་རེ་གནང་གི་ཡོད་ན་དེ་རེད། ཨ་ནི་རྒྱབ་ལྗོངས་ནི་ལོ་རྟག་པར་རེ་བཞིན་ཕལ་ཆེར་དེ་འདྲ་སོང་བསྡད་དུས་ད་དུང་སྤྲད་དགོས་རེད་སོང་ན་སྤྲད་ཐུབ་ཀྱི་ཡོད་མེད་ཧ་མི་གོ། འོ་དེ་གི་གནས་སྟངས་དེ་དེ་རེད། ད་གཞན་པ་དེ་ཚོ་ལ་འགྲེལ་བཤད་མང་པོ་བསྐྱོན་སོང་། དེ་ནས་རྩིས་ཞིབ་ཀྱི་སྙན་ཐོ་སྐོར་དེ། སུས་སུ་ལ་སྤྲད་དགོས་རེད་གསུང་ཡ་དེ་རེད། ད་སྔོན་མ་ནས་གསུངས་ཡོད་རེད། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི་ནང་ལ། ད་རྩིས་ཞིབ་ལས་ཁང་ལ་ལན་ཚད་ལྡན་མ་བརྒྱབ་པ་དང་གནས་སྟངས་མང་པོ་ཞིག་བྱུང་བ་ཡིན་ན། ཨ་ནི་སྡེ་ཚན་དེ་གིས་སྔོན་རྩིས་ཆ་ཤས་ངང་ཆ་ཚང་བཀག་སྐྱིལ་བྱེད་ཆོག་གི་རེད་ཟེར་ཡ་དེ་ཡོད་དུས། ཨ་ནི་ཆ་ཤས་ངང་ཆ་ཚང་བཀག་སྐྱིལ་བྱས་པ་ལ་རྩིས་ཞིབ་ཀྱི་སྙན་ཐོ་དེ་ཧ་མ་གོ་ན་བཀག་ས་མེད་དུས། ཨ་ནི་གནས་སྟངས་དེ་འདྲ་ལ་བརྟེན་ནས་དགོས་རེད་ཟེར་ནས་གསུངས་བཞག་ཡིན་ན་ད་ལོ་དེ། དཔེར་ན་ད་ལྟ་ང་ཚོ་གི་མང་གཙོ་རྩིས་ཁྲའི་ཚོགས་ཆུང་བཙུགས་ཡག་གི་འཆར་གཞི་ཅིག་བཏིང་ཡོད་རེད། དེའི་ནང་ལ་རྩིས་ལོ་2012-13་བྲིས་ཡོད་རེད། ཡིན་ན་2012-13་གི་རྩིས་ཞིབ་སྙན་ཐོ་ད་ལྟ་ཆ་ཚང་ཅིག་འབྱོར་ཚར་ཡོད་མ་རེད། དེ་ཧ་གོ་གི་རེད། དེ་འདྲ་གི་གནས་སྟངས་བལྟས་པ་ཡིན་ན་དཀའ་ལས་ཁག་པོ་ཡིན་དུས་ཚང་མ་དེ་ག་བ་ནས་ལེན་དགོས་ན་དཀའ་ལས་ཁག་པོ་ཡིན། ད་ང་ཚོ་གི་ད་ལྟ་བསམ་སྟངས་དེ་འདི་རེད། མདོར་བསྡུས་ན་རྩིས་ཞིབ་ལས་ཁང་གིས་ཞིབ་འཇུག་བྱས་ཡོང་དུས། དཀའ་ངལ་འདི་ལྟ་བུའི་འཕྲད་ཡག་གི་ཉེན་ཁ་ཅིག་འདུག་ན། དེ་གི་སྙན་ཐོ་དེ་ངེས་པར་དུ་ད་ཚོགས་དྲུང་ལས་ཁང་གིས་ལེན་གི་ཡོད་ན་འདྲ། ཡང་མིན་ན་རྩིས་ཞིབ་ལས་ཁང་གིས་སྔོན་བརྡ་སྤྲད་ནས་ཨ་ནི་ཚོད་དཔག་ཚོགས་ཆུང་དང་གྲོས་ཚོགས་ཚང་མ་གིས་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་བསམ་གི་ཚོར་སྣང་ཅིག་འདུག་སེ་བྱས་ནས་ད་ལྟ་བྲིས་བཞག་ཡག་གི་གནས་སྟངས་འདྲ་བོ་དེ་འདུག་སེ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། སྔོན་རྩིས་སྤྱི་ཡོངས་ཐོག་ལ་ཡ་བགྲོ་གླེང་ཟིན་ནས། འབྲེལ་ཡོད་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་བཀའ་ལན་གནང་བ་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་གཙོས་ཚོགས་ཆུང་གི་ཚབ་བྱས་རྗེས་གསལ་བཤད་གནང་བ། དེ་ཚོའི་ཐོག་ནས་ད་སྤྱི་ཡོངས་ཀྱི་བགྲོ་གླེང་ཟིན་པའི་སོང་ཙང་། ཨ་ནི་ཡང་སྤྱི་འཐུས་བྱེ་བྲག་པ་རེ་རེ་རེ་གི་དགོངས་ཚུལ་གསུང་ཡ་དེ་དུས་ཚོད་ཆ་ནས་ཁག་པོ་ཆགས་ཀྱི་ཡོད་པ་སོང་ཙང་། ཨ་ནི་ཚོགས་གཙོའི་ལམ་སྟོན་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་གཅིག་གཉིས་ཀྱིས་རེ་འདུན་བཏོན་པ་ནང་བཞིན་བྱས་ནས། ད་ལྟ་ཞུ་ཡ་ལ་ཡ། གཅིག་དེ་ཡོངས་ཁྱབ་སྐོར་དེ་རེད། ད་ཡོངས་ཁྱབ་དེ་སྐོར་དེ་སྔོན་མ་ཡིན་པ་ཡིན་ན། ད་ལོ་ཏག་ཏག་ཅིག་ཞུ་ཐུབ་ཀྱི་མི་འདུག་ད་ཡིན་ནའི་སྔོན་མ་དེ་བ་ལ་ཡོངས་ཁྱབ་ཕུལ་གྱི་ཡོད་རེད། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཡོངས་ཁྱབ་ཕུལ་ནས། ཨ་ནི་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཐོག་མའི་དཔལ་འབྱོར་ལས་ཁུངས་ཀྱི་ངོས་ནས་ཡོངས་ཁྱབ་འདིར་བབས་པའི་འགྲོ་སོང་དེ་འདྲ་ཞིག་བཏང་གི་ཡོད། ཨ་ནི་ཁ་བསྡོམས་དང་མ་བསྡོམས་ཀྱི་གནས་སྟངས་དེ་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་རག་ཡོང་གི་ཡོད་དུས། སྔོན་རྩིས་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ལོགས་ལ་སྔོན་རྩིས་ཚོད་དཔག་ཚོགས་ཆུང་གིས་བརྟག་ཞིབ་བྱས་ཚར་བའི་རྗེས་ཀྱི་གནས་བབ་དེ་གལ་སྲིད་བདམས་ཉེན་ཐོན་པ་ཡིན་ན་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ཟེར་ཡག་གི་ད་སྙན་ཐོ་ཐོན་ཡ་དེ་འདྲ་ཡོད་རེད། དེ་ནང་བཞིན་བྱས་ནས་ད་ལྟ་དེ་ལ་སྔོན་རྩིས་ཀྱི་ ཕྱོགས་བསྡོམས་ཀྱི་ཡོང་འཆར་དང་འགྲོ་འཆར་གྱི་གནས་སྟངས་སུ་རུ་ཕྱིན་པ་ཡིན་ནའི་ད་ལྟའི་གི་འགྲོ་སྟངས་འདི་ལ་རྒྱུན་གྲོན་འདི་བང་མཛོད་ནས་བཏང་གི་ཡོད་པ་ཡིན་ནའི་འདྲ་འདུག་ཟུར་བཀོལ་ནས་བཏང་གི་ཡོད་པ་ཡིན་ནའི་འདྲ་འདུག་འདི་རྒྱུན་གྲོན་བསྡོམས་ནང་འཁྱེར་བྱས་འདུག་སེ་སླེབས་ཀྱི་ཡོད་རེད། ད་འདི་ཁོ་རྩིས་འདི་ལྟ་ཡ་ལ་ཡ་ཚོད་དཔག་ཚོགས་ཆུང་འདྲ་བོ་བྱས་ན་དུས་ཚོད་ཏོག་ཙམ་ཡོད་པའི་སོང་ཙང་ཁོ་ལ་ཡ་ཁེ་ཕན་ཞིག་ཡོད་རེད། ད་ཡོང་འཆར་འདི་བསལ་བ་ཡིན་ན་དེ་ལ་དཔག་པའི་གི་འགྲོ་གྲོན་ག་འདྲས་འགྲོ་གི་འདུག་ཨ་ནི་རྒྱུན་གྲོན་ལྟ་བུ་འདྲ་བོ་ཕྱིན་པ་ཡིན་ནའི་ཟུར་བཀོལ་ནས་རྒྱུན་གྲོན་ག་ཚོད་འགྲོ་གི་འདུག་ད་ནང་བཞིན་གྱི་བང་མཛོད་ནས་རྒྱུན་གྲོན་ག་ཚོད་འགྲོ་གི་འདུག་དམིགས་བསལ་ནས་ག་ཚོད་འགྲོ་གི་འདུག་ད་དམིགས་བསལ་འདུག་ཆ་ཚང་ཅིག་བང་མཛོད་ནས་འགྲོ་དགོས་ཡ་གནས་སྟངས་འདྲ་བོ་ཅིག་རེད། ད་ལྟ་ཤོག་གུ་འདུག་ཟེར་ནས་ཧོབ་ཏེ་སྒང་ལ་འདུག་བལྟས་ཡོང་པ་ཡིན་ན། འདིའི་གི་ཁྱོན་ཡོངས་ཀྱི་གནས་བབ་འདི་གི་ཐོག་ལ་འདྲ་བོ་ཕྱིན་པ་ཡིན་ན། རྒྱུན་གྲོན་དང་དམིགས་བསལ་ལ་ཕན་པའི་གི་ཡོང་འབབ་འདི་ས་ཡ་400་མ་གཏོགས་མེད་པའི་བཟོ་འདྲ་ཅིག་ཨ་ནི་ཕར་རྒྱུན་གྲོན་དང་དམིགས་བསལ་ལ་འགྲོ་སོང་བཏང་ཡ་འདི་ཨ་ནི་ས་ཡ་766་སུ་འགྲོ་གི་ཡོད་པའི་བཟོ་འདྲ། ཁ་མ་བསྡུམས་པའི་གནས་སྟངས་བཟོ་འདྲ་ཅིག་ད་ཧོབ་སྒང་བལྟས་པ་ཡིན་ན་དེ་འདྲ་ཡོད་རེད། དེ་ཡིན་ནའི་ཡང་འོག་དེ་ཞིབ་ཚགས་པོ་བལྟས་པ་ཡིན་ན་ཟུར་བཀོལ་ནང་ནས་ཡང་ཡོང་འབབ་དེ་མང་ང་ཡོད་པ་དང་ཟུར་བཀོལ་གྱི་སོང་དེ་ཉུང་ང་ཡོད་པའི་གནས་སྟངས་དེའི་ཐོག་ནས་ད་ཁ་བསྡུམས་པའི་གནས་སྟངས་དེ་འདུག་སེ་ནས་ཆགས་འགྲོ་གི་ཡོད། དེ་ཚོ་ལས་ཏོག་ཙམ་ཞིབ་ཚགས་ལྟ་ཡག་གི་ཁྱད་པར་དེ་ཚོད་དཔག་ཚོགས་ཆུང་ལ་ཡོད་རེད། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། ཁྲལ་བསྡུ་དང་དེ་འདྲའི་གི་གནས་སྟངས་ཁ་སང་སྔོན་མ་གྲོས་ཚོགས་ལས་ལམ་སྟོན་དག་ལ་ཞུས་པ་ཡིན་བསམ་སོང་། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་ཡིན་ན། ཁྲལ་བསྡུ་ཡ་དང་དེ་འདྲའི་གི་གནས་བབ་ཀྱི་དབང་གིས་ཉི་མ་གཅིག་དང་ཆུ་ཚོད་ཁ་ཤས་ཅིག་དཔལ་འབྱོར་བཀའ་བློན་གྱི་གསུང་བཤད་དེ་ཕྱི་འགྱངས་ཕྱིན་པ་ཡིན་ནའི་ཨ་ནི་ཁེ་ཕན་གྱི་ཁེ་གྱོང་གི་གནས་སྟངས་མང་པོ་ཅིག་ལ་ཡ་འགྱུར་བ་འགྲོ་ཡ་གི་གནས་བབ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་དེ་ལ་ཡ་དམིགས་སུ་བཀར་ཁྲལ་བསྡུ་ཡ་དང་ཁྲལ་རྒྱབ་ཡ་དང་དེ་ཚོའི་གི་འབྲེལ་བ་མེད་དུས་ཙམ་པ་ལ་ཡོང་འཆར་འདི་སྔོན་ལ་ཕུལ་ཐུབ་པ་ཡིན་ན་འགོག་རྐྱེན་འགལ་རྐྱེན་གང་ཡང་འཛིན་སྐྱོང་ལས་འགོག་རྐྱེན་བཟོ་ཡས་གང་ཡང་ཡོད་མ་རེད་བསམ་བསམ་འདྲ་པོ་ཅིག་ཚོགས་གཙོས་འདུག་དྲན་བསྡད་ཀྱི་ཡོད། ཨ་ནི་སྔོན་མ་ཕུལ་བསྡད་ཀྱི་ཡོད། ད་བར་ལམ་ནས་མེད་པ་ཆགས་པ་རེད། ཨ་ནི་མ་འོངས་པ་ལ་ཡ་དེ་ཕུལ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ཚོད་དཔག་ཚོགས་ཆུང་ལ་ཡ་ཐུགས་སྣང་གནང་ཡ་ལ་ཏོག་ཙམ་ཅིག་ཁྱད་པར་དང་། ཨ་ནི་གྲོས་ཚོགས་ལ་ཚོད་དཔག་ཚོགས་ཆུང་ངོས་ནས་མཐོང་སྣང་གང་བྱུང་བ་དེ་ག་དེ་གསལ་བཤད་ཞུ་ཡ་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་ཡོད། དེ་མེད་སོང་ཙང་ལོ་རྗེས་མ་ནས་ཡོང་འཆར་འདི་ཚོད་དཔག་ཚོགས་ཆུང་ལ་ཡ་ཕུལ་ཐུབ་པ་ཡིན་ན་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་འབྱུང་གནས་མ་བྱུང་བའི་ནང་ལོགས་ནས་ད་ལྟ་དོན་ཚན་གཉིས་པ་འདི་ད་ག་རང་རེད། ད་རྩིས་ཞིབ་ཀྱི་སྙན་ཐོ་འདི་དུས་ཚོད་ཏག་ཏག་ཅིག་སླེབས་ཐུབ་ཀྱི་ཡོད་རེད་ཡོད་མ་རེད་དེ་དཀའ་ངལ་རེད། ད་འབྱུང་འགྱུར་ལ་ང་ཚོས་འབད་བརྩོན་བྱེད་ཡ་དེ་རྩིས་ཞིབ་སྙན་ཐོ་འདི་ཕུལ་ཡ་དེ་རྩིས་ཞིབ་ལས་ཁུངས་ནས་ང་ཚོ་རྩ་འཇོག་གི་ཡོད་རེད། ཚོགས་དྲུང་ལས་ཁུངས་འཇོག་གི་ཡོད་རེད། ཚོགས་དྲུང་ལས་ཁུངས་ཀྱིས་ཚོད་དཔག་ཆབ་སྲིད་ཚོགས་ཆུང་ལ་ཡ་ཕུལ་ཡ་ལ་འདི་ཚོགས་དྲུང་ལས་ཁུངས་ངོས་ནས་འགན་འཁྱེར་དགོས་ཡ་ཅིག་རེད། དེ་ཡིན་པ་སོང་ཙང་རྩིས་ཞིབ་ལས་ཁུངས་ནས་རྩིས་ཞིབ་སྙན་ཐོ་གང་འབྱོར་བ་དེ་ག་འདི་ཚོད་དཔག་ཚོགས་ཆུང་ལ་ཡ་ཕུལ་ཐུབ་པ་བྱས་ཏེ་ཚོགས་དྲུང་ལས་ཁུངས་ཀྱིས་བྱེད་ཀྱི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ད་གང་མ་འབྱོར་བ་དང་རྩིས་ཞིབ་མ་ཟིན་པ་དེའི་གནས་སྟངས་དེ་ཨ་ནི་ཕུལ་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ཨ་ནི་འཆར་ལོའི་ནང་ལ་ག་རེ་ག་རེ་ཆགས་ཀྱི་ཡོད་མེད་དེ་ཞུ་ཐུབ་ཡ་ཁག་པོ་རེད། དེ་ནས་ད་ལྟ་ལས་བྱེད་ཚོ་ལ་ཡ་རྩིས་ཞིབ་རྩིས་ག་ཚོད་དྲི་རྩད་ཡང་བསྐྱར་གནང་ཤག་ཟེར་ཡ་འདི་ཚོགས་གཙོའི་ངོས་ནས་ད་ལྟ་ད་ཚོགས་ཆུང་གི་མཐོང་ཚུལ་གྱི་ཐོག་ནས་འདུག་གནང་ཕེབས་པ་མ་གཏོགས་གཅིག་གི་ཚོགས་གཙོའི་ལྟ་སྟངས་ཀྱི་ཐོག་ནས་དམིགས་བསལ་གྱི་ཁྱད་པར་འདྲ་པོ་ཅིག་གང་ཡང་མཐོང་མ་སོང་། ཁོ་བཀའ་ཤག་གིས་དྲི་རྩད་གནང་པ་ཡིན་ནའི་གནང་ཆོག་ཡ་ཅིག་དང་གནང་ཐུབ་ཡ་ཅིག་རེད། ད་འདིའི་གི་ཉེར་ལེན་ལ་བརྟེན་ནས་ཚོགས་ཆུང་གི་ཐག་གཅོད་བྱེད་ཡ་ལ་དོ་ཕོག་འགྲོ་གི་མེད་པ་དེ་གསལ་པོ་ཡིན་པའི་སོང་ཙང་། ཨ་ནི་དེ་དམིགས་བསལ་གྱི་ད་ག་ཟེར་རེད། འདིའི་ཐོག་ལ་ཡ་མ་འོངས་འདི་བྱ་འདི་མེད་ཀྱི་གནས་སྟངས་འདྲ་པོ་ཅིག་ཞུ་དགོས་ཡ་ཆགས་ཀྱི་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། ད་དེ་མ་ཡིན་པའི་གི་ད་ལྟ་རྩིས་ཞིབ་དང་དེ་ཚོའི་གནས་སྟངས་ཚོ་མི་ཚོགས་ཆུང་རང་གིས་གཟིགས་ཞིབ་གནང་ཡོད་རེད། གཟིགས་ཞིབ་གནང་ནས་ད་གཟིགས་ཚུལ་ནང་ལོགས་ལ་ཡ་འདུག་སེ་བསྣམས་ཕེབས་ཡོད་རེད། དེ་མ་གཏོགས་ཅིག་གི་འདི་ལ་ཡ་ད་དཔལ་འབྱོར་བཀའ་བློན་ངོས་ནས་འགྲེལ་བཤད་གནང་གྲུབ་སོང་། ད་ནང་བཞིན་གྱི་ད་སྤར་ཆ་སྐོར་འདྲ་པོ་ཕྱིན་པ་ཡིན་ན་སྤྱི་ཡོངས་ཀྱི་ཨ་ནི་ཚོད་དཔག་ཚོགས་ཆུང་གི་ཐག་གཅོད་གནང་བཞག་པ་འདི་ད་ག་རང་གྲོས་ཚོགས་ནང་ལ་ཡ་སླེབས་བསྡད་ཡོད་རེད་ཟེར་ནས། སྤྱི་ཡོངས་ཀྱི་ད་སྔོན་རྩིས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཚོགས་གཙོས་ལམ་སྟོན་ཞུ་ཡ་དང་གསལ་པོ་བཟོ་ཡ་དེ་ཙམ་ཞིག་དཔལ་ལྡན་དཔལ་འབྱོར་བཀའ་བློན་གཅིག་གསུང་དགོས་ཀྱི་ཡོད་པས། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གསུང་རོགས་གནང་། ལམ་སྟོན་ཕེབས་པའི་གི་དོན་གནད་གཅིག་འདི་ཚོད་དཔག་ཆབ་སྲིད་ཚོགས་ཆུང་ལ་ཡ་ཡོང་འཆར་ཕུལ་ཐུབ་པ་ཡིན་ན་ཡག་པོ་འདུག་བཀའ་གནང་ཡོད་རེད། ཡིན་ནའི་ད་ལྟ་བཀའ་ཤག་དཀའ་ངལ་འདི་སྔ་ལོ་ཞུས་པའི་ད་ཅི་ཡིན་ནའི་ཞུས་པ་ཡིན། སྤྱིར་བཏང་ཁོང་ད་ལྟ་འདི་དཔལ་ལྡན་ཚོགས་གཙོ་མཆོག་གསུང་ཡས་འདི་ཕུལ་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བཀའ་གནང་རེད་དེ། འདི་ཡང་མ་འོངས་པ་ལ་ཡ་ཏག་ཏག་ཕུལ་དགོས་ཀྱི་ཡོད་པ་ཅིག་ལ་ཡ་ངོས་འཛིན་ཕྱིན་པ་ཡིན་ན། བཀའ་ཤག་ལ་ཏན་ཏན་མཛད་དཀའ་བཟོ་གི་རེད་བསམ་གྱི་འདུག་ད་ཅི་གོང་དུ་ཞུས་པ་ནང་བཞིན་འདི་ཕུལ་མ་ཐུབ་པའི་གི་འདི་བཀའ་ཤག་ལ་སྐུ་ངལ་ཅིག་ཡོད་ཙང་དུས་ཚོད་དང་གང་ཅིའི་ཆ་ནས་དེའི་ཆ་ནས་ཕུལ་མ་ཐུབ་པ་རེད་མ་གཏོགས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྒྲིག་གཞི་ལ་དམིགས་བསལ་གསལ་ཁ་དེ་ཡོད་མ་རེད། ད་འདི་གསལ་པོ་བྱས་ནས་ཡིན་ན་ཡང་ཁོ་ཕུལ་བ་ལ་གནད་འགག་ཡོད་མ་རེད། ཡིན་ནའི་ཕུལ་ཡས་ལ་བཀའ་ཤག་ལ་དཀའ་ངལ་ཅིག་ཡོད་རེད། ད་འདི་མཚམས་རེ་ཕུལ་ཐུབ་པ་མཚམས་རེ་ཕུལ་མ་ཐུབ་པ་ཡོང་གི་ཡོད་རེད། ད་འདི་ཡིན་དུས་འདིའི་ཐོག་ལ་ཡ་ཏན་ཏན་བྱུང་ན་བཀའ་ཤག་ལ་བཀའ་བསྡུར་གནང་བྱས་ཕུལ་ཐུབ་ཀྱི་རེད་མ་རེད། ཅེས་འདི་འདྲའི་རོ་ཅིག་བྱུང་ན་ཡག་ག་མེད་འགྲོ་བསམ་བསམ་ཞིག་ང་རེད། ད་འདི་དགོངས་པའི་དཔྱད་གཞི་ལ་ཡ་སྙན་སེང་ཞུ་ཡ་ཅིག་འདི་འདྲ་ཞུས་པ་ཡིན། ཐུགས་རྗེ་གནང་། ད་ད་གིན་ཚོགས་གཙོས་གོ་ཡ་ནོར་མེད་པ་ཡིན་ན་ཚོགས་གཙོས་ལམ་སྟོན་གནང་རོགས་གནང་ཟེར་ཡ་ཅིག་གོ་བ་རེད། དེ་ཡིན་པས་སོང་ཙང་ལམ་སྟོན་ཞུས་པ་རེད། ཡང་འཛིན་སྐྱོང་བཀའ་ཤག་གིས་ཕུལ་ཐུབ་ཀྱི་མེད་པ་རང་ད། ད་ལྟའི་ཚོགས་གཙོས་ཞུ་ཡ་དེ་ག་རེ་ཞུ་དགོས་ཟེར་ན། སྔས་མ་ཕུལ་གྱི་ཡོད་རེད། ཕུལ་ཐུབ་ཀྱི་ཡོད་རེད། ཕུལ་གྱི་ཡོད་རེད། ཕུལ་བའི་གནས་སྟངས་ཆ་ཚང་ཅིག་འོག་ནས་འགྲོ་བསྡད་པ་རེད། བར་ལམ་ཅིག་ནས་འདི་མེད་པ་ཆགས་པ་རེད། དེ་ཡིན་ཙང་མ་ད་མ་འོངས་པ་ཕུལ་མ་ཐུབ་ཡ་གི་གནས་སྟངས་དེ་ག་འདྲ་ཅིག་ཆགས་ཀྱི་རེད། འདི་གྲོས་ཚོགས་ལ་གསལ་བཤད་གནང་བཞག་པ་ཡིན་ན། ཨ་ནི་ཕུལ་ཐུབ་ཀྱི་མི་འདུག་ཟེར་ནས་ཐག་གཅོད་བཞག་པ་ཡིན་ན་ཚོགས་གཙོ་གི་ལམ་སྟོན་ཕུལ་དགོས་ཡ་གལ་ཡོད་མ་རེད། དེའི་གནས་སྟངས་ཅིག་ཆགས་འགྲོ་གི་རེད། དེ་མ་གཏོགས་ཅིག་གིས་ཕུལ་ཐུབ་མ་ཐུབ་ཀྱི་གནས་སྟངས་དེ་འཛིན་སྐྱོང་བཀའ་ཤག་གིས་མཁྱེན་གྱི་ཡོད་པའི་སོང་ཙང་། ཨ་ནི་སྔས་མ་ཐུབ་པ་ཅིག་ད་ལྟ་ཐུབ་མ་ཐུབ་པའི་གནས་སྟངས་དེ་ག་རེ་ཆགས་རེད། འདིའི་རྒྱུ་མཚན་དེ་གསལ་པོ་ཅིག་གྲོས་ཚོགས་ནང་གསུངས་པ་ཡིན་ན། ཨ་ནི་ཁོ་ཚོགས་གཙོ་ཡིན་ནའི་དམིགས་བསལ་ལམ་སྟོན་ཞུ་དགོས་ཡ་གལ་ཆགས་ཀྱི་མ་རེད་བསམ་བསམ་འདྲ་པོ་ཞིག་དེ་ནི་དཔལ་འབྱོར་བཀའ་བློན་མཆོག་གསུང་རོགས་གནང་། གནད་འགག་འདི་ད་ཅི་ཞུས་པ་ཡིན། སྔོན་རྩིས་གཏན་འབེབས་བྱེད་སྟངས་ཀྱི་འགྲོ་སྟངས་གཅིག་ཡོད་རེད། སྔོན་མ་གྲོས་ཚོགས་ལ་ཡོངས་འཆར་ཕུལ་བྱས་དེ་འདྲ་བྱུང་བསྡད་ཤག་ངས་ང་རང་ལ་ཚོར་སྣང་བྱུང་། གྲོས་ཚོགས་ནང་ལ་འདི་ཏག་ཏག་ཅིག་གོ་བ་ལོག་སྒྲུབ་ཕྱིན་བྱས་ཕྱི་ལོགས་ལ་སྦིར་བསྒྲགས་ངན་པ་དེ་འདྲ་བྱུང་ཡོད་རེད། དེ་ནས་གནས་སྟངས་འདི་འདྲའི་ཐོག་ནས་བཀའ་ཤག་གི་སྔོན་རྩིས་ཕུལ་སྟངས་དེ་ལ་སྔོན་ལ་ཡོངས་འཆར་ག་ཚོད་འགྲོ་གི་འདུག་འགྲོ་འཆར་ག་ཚོད་འགྲོ་གི་འདུག་འགྲོ་འཆར་དེ་ལ་བལྟས་བྱས་ད་རྒྱུན་ལྡན་ཡོངས་འཆར་ཁ་ཐུབ་ཀྱི་འདུག་མི་འདུག་བལྟས། ཁ་མ་ཐུབ་ན་བཀའ་ཤག་གིས་ཐབས་ཤེས་གནང་ཐུབ་ཀྱི་རེད་མ་རེད། མ་འོངས་པར་འདི་འདྲས་ཡོང་སྲིད་པ་རེད། བཀའ་ཤག་གིས་ཐབས་ཤེས་གནང་ཐུབ་ཀྱི་མི་འདུག་ད་དེ་སྔ་སྔོན་རྩིས་མ་དངུལ་བསགས་བཞག་རྒྱུ་འདི་ནས་མར་བཏང་ན་མ་གཞི་ཅིག་འདི་ག་དངུལ་འབོར་ཤུགས་ཆེན་པོ་འདི་འདྲ་བཀའ་ཤག་གིས་ཐབས་ཤེས་བཏང་ནུས་མི་འདུག་བཀའ་ཤག་ལ་བཀའ་བསྡུར་ཞིག་གནང་དགོས་པ་རེད། ད་བཀའ་ཤག་གིས་འདི་ཐབས་ཤེས་བཏང་བཏང་གི་ཡིན། སྔས་མའི་གི་བསགས་བཞག་རྒྱུ་བང་མཛོད་དེ་ང་ཚོ་ལ་ད་གཟོད་བར་དུ་ལག་པ་འཆང་དགོས་བྱུང་ཡོད་མ་རེད། འདི་ཚོགས་གཙོ་མཆོག་མ་འོངས་པ་ལ་དེ་འདྲས་ཡོང་སྲིད་པ་རེད། དེ་འདྲས་ཀྱི་ཆ་ནས་ང་ཚོས་ཕུལ་ཡས་དེ་མཁྲེགས་བཟུང་བྱས་པ་དེ་འདྲས་གལ་དགོས་ཀྱི་མེད། དེ་འདྲས་ཕུལ་དེ་འདྲས་ཀྱི་ཆ་ནས་མཚམས་རེ་མཚམས་རེ་བཀའ་ཤག་ལ་བཀའ་བསྡུར་བྱེད་ཀྱི་དུས་ཚོད་ཏག་ཏག་མ་རག་དུས་ཚོད་བྱུང་དང་མ་བྱུང་དང་དེ་འདྲས་ཀྱི་གནད་འགག་ཆགས་ནི་རེད། ད་དེ་རྒྱབ་ལོགས་ལ་གཞན་པ་གི་གཅིག་གི་གཏིང་ཟབ་པོའི་སྲིད་བྱུས་དང་དེ་འདྲས་ནི་གལ་ཡོད་མ་རེད། བྱས་ཙང་དེའི་ཐོག་ནས་ད་རེས་ཡང་འདུག་ལམ་སྟོན་ཕུལ་ཏེ་ངེས་པར་དུ་ཕུལ་དགོས་དེ་འདྲས་ཆགས་པ་ཡིན་ན། མ་འོངས་པར་ཕུལ་མ་ཐུབ་པ་ཆགས་པ་ཡིན་ན་ཚོགས་གཙོའི་གི་ལམ་སྟོན་དང་འགལ་བའི་བཟོ་འདྲ་ཆགས་པ་ཡིན་ན་ཡང་དེ་གཟིགས་ཕྱོགས་ཁྱོན་ནས་ཡག་པོ་ཡོང་གི་མ་རེད་བསམ་གྱི་འདུག་བྱས་ཙང་བརྟན་པོ་གནང་ཡས་དེ་ཏོག་ཙམ་ང་ཚོས་ད་བཀའ་ཤག་ངོས་ནས་གལ་ཆེན་པོ་གཟིགས་ཀྱི་ཡོད། བྱུང་ན་ད་ལྟའི་འགྲོ་སྟངས་ནང་བཞིན་དུ་བཞག་བཞག་པ་ཡིན་ན་ཐུགས་རྒྱལ་གལ་མེད་པའི་བཟོ་འདྲ་ཞིག་འདུག་ཅེས་འདི་སྙན་སེང་ཞུ་ཡ་ཡིན། དཀའ་ངལ་ཡོད་པ་འདི་ད་གྲོས་ཚོགས་རིམ་པའི་ནང་ལ་སྙན་སེང་ཞུས་པ་ཡིན་ལ། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་ལམ་སྟོན་ཕེབས་པ་གཞིར་བཟུང་ད་ལྟ་ངས་སྙན་སེང་ཞུ་ཡ་འདི་ཡིན། འདི་ཞུས་པ་ཡིན། ཚོགས་གཙོའི་ལམ་སྟོན་འདི་ཕྱིར་འཐེན་བྱེད་ཀྱི་ཡིན། ཚོགས་གཙོས་ད་གིན་འདི་ལམ་སྟོན་ཅིག་དགོས་ཀྱི་འདུག་གསུངས་པ་སོང་ཙང་དེ་ཞུས་པ་རེད། ད་འདི་དགོས་ཀྱི་མེད་པ་ཡིན་ན་ཨ་ནི་བཀའ་ཤག་རང་གིས་དགོངས་དཔྱད་གནང་བྱས་དུས་ནས་དུས་སུ་ག་རེ་གནང་དགོས་ཀྱི་འདུག་དེ་གཟིགས་རྒྱུ་རེད་ཞེས་ཞུ་ཡ་ཡིན། དེ་ནས་བསྐྱར་བཅོས་འདི་དགོས་ཀྱི་འདུག་མི་འདུག་འདི་ག་འདྲས་གནང་དགོས་ཀྱི་འདུག་རྗེས་ལ་གཟིགས་གནང་བ་ཡིན་ན་ང་ཚོ་ཚིག་ད་ག་རང་བེད་སྤྱོད་གཏང་དགོས་ཀྱི་འདུག་མི་འདུག་བར་བརྒལ་གྱི་བཀའ་འཁྲོལ་དེ་སྤྲད་ཀྱི་ཡོད་པ་སོང་ཙང་འདི་གནང་དགོས་ཀྱི་འདུག་མི་འདུག་ད་ཟླ་ཉིན་ང་ཚོ་བསྐྱར་བཅོས་བཞག་ཡ་དེ་ག་རེ་བྱས་ནས་བཞག་པ་རེད་ཟེར་ན་རྩིས་ལོ་སྔོན་མ་དེ་ལ་བསྐྱར་བཅོས་ཡོད་པ་སོང་ཙང་ཁོ་བསྐྱར་བཅོས་དེ་བཞག་པ་རེད། དེ་མ་གཏོགས་ད་ལོ་ལོ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་འགྲོ་བཞིན་པའི་ལོ་དེ་ལ་བསྐྱར་བཅོས་ཟེར་ཡ་ཚིག་དེ་དགོས་ཀྱི་འདུག་མི་འདུག་དེ་རྗེས་ལ་ཡ་དཔལ་འབྱོར་ལས་ཁུངས་རང་ནས་གཟིགས་ཞིབ་གནང་བྱས་ཨ་ནི་གྲོས་ཚོགས་ནང་ལ་འགེངས་ཤོག་འགྱུར་བ་གཏང་དགོས་ཀྱི་ཡིན་ན་བཏང་བྱས། གཏང་དགོས་ཀྱི་མེད་པ་ཡིན་ན་ད་ག་རང་རང་སོར་གནས་ཡ་གི་གནས་སྟངས་དེ་གྲོས་ཚོགས་ལ་སྙན་སེང་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་དེ་འདྲ་ལས་རིམ་ད་རིང་ལས་རིམ་བཞི་པ་འདུག་སེ་མར་ལས་ཁུངས་གོ་རིམ་བཞིན་བྱས་སྔོན་རྩིས་གཏན་འབེབས་བྱེད་འགྲོ་ཡ་ཡིན། དང་པོ་དེ་ངེས་ཅན་འགྲོ་གྲོན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་སྙན་སྒྲོན་གནང་མཁན་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་འགྲོ་གྲོན་བཀའ་ཤག་གི་རྒྱབ་གཉེར་འདི་ས་ཡ་1་དང་205,000། ས་ཡ་1་དང་502,164། ང་ཚོས་འདི་ག་རང་རྒྱབ་གཉེར་ཞུས་ཡོད་ཞུ། ཤོག་གྲངས་གཉིས་པ་དེ་གཟིགས་གནང་རོགས། སྔོན་རྩིས་ཀྱི། སྔོན་རྩིས་དེབ་ཀྱི་ཤོག་གྲངས་གཉིས་པ། རོ་མན་ཨང་ཀི་མ་ཡིན་པ། ཕྱོགས་བསྡོམས་ཀྱི་གནས་སྟངས་དང་། དཀར་ཆག་འདིའི་རྒྱབ་དེ་ཤོག་གྲངས་གཉིས་པ་དེ་གཟིགས་གནང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་གྱི་འགྲོ་གྲོན་འདི་སྤར་གཅོག་བྱེད་ཡ་གི་ལམ་ཁ་ཡོད་མ་རེད། དེ་ག་རང་གཏན་ལ་ཕབ་ལ་ངོས་འཛིན་ཞུ་གི་ཡོད། ལ་ཅ་འགྲེང་བུ་ཅན་ན་ཅན། ངེས་ཅན་དེ་ཅ་འགྲེང་བུ་ཅན་ན་ཅན་དེ་ན་རོ་དེ་མར་འཐེན། དེ་ག་འགྲེང་བུ་དེ་མར་འཐེན་བྱ་རོགས། ངེས་ཅན་འགྲོ་གྲོན་དེ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ངེས་ཅན་འགྲོ་གྲོན། ན། ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་ཞིག་ཡོད་མ་རེད་པས། ཤོག་གྲངས་དང་པོ་ནང་རེད་པས། ཨ་ལ་དགོངས་དག་དེ་གཉིས་ཏིས་འཁྲུག་འདུག་ཤག་ཨོ། ཡ་ཆི་ཤི་རྒྱབ། སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་དེ་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚོགས་དྲུང་ལས་ཁུངས་ཀྱི་ངེས་ཅན་འགྲོ་གྲོན་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་662,518། ང་ཚོས་འདི་ག་རང་རྒྱབ་གཉེར་ཞུས་ཡོད། གཉིས། 502། གཉིས་ནང་། འདི་གཏན་ལ་ཕབ་པ་ཡིན། ད་དེ་ནས་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་དེ་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་18,902,207། དེ་འདི་ག་རང་བཀའ་ཤག་རྒྱབ་གཉེར་འདི་རེད། ང་ཚོས་ཀྱི་འདི་ལ་སྤར་ཆ་ཅིག་ཡོད། སྤར་ཆ་སྙན་སྒྲོན་ཞུ་ཆོག་པ་ཅིག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་འདི་རྩིས་འགོ་ཨང་བཞི་པ། སྦྲག་གླ་རྩིས་འགོ་མིང་། བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་150,000། ང་ཚོས་ཀྱི་སྤར་ཆ་འདི་ཁྲི་6། བཀའ་འཁྲོལ་ཞུ་འཆར་འདི་210,000། རྒྱུ་མཚན་འདི་དགོས་ངེས། དེ་ནས་རྩིས་འགོ་ཨང་16། སྤྱིར་བཏང་། བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་350,000། ང་ཚོས་ཀྱི་སྤར་ཆ་འདི་ཁྲི་4། བཀའ་འཁྲོལ་ཞུ་འཆར་འདི་390,000། རྒྱུ་མཚན་འདི་དགོས་ངེས། ཁ་སང་ང་ཚོ་སྤར་ཆའི་རེའུ་མིག་འདི་སྙན་སྒྲོན་གནང་ཡོད་རེད་པས། སྙན་སྒྲོན་བྱུང་བ་མ་རེད། གནང་ཡོད་མ་རེད་པ། སྙན་སྒྲོན་གནང་མེད་པ་སོང་ཙང་དང་པོ་འདི་སྙན་སྒྲོན་ཆ་ཚང་ཅིག་གནང་བཞག་ན་ཨ་ནི། སྤྱི་འཐུས་ཚོགས་པ་ཆབ་སྲིད་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཆ་ཚང་ཅིག་སྙན་སྒྲོན་གནང་ཚུད་དང་མ་ཚུད་བལྟས་ཚར་བའི་རྗེས་ལ་ནི་ལས་ཁུངས་རེ་རེ་རེ་འགྲོ་བའི་སྐབས་དེ་ང་ཚོ་དེ་ཅིག་བྱ་ཡིན། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ནང་ལ་ཡོད་པ་ནང་བཞིན་པ་རིམ་པ་བཞིན་ནས་ཞུ་ཆོག་པ། དང་པོ་ཆེས་མཐོའི་ཁྲིམས་ཞིབ་ཁང་དམིགས་བསལ་རྩིས་འགོ་ཨང་བཞི་པ། རྩིས་འགོའི་མིང་འཕྲུལ་ཆས་གསར་ཉོ་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་མེད། སྤར་ཆ་ཧིན་སྒོར་109,914། བཀའ་འཁྲོལ་ཞུ་འཆར་ཧིན་སྒོར་109,914། ཟུར་བརྗོད་རླུང་རྔུབ་མཐར་ཆགས་གསར་ཉོའི་ཆེད། སྤྱི་འཐུས་ཚོགས་དྲུང་ལས་ཁུངས་རྒྱུན་གྲོན་རྩིས་འགོ་ཨང་བཞི་པ་སྦྲག་གླ། བཀའ་ཤག་རྒྱབ་གཉེར་ཧིན་སྒོར་150,000། སྤར་ཆ་ཧིན་སྒོར་6,000། ཁྱོན་བསྡོམས་201,000། དགོས་ངེས། རྩིས་འགོ་ཨང་16་པ་སྤྱི་བཏང་རྩིས་འགོའི་མིང་། རྩིས་འགོ་ཨང་16་པ་རྩིས་འགོ་སྤྱི་བཏང་། བཀའ་ཤག་གི་རྒྱབ་གཉེར་350,000། སྤར་ཆ་དེ་4,000། ཁྱོན་བསྡོམས་བཀའ་འཁྲོལ་ཞུ་འཆར་དེ་390,000། དགོས་ངེས། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་རྒྱུན་གྲོན། རྩིས་འགོ་གཉིས་པ་ཡིག་ཆའི་པར་སྐྲུན། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་ཁྲི་5། སྤར་ཆ་ཧིན་སྒོར་ཁྲི་1། ཁྱོན་བསྡོམས་6,000། དགོས་ངེས། བཞི་པ་སྦྲག་གླ། བཀའ་ཤག་གི་རྒྱབ་གཉེར་15,000། སྤར་ཆ་4,800། བཀའ་འཁྲོལ་ཞུ་འཆར། 4,800། བཀའ་འཁྲོལ་ཞུ་འཆར་དེ་19,800། དགོས་ངེས། རྩིས་འགོ་16་པ་སྤྱི་བཏང་། བཀའ་ཤག་གི་རྒྱབ་གཉེར་དེ་7,500། སྤར་ཆ་དེ་6,600། བཀའ་འཁྲོལ་ཞུ་འཆར་དེ་81,600། ཁྲལ་ལས་ཀྱི་ཉིན་གླ་དང་ཕོགས་མིན་པའི་དོད། སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དམིགས་བསལ། རྩིས་འགོ་ཨང་གཉིས་པ་རྩིས་འགོའི་མིང་རྩིས་ཞིབ་ཆེད་སྦྱོང་། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་1035000། སྤར་ཆ་ཧིན་སྒོར་244,000། བཀའ་འཁྲོལ་ཞུ་འཆར་ཧིན་སྒོར་127,900,000་དགོས་ངེས། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁང་གི་རྒྱུན་གྲོན་རྩིས་འགོ་ཨང་16་སྤྱི་བཏང་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་17,500། སྤར་ཆ་ཧིན་སྒོར་2,000། བཀའ་འཁྲོལ་ཞུ་འཆར་ཧིན་སྒོར་19,500། ཁྲལ་ལས་ཀྱི་ཉིན་གླ་དང་ཕོགས་མིན་པའི་དོད། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁང་རྒྱུན་གྲོན་རྩིས་འགོ་ཨང་3པ་ཁ་པར་ཏར་འཕྲིན། བཀའ་ཤག་གི་རྒྱབ་གཉེར་སྒོར་མོ་8,000། སྤར་ཆ། བཀའ་ཤག་གི་རྒྱབ་གཉེར་བལ་སྒོར་8,000། སྤར་ཆ་བལ་སྒོར་7,600། བཀའ་འཁྲོལ་ཞུ་འཆར་བལ་སྒོར་156,000། དགོས་ངེས་ཧིན་སྒོར་4,750། སྤར་ཆ་ཞུ་ཆོག་སྟེ། རྩིས་འགོ་ཨང་8པ་ཆུ་གློག་བཀའ་ཤག་གི་རྒྱབ་གཉེར་བལ་སྒོར་5,000། སྤར་ཆ་292,000། བཀའ་འཁྲོལ་ཞུ་འཆར་བལ་སྒོར་79,200། དགོས་ངེས་སྤར་ཆ་དེ་ལ་ཧིན་སྒོར་18,250། 16པ་སྤྱི་བཏང་རྩིས་འགོ། བཀའ་ཤག་གི་རྒྱབ་གཉེར་བལ་སྒོར་3,000། སྤར་ཆ་དེ་ལ་བལ་སྒོར་4,800། བཀའ་འཁྲོལ་ཞུ་འཆར་དེ་ལ་བལ་སྒོར་34,800། ཁྲལ་ལས་ཀྱི་ཉིན་གླ་དང་ཕོགས་མེད་པའི་དོད། སྤར་ཆ་དེ་ལ་ཧིན་སྒོར་3,000། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་རྒྱུན་གྲོན། རྩིས་འགོ་ཨང་13། ལས་ཁུངས་འཕྲུལ་ཆས་ཀྱི་བཟོ་བཅོས། ལས་ཁུངས་ཀྱི་འཕྲུལ་ཆས་བཟོ་བཅོས་དང་བདག་རྐྱེན། བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་སྒོར་མོ་9,000། སྤར་ཆ་ཧིན་སྒོར་6,500། བཀའ་འཁྲོལ་ཞུ་འཆར་ཧིན་སྒོར་155,000། དགོས་ངེས། 16 སྤྱི་བཏང་བཀའ་ཤག་གི་རྒྱབ་གཉེར་ཧིན་སྒོར་17,500། སྤར་ཆ་ཧིན་སྒོར་1,500། བཀའ་འཁྲོལ་ཞུ་འཆར་19,000། ཁྲལ་ལས་ཀྱི་ཉིན་གླ་དང་ཕོགས་མེད་པའི་དོད། ཁྱོན་བསྡོམས་ཧིན་སྒོར་4,013,114་རྒྱབ་གཉེར་ཞུས་ཡོད། 12,314། སྤར་ཆའི་གྲོས་འཆར་རྒྱབ་སྐྱོར་གནང་མཁན་སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་ཚོད་དཔག་ཚོགས་ཆུང་གིས་གཞུང་འབྲེལ་སྤར་ཆའི་གྲོས་འཆར་ལ་རྒྱབ་སྐྱོར་ཞུ་གི་ཡོད། ཚུད་པ་ལ་དགག་བྱ་མེད་པའི་སོང་ཙང་ཚུད་པ་ཡིན། རྩིས་འགོ་རེ་རེ་བཞིན་དུ་ནི་བཀའ་ཤག་གསུང་ཡ་ཡོད་པ་ཡིན་ན་དེའི་སྐབས་ལ་གསུང་ཡ་གོ་སྐབས་ཕུལ་གི་ཡིན། ད་ལྟ་ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་སྔོན་རྩིས་འདི་སྒང་ལ་འགྲོ་བཞིན་པ་རེད། འདིའི་སྒང་ལ་ཡ་སྤར་ཆའི་གྲོས་འཆར་དེ་སྙན་སྒྲོན་ཟིན་པ་བྱས། སྤར་ཆ་གཉིས་ཡོད་པ་དེ་སྙན་སྒྲོན་ཟིན་པ་བྱས། དེའི་ཐོག་ལ་ཡ་རྒྱུན་གྲོན། ཚོགས་དྲུང་ལས་ཁུངས་ཀྱི་རྒྱུན་གྲོན་ས་ཡ་18་དང་སྒོར་འབུམ་25207། དེ་ནས་མར་སྤར་ཆ་གཉིས་བསྡོམས་ནས་སྤར་ཆ་100000་ཡར་བསྡོམས་ནས་བཀའ་འཁྲོལ་གནང་བ་ཡིན་ན། དགག་བྱ་མེད་པའི་སོང་ཙང་། དེའི་སྤར་ཆ་ཞུས་པའི་དེའི་སྒང་ལ་ཡར་བསྡོམས། དེའི་སྒང་ལ་སྤར་ཆ་ཞུས་པ་དེ་ཡར་བསྡོམས་བྱས་ཨ་ནི་བཀའ་འཁྲོལ་ཟིན་པ་ཡིན། ད་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི། ས་ཡ་3,271,313། ང་ཚོ་འདི་ལ་སྤར་ཆ་གང་ཡང་མེད། འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། ཚོགས་དྲུང་ལས་ཁུངས་ཀྱི་དམིགས་བསལ་ས་ཡ་3,271,303་སྤྱི་མོས་ཀྱིས་གཏན་ལ་ཕབ་པ་ལ་དགག་བྱ་མེད་པའི་སོང་ཙང་དེ་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་8་དང་ཁྲི་མེད། འདི་འདི་མ་མཇུག་ལྷག་རེད་ཤག་གང་འདི་གང་དེ་ཁྱོན་བསྡོམས་དེ། ཁྱོན་བསྡོམས་ 1,705,227། འདི་ལ་ང་ཚོས་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ། 1,705,227་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་དེ་སྤྱི་མོས་གཏན་ལ་ཕབ་པ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བསྡོམས་འབོར་འདི་ས་ཡ་2,532,598། ང་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་རྒྱུན་གྲོན་ས་ཡ་2,532,598་དེ་སྤྱི་མོས་ཀྱིས་གཏན་ལ་ཕབ་པར་དགག་བྱ་ མེད་པ་སོང་ཙང་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་8,446,265། འདི་ལ་ང་ཚོས་སྤར་ཆའི་གི་གྲོས་འཆར་བཅོས། སྤར་ཆ་འདི་དམིགས་བསལ་འདི་ལ་རྩིས་འགོ་ཨང་བཞི་པ་འཕྲུལ་ཆས་གསར་ཉོ་བཀའ་ཤག་རྒྱབ་གཉེར་མེད། ང་ཚོས་སྤར་ཆ་འདི་107,914་འདི་ག་རང་ཡིན་རྒྱབ་གཉེར་ཞུས་བཞག་ཡོད་དེ། ཨ་ནི་ཟུར་བཅོས་འདི་འདི་རླུང་རྔུབ་ཐེབས་ཆག་གསར་ཉོ་ཆེད་དུ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་དམིགས་བསལ་8,406,265་སྒང་ལ་ཡ་སྤར་ཆ་107,914་འདི་ཡ་བསྣན་པའི་ཐོག་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱིས་གཏན་ལ་ཕབ་པ་ཡིན། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུར་བཀོལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། མི་ཡོད་ས་མ་རེད། རེད་པས། མི་འདུག་མེད་པ་བྱེད། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་1,022,227། ང་ཚོས་སྤར་ཆ་གང་ཡང་མེད། འདི་ག་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་1,022,227་འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ། དམིགས་བསལ་རྒྱུན་གྲོན་མེད་པ་བྱེད། དམིགས་བསལ། བྱང་ཕྱོགས་བོད་མིའི་དམིགས་བསལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་102,431། ང་ཚོ་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། བྱང་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་102,431་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་གཏན་ལ་ཕབ་པ་ཡིན། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་7,905,714། ང་ཚོ་འདི་ལ་ཡང་རྒྱབ་གཉེར་ཞུས་ཡོད། སྤར་ཆ་གང་ཡང་མེད། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་7,905,714་འདི་སྤྱི་མོས་གཏན་ལ་ཕབ་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་1,405,141། ང་ཚོས་འདི་ག་རྒྱབ་གཉེར་ཞུས་ཡོད། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བསྡོམས་1,405,141་འདི་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་གཏན་ལ་ཕབ་པ་ཡིན། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་9,414,430། ང་ཚོ་འདི་ག་ལ་རྒྱབ་གཉེར་ཞུས་ཡོད་ཞུ་ཡིན། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་9,414,430་ཐམ་པ་འདི་སྤྱི་མོས་གཏན་ལ་ཕབ་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་87,920། ང་ཚོ་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད། ལ་དྭགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་87,920་ཐམ་པ་དེ་སྤྱི་མོས་གཏན་ལ་ཕབ་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་འདི་བཀའ་ཤག་བཀའ་འཁྲོལ་རྒྱབ་གཉེར་8,706,170་ཐམ་པ། ང་ཚོས་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད། སྤར་ཆ་གང་ཡང་མེད། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་རྒྱུན་གྲོན་8,706,170་ཐམ་པ་དེ་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་གཏན་ལ་ཕབ་པ་ཡིན། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་སྔོན་རྩིས་འདི་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་73975། ང་ཚོས་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། ཤར་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་དམིགས་བསལ་73975་དེ་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་དེ་སྤྱི་མོས་གཏན་ལ་ཕབ་པ་ཡིན། ས་གནས་འཐུས་མིའི་ཚོགས་འདུ་ཁག་གི་རྒྱུན་གྲོན་སྔོན་རྩིས་ས་གནས་ཁག་19། ས་གནས་ཁག་27་གྱི་རྒྱུན་གྲོན་སྔོན་རྩིས་དེ་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་གི་བཀའ་འཁྲོལ་ལྟར་ནས་བསྡོམས་འབོར་དེ་སྙན་སེང་ཞུ་ཆོག་པ་གཅིག་གནང་། སྤྱི་ཡོངས་ཀྱི་ས་གནས་འཐུས་མི་ཚོགས་འདུ་ཁག་27་གྱི་འགྲོ་གྲོན་འདི་སྒོར་10100415། ང་ཚོས་འདི་ག་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། ས་གནས་འཐུས་མི་ཚོགས་འདུ་ཁག་27་གྱི་ཁྱོན་བསྡོམས་པའི་གི་རྒྱུན་གྲོན་སྒོར་100415་དེ་སྤྱི་མོས་གཏན་ལ་ཕབ་པར་དགག་བྱ། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་རྩ་བའི་དངུལ་རྩིས་སྒང་ལ་ཡ་དམིགས་བསལ་གྱི་ཞུ་ཡ་མེད། ད་ནི་རེད། ས་གནས་འཐུས་མི་ཚོགས་འདུ་འདི་གནད་འགག་ཆགས་བསྡད་ཀྱི་ཡོད་རེད། ང་ཚང་མས་གནད་འགག་བརྩི་གི་ཡོད་རེད། བཅའ་ཁྲིམས་དགོངས་དོན་གཞིར་བཟུང་གི། ད་ད་ལྟ་ས་གནས་38་ཀྱི་ནང་ནས་ས་གནས་27་གྱི་ཕལ་ཆེར་ད་ད་ལྟ་ནང་སྲིད་ཁྱབ་ཁོངས་ནས་མར་ཞུ་གི་ཡོད་རེད། ད་རིང་མིན་ཕལ་ཆེར་ས་གནས་11་མ་གཏོགས་མང་ཆེ་ཅིག་དེ་ཞུ་བསྡད་ཀྱི་ཡོད་རེད། ས་གནས་11་དེ་དུས་ཚོད་ཉིན་མོ་ལ་ཡ་ཕལ་ཆེར་དེ་དཔལ་འབྱོར་དངུལ་རྩིས་ཞུ་ཡ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ས་གནས་འཐུས་མིའི་ཚོགས་འདུ་གལ་ཆེན་པོ་བརྩིས་པ་ནང་བཞིན་གྱི་ས་གནས་འཐུས་ཚོགས་ཚགས་ཚུད་ཡོང་ཡ་ལ་ཡ། ད་ལྟ་བར་དུ་ང་ཚོའི་ས་གནས་ནང་ལ་ཡ་སྤྱི་འཐུས་འཚམས་གཟིགས་ཕེབས་ཀྱི་ཡོད་རེད་དེ། ཡིན་ནའི་ཁྱོན་ཡོངས་ཀྱི་ས་གནས་འཐུས་ཚོགས་རང་ཨ་ནི་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གིས་སྤྱི་ཚོགས་གཞན་དག་ནང་ལ་འགྲོ་ལུགས་ཡོད་སོང་གིས། ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་ཆེན་ཅིག་ངེས་པར་དུ་ཨ་ནི་སྐོང་ཚོགས་གནང་དགོས་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་ས་གནས་འཐུས་ཚོགས་ཀྱི་ལས་དོན་བྱེད་ཕྱོགས་རེད། ཚགས་ཚུད་གནད་དོན་མང་པོ་ཅིག་སྒང་ད་ཅི་ཚོད་དཔག་ཚོགས་ཆུང་དང་ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་བཀའ་བློན་དཔལ་ལྡན་བཀའ་བློན་གྱིས་ད་ཅི་གཏམ་བཤད་ནང་ལ་ཕེབས་གནང་བ་རེད། བྱས་ཙང་འབྱུང་འགྱུར་ཨ་ནི་ད་ལྟ་ཡོད་པ་འདི་ཚགས་ཚུད་དང་ནུས་པ་ལྡན་པ་ཡོང་བ་ཅིག་གི་ཡོང་བ་ལ་ཡ་ཨ་ནི་གལ་ཆེན་པོ་རེད་ཤག་ཞེས་བྱས་དེ་ཅིག་ཞུ་འདོད་བྱུང་། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ས་གནས་འཐུས་མི་ཚོགས་འདུའི་གི་རྒྱུན་གྲོན་སྔོན་རྩིས་རེད། དེ་མ་གཏོགས་ཕལ་ཆེར་ས་གནས་འཐུས་མི་ཚོགས་འདུ་ལ་ཡ་གཞན་པ་ཡོད་མ་རེད། རྒྱུན་གྲོན་སྔོན་རྩིས་མ་གཏོགས་མ་འོངས་པ་ཚོགས་འདུ་དེ་འདྲ་ཚོགས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལས་ཁུངས་གཞན་པ་ཅིག་ཚོགས་དྲུང་ལས་ཁུངས་ཡིན་པ་ཡིན་ནའི་རེད། ཡང་མིན་ན་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ཡིན་པ་ཡིན་ནའི་རེད། ག་འདྲ་དེ་འདྲ་ཅིག་ཐོག་ནས་འཁྱེར་ཡོང་དགོས་ཡ་གནས་སྟངས་ཅིག་རེད། ད་ལྟ་དགོངས་ཚུལ་གསུངས་པ་ཙམ་དུ་མ་གཏོགས་ཅིག་གིས་ད་ལྟ་དེ་སྤར་ཆའི་གྲོས་འཆར་གང་ཡང་ཡོད་མ་རེད། བྱས་ཙང་ས་གནས་འཐུས་མི་ཚོགས་འདུ་ཁག་27་གྱི་ཁྱོན་བསྡོམས་རྒྱུན་གྲོན་སྒོར་100415་དེ་སྤྱི་མོས་གཏན་ལ་ཕབ་པར་དགག་བྱ་མེད་པའི་སོང་ཙང་དེ་སྤྱི་མོས་གཏན་ལ་ཕབ་པ་ཡིན། བཞི་བྱས་ད་འདི་51། བཀའ་དྲུང་ཡིག་ཚང་། བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་རྒྱུན་གྲོན་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་45། 6058966། ང་ཚོ་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལགས། དཔལ་ལྡན་ཚོགས་གཙོ་མཆོག་སྔོན་རྩིས་སྐོར་ལ་གང་ཡང་ཞུ་ཡ་མེད་དེ། བར་ལམ་ད་ལྟ་སྐུ་མདུན་སན་ཧྥ་རན་སིས་ཀོ་ལ་ཡ་ཆིབས་བསྒྱུར་གནང་དུས་སྐབས་ལ་ཡ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་ཆགས་བཞག་གཙོ་བོ་དེ་བདེ་སྲུང་དེ་ནང་བཞིན་ཆོས་དོན་འདུལ་བ་ཚང་མ་འབྲེལ་བ་ཡོད་ས་རེད། ལྷག་དོན་དུ་སྲིད་སྐྱོང་དེའི་སྐབས་ལ་མཉམ་དུ་མེད་ན་བསམ་བསམ་འདྲ་པོ་ཅིག་ད་ངའི་བསམ་ཚུལ་རང་རེད། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ད་རེས་བཀའ་ཤག་གིས་ལོ་གཉིས་དང་ལྷག་ཙམ་ནང་ལ་ཡ་མཛད་ཁུར་གནང་བའི་ནང་ནས་ང་རང་གི་ཐོག་ནས་ཀྱི་འཐུས་ཤོར་ཆེ་ཤོས་འདྲ་པོ་ཅིག་དེ་མཐོང་སོང་། འདི་ཨིན་ཇི་ཨ་ནི་འདི་དེ་ག་ཅིག་ཉེ་པོ་སླེབས་དགོས་ཡ་དང་། སྐད་འབོད་རྒྱབ་ཐུབ་པའི་ མཚན་སྨད་དེ་འདྲ་ཞུ་ཐུབ་པས། ལྷག་དོན་དུ་པར་དེ་འདྲ་རྒྱབ་ཐུབ་པའི་དེ་ཚོ་བྱས་ཏེ་གནས་བབ་ག་འདྲ་ཅིག་ཆགས་རེད། ཨ་ནི་དེ་ཚོ་འཐུས་ཤོར་ག་འདྲ་ཅིག་ཆགས་པ་རེད། འདིའི་སྐབས་ལ་ཡ་ང་རང་ཚོ་གི་ཕྱོགས་ནས་གཞུང་གི་ལས་བྱེད་ཡིན་ན་རེད། སྐུ་སྲུང་བ་ཡིན་ན་རེད། དེ་མིན་པའི་གི་དེ་ཚོ་རྣམ་པ་སུ་དང་སུ་ཡོད་རེད། དཔེ་མཚོན་རུ་ཆ་བཞག་ན་སྔོན་མ་བཀྲ་ཤིས་དབང་འདུས་ལགས་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཡོད་པའི་སྐབས་ཅིག་ལ་ཡ་འདི་འདྲའི་གི་གནས་ཚུལ་བྱུང་དུས་ག་ལ་ཐད་ཀར་དུ་བ་ལ་ཡ་ཅིག་བཀག་ནས་སྐུ་མདུན་དང་ཐད་ཀར་འབྲེལ་བ་མེད་པ་བཟོ་ཐུབ་པའི་དེ་འདྲའི་གི་གནས་ཚུལ་ཆགས་བསྡད་པ་རེད། དེའི་ནང་བཞིན་གྱི་ཁ་སང་འདི་ལྷན་ཅག་ཡོད་མཁན་ཚོ་གི་ཅིག་མ་ཨིན་ཇི་ཨ་ནི་མ་ག་ལེ་ག་མ་སྟོན་ཡས་སོགས་རོ་ཅིག་རེད། ཡང་མིན་ན་འདི་བར་སྐབས་བྱས་སོ་སྐྱབས་དེ་དེ་གོ་ཡོད་བཟོ་ཡས་སོ་བཀག་ནས་སྐུ་མདུན་དང་ཐད་ཀར་འབྲེལ་བ་མེད་པ་བཟོ་ཡས་སོ་རོ་རེད། གང་ཅི་འདི་འདྲའི་གི་གལ་སྐུ་ཅིག་གནང་མ་ཐུབ་པའི་འདི་འདྲའི་གི་གནས་ཚུལ་རོ་ཅིག་ག་རེ་ཆགས་པ་རེད། འདི་འདྲའི་གི་འཐུས་ཤོར་ཆེན་པོ་ཤོར་བསྡད་པའི་སྐབས་དེ་ལ་ཡ་སྤྱི་བཏང་གི་ནང་ཚུལ་གནས་ནང་ཁུལ་གྱི་གནས་ཚུལ་སོགས་རོ་ཅིག་བྱས་ནས་ཨ་ནི་སྐུ་མདུན་ལ་ཡ་དགོངས་སེལ་སོགས་རོ་དང་གལ་སྐུ་ཅིག་མེད་པའི་སོགས་ནས་འདི་འདྲའི་བྱུང་བ་རེད་གདོང་ཐོག་རོ་ཅིག་འདྲའི་བཀའ་སློབ་གནང་བསྡད་པ་འདྲ་ཞིག་ན་འདི་ཏག་ཏག་ག་ཚོད་ཅིག་བསྡད་ཀྱི་ཡོད་ན། འདི་ད་ང་ཚོས་ཡོད་ན་མེད་ན་ད་ནམ་རྒྱུན་དུ་ཁ་ནས་གསུང་ཡ་དང་དེ་པ་དེ་ག་བ་ཡིན་ན་གསུང་ཡ་ཡོད་ན་མེད་ན་ད་འདི་ཡིན་ངོམ་རྒྱུ་འདི་ཡིན་བྱེད་རྒྱུ་འདི་ཡིན་ད་ང་ཚོ་འཁྱེར་རྒྱུ་འདི་ཡིན་ཟེར་ནས་བཤད་བསྡད་རེད། འདིའི་སྐབས་ལ་ཡ་འདིའི་ཐོག་ལ་ཡ་གནས་ཚུལ་འདི་འདྲ་བྱུང་དུས་ཙམ་མ་ཨ་ནི་སྤྱི་བཏང་གི་གནས་ཚུལ་བྱུང་ཕྱོགས་སོ་རོ་ཅིག་ལ་ཡ་བཞག་བཞག་ན་འགྲིག་གི་ཨ་ཡོད། ཨ་ནི་བཀའ་ཤག་གི་ཐོག་ནས་ད་རེས་ཀྱི་གནས་ཚུལ་བྱུང་ཕྱོགས་འདི་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་དགོངས་སེལ་ཞུ་དགོས་ཀྱི་རེད་དགོས་ཀྱི་མ་རེད། དགོངས་སེལ་ཞུ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་འདི་ཅིག་ཏན་ཏན་ཨ་ནི་དགོངས་སེལ་ཞུ་ཡའི་དགོངས་འཆར་གཞི་མེད་པ་ཡིན་ན་ཏན་ཏན་དགོངས་སེལ་ཞུ་དགོས་འདུག་ཟེར་འཐུས་ཤོར་ཆེན་པོ་ཅིག་རེད་ཤག་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་པད་མ་འབྱུང་གནས་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ཞུ་ཡས་འདི་གསར་པ་གང་ཡང་མེད། འདི་སྔོན་ལ་གྲོས་ཚོགས་ལ་ཞུས་པ་ཡིན། དོན་དག་ངོ་མ་ང་ཚོས་ད་ཅིག་ག་རེ་ཟེར་དགོས་རེད། རྩ་དོན་འཐབ་རྩོད་ཀྱི་མ་རྩ་འདི་གཞིས་ལ་ཡོད་པའི་བོད་མི་དང་བོད་མིའི་སྒྲིག་འཛུགས་འདི་གཉིས་འདི་གཙོ་བོ་ཡིན་ཁ་སང་གསུང་མཁན་བྱུང་སོང་། ང་རང་གིས་དེ་འདྲ་ཞིག་ལ་ངོས་འཛིན་ཞུ་གི་ཡོད། ད་བཙན་བྱོལ་ག་རེ་ཟེར་བོད་མིའི་སྒྲིག་འཛུགས་ཀྱི་ད་ལས་ཀ་བྱེད་མཁན་གཙོ་བོ་འདི་སྲི་ཞུ་བ་རྣམ་པ་རེད། དེ་འདྲ་ཡིན་ཙང་ང་རང་གི་མཐོང་སྣང་བྱས་པ་ཡིན་ན་ད་ལྟའི་བཀའ་ཤག་འདིས་སྲི་ཞུ་བ་རྣམ་པ་ལ་ཕོགས་པ་རྩ་བ་ཉིད་གནང་མ་སོང་བསམ་ཡ་ཞིག་ངས་མཐོང་བསྡད་ཀྱི་ཡོད་རེད། འདི་ངའི་མཐོང་སྣང་འདི་དངོས་ཡོད་གནས་ཚུལ་རེད་མ་རེད། བར་བརྒལ་ངལ་སེལ་ཟེར་ཡ་འདི་ཕོགས་པ་ཅིག་ལ་ངོས་འཛིན་ཞུ་ཐུབ་མི་འདུག་དེང་སང་རྣམ་པ་ཚོས་ཀྱི་མདུན་ད་ཕར་བཞག་ནས་རྣམ་པ་ཚོའི་མདུན་མ་ཡིན་པ་ཅིག་2018བར་དུ་ལ་ཨ་ནི་ཕོགས་སྤར་ཡ་མེད་པ། བར་བརྒལ་ངལ་སེལ་འདི་འདྲ་ཞིག་ཐོག་ནས་བཞག་ཡ་གི་གནས་ཚུལ་ཅིག་གསུངས་ཡོང་གི་ཡོད་རེད། དེ་ནས་ཙང་སྲི་ཞུ་བ་ཚོ་ལ་ད་མཛད་གཙོ་རྣམ་པ་ཚོ་དེ་བརྒྱ་ཆ་32འདི་རྩ་ཕོགས་ནས་བཟོས་གྲུབ་པ་རེད། དེ་ཙང་སྲི་ཞུ་བ་རྣམ་པ་ཚོ་གི་རྩ་ཕོགས་ནས་བརྒྱ་ཆ་32ཅིག་བཟོ་ཐུབ་ཀྱི་རེད་མ་རེད། ཐུབ་ཀྱི་མེད་ན་ག་རེ་བྱས་ནས་ཐུབ་ཀྱི་ཡོད་མ་རེད། བར་བརྒལ་གྱི་ངལ་སེལ་ཟེར་འདི་ཕོགས་པ་ནང་ཚུད་ཀྱི་ཡོད་གསུངས་པ་ཡིན་ན་ཞབས་ལོའི་གི་ཕོགས་པ་འདི་གི་བརྒྱ་ཆའི་ནང་སྐོར་ཐུབ་ཀྱི་ཡོད་རེད་ཡོད་མ་རེད། ཁོ་ཡང་ཟུར་དུ་ཚིག་གྲ་ཅིག་སྡོམ་ཞིག་ཐོག་ལ་བཞག་གི་ཡོད་རེད། ག་འདྲ་ཞིག་ཡོད་རེད། འདི་གསལ་པོ་ཞིག་བཟོ་དགོས་འདུག་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་འདི་སྔོན་གྲོས་ཚོགས་ནང་ཞུས་བཞག་པ་ཞུ་གྲུབ་པ་ཡིན། ད་ལྟའི་ཆ་ལ་བར་བརྒལ་ངལ་སེལ་རང་མ་གཏོགས་རྩ་ཕོགས་སྒང་ལ་བརྒྱ་ཆ་32དེ་སྣོན་པ་རྒྱག་ཡ་མེད་པ་འདི་བཀའ་ཤག་ཐོག་ནས་ཐུགས་ཐག་གཅོད་བཞག་པ་ཞིག་འདི་གཙོ་བོ་འདི་དངུལ་འབབ་རང་ལ་རག་ལས་དགོས་པ་རེད། གཞི་རྩའི་ལོ་རེ་རེ་ལ་སྤར་ཆ་གནང་དགོས་ཡ་འདི་གས་ཨིན་ཕི་ལེ་ཤན་དང་གཞི་བཟུང་གནང་དགོས་ཡ་འདི་གནང་བསྡད་དགོས་རེད། ཡིན་པ་ཡིན་ནའི་ཡང་ད་ཕོགས་སྤར་དགོས་དང་མི་དགོས་དེ་2018ཟེར་དགོས་དོན་འདི་ཁོ་ལོ་10་10་མཚམས་ལ་རྒྱ་གར་གྱི་འགྲོ་སྟངས་བལྟས་པ་ཡིན་པ་ཡིན་ན་ཨ་ནི་ཁོ་ལོ་10་10་མཚམས་ལ་ཨ་ནི་ཕོགས་སྤར་ཡ་གི་ཁོ་ལམ་ལུགས་ཅིག་ཡོད་རེད། དེ་གཞི་བཟུང་ང་ཚོ་འགྲོ་དགོས་དུས་སྐབས་ལ་ང་ཚོའི་འདི་ཚེས་འདི་2018ཆགས་ཀྱི་ཡོད་དུས་སྐབས་ལ་དེ་དུས་སྐབས་ཏན་ཏན་རང་བཀའ་ཤག་ཐོག་ནས་དགོངས་བཞེས་གནང་གི་རེད། བྱས་ཅིག་ཞུ་ཡིན། ཐུགས་རྗེ་གནང་། དྲི་བ་དེ་སྔོན་དེ་སན་ཧྥ་རན་སིས་ཀོ་གནས་ཚུལ་དེ་འབྲེལ་བ་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞི་རྩའི་ད་གིན་ཉིན་གུང་ཞལ་ལག་སྐབས་ད་ལྟ་སན་ཧྥ་རན་སིས་ཀོ་དང་འབྲེལ་བའི་ཐོག་ནས་གྲོས་ཚོགས་ནས་གྲོས་ཆོད་ཅིག་ཡོང་གི་ཡོད་པ་དེ་ཚོགས་གཙོ་བགྲེས་གཞོན་གཉིས་གསུངས་སོང་། ཨ་ནི་འདི་དུས་སྐབས་ལ་ང་ཚོའི་བཀའ་ཤག་ཐོག་ནས་ གསལ་བཤད་ཞུ་ན་བསམ་པའི་ཐོག་ནས་བསམ་བློ་དེ་ཡོད། ཕལ་ཆེར་གྲོས་ཆོད་སྤྱི་ཟླ་ཚང་ཚང་གཟའ་ཟླ་བ་ལ་ཡིན་པ་ཡིན་ནའི་ད་གནད་དོན་འདི་གླེང་བ་ཡིན་ཚེ་སྙིང་བསྡུས་ཞུས་པ་ཡིན་པ་ཡིན་ན། ཏན་ཏན་རང་རེད། གོང་ས་མཆོག་གི་སྐུ་བཅར་འདི་ང་ཚོས་གལ་ཆེ་ཤོས་བརྩི་གི་ཡོད་པ་འདི་དུས་ནས་དུས་སུ་ཞུ་གི་ཡོད་ལ། དེ་བརྩི་གི་ཡོད། འདི་ཐོག་ནས་བདེ་སྲུང་ལས་ཁུངས་གཙོས་པའི་རྒྱ་གར་གཞུང་ང་ཚོ་སྤྱི་ཡོངས་ནས་ཚང་མས་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ང་ཚོའི་ཐོག་ནས་གང་ཐུབ་ཅི་ཐུབ་འབད་བརྩོན་གནང་བའི་ཐོག་ནས་སྐུ་བཅར་དང་འབྲེལ་བའི་ཐོག་ནས་འཕྲུལ་ཆ་མི་ཆ་གང་ཅིའི་ཐོག་ནས་མིན་ནས་ཡར་རྒྱས་བཏང་ཡས་ཀྱི་ང་ཚོས་འབད་བརྩོན་བྱས་དང་བྱེད་མུས་ཡིན། ཉེ་བའི་ཆར་ལ་སན་ཧྥ་རན་སིས་ཀོ་ལ་གནད་དོན་བྱུང་བའི་སྐབས་ལ། ང་དེ་དུས་ཁ་གཞི་རྩའི་ཨ་རི་ལ་ཡོད་དེ་ཡིན་ནའི་སན་ཧྥ་རན་སིས་ཀོ་འདིའི་ཉིན་མོ་དེ་མེད། ཡིན་ནའི་ཡང་ད་ཞིབ་ཏུ་གྲྭ་པ་གཟའ་ཟླ་བ་ལ་ཞུ་གི་རེད། ཡིན་ནའི་ད་གིན་གསུངས་པ་ནང་བཞིན་རེད། སྐུ་པར་འདི་གཟིགས་པ་ཡིན་ནའི་ཡང་དབྱིན་ཇི་ཨ་ནེ་གཉིས་དེ་ཕ་གིར་སླེབས་དགོས་དོན་དེ་སྐོར་འདི་བཀའ་འདྲི་གནང་བ་རེད། ཁོ་རང་ཚོ་མགྲོན་ཁང་ནང་ལ་བཞུགས་མཁན་ཆགས་བསྡད་ཤག་ལྡེ་མིག་ཡོད་པ་བྱས། ཡོད་ཡོང་དུས་སྐབས་ལ་མགྲོན་ཁང་ནང་ལ་བཞུགས་ཆོག་གི་ཡོད་རེད། ལོ་བི་ལ་ཡང་བསྡད་ཆོག་གི་ཡོད་རེད། གང་ཟེར་ཁོ་རང་ཚོ་ད་མགྲོན་ཁང་ལ་བཞུགས་ཐོབ་ཐང་ཡོད་ཡོང་དུས་སྐབས། ད་མགྲོན་ཁང་ནང་ལ་ག་འདྲ་བཞུགས་པ་རེད་བྱས་པ་ཡིན་པ་ཡིན་ན་ཁོ་རང་ཚོ་གིས་ཐབས་ཤེས་བྱས་བྱས་བུད་མེད་གསར་པ་ཅིག་ཟེར་ནའི་རེད། སུ་གང་ཧ་མ་གོ་ཡ་ཞིག་མིང་ནས་ཁང་པ་གླ་བྱས་བཞུགས་བཞག་པ་ཅིག་རེད་ཤག་དེ་དུས་ང་ཚོའི་མིང་ཐོ་གཞིར་བཟུང་ད་ཨ་རི་གི་སྲུང་སྐྱོབ་ཁོ་རང་ཚོ་གི་མགྲོན་ཁང་ནང་ལ་དོགས་པ་ཟ་བའི་གི་མིང་འཚོལ་བ་ཡིན་ན་ཡང་རྙེད་མ་ཐུབ་པའི་ཆགས་བསྡད་ཤག་གང་ཟེར་ན་ཁོ་རང་བུད་མེད་གསུམ་པ་ཅིག་གསར་པ་ཅིག་མིང་ཐོག་ནས་མགྲོན་ཁང་གླ་བཞག་པའི་ཐོག་ནས་བཞུགས་བཞག་པ་ཅིག་རེད་ཤག་གཉིས་ནས། དེ་པར་དེ་གཟིགས་པ་ཡིན་པ་ཡིན་ན། ཨ་ནེ་གཉིས་དེ་ཕ་གི་ལ་ཁོ་རང་ཚོ་ཅིག་བཤད་བསྡད་པའི་སྐབས་ལ། འདི་རྒྱབ་ལ་ཨ་རི་གི་སྐུ་སྲུང་བཞེངས་བསྡད་ཡོད་རེད། ཨ་རི་ལ་ཡང་ཁོ་གཏམ་བརྗོད་ཀྱི་རང་དབང་ཡོད་ཡོད་དུས་སྐབས་ལ་བཤད་པ་ཙམ་གྱིས་ལམ་སང་དམ་དྲག་བྱེད་ཡ་དང་འདི་ཡོང་གི་ཡོད་མ་རེད། དེ་མིན་ན་ཡང་སྐུ་སྲོག་ཅིག་ཆགས་པའི་ཉེན་ཁ་ཡོད་པ་ཡིན་ན་ཁོ་རང་ཚོ་རྒྱབ་རང་ལ་ཨ་རི་གི་སྐུ་སྲུང་ལངས་བྱས་བསྡད་ཡོད་པ་རྣམ་པ་ཚོ་མཇལ་ཡོད་རེད། དེ་ཅིག་གཟིགས་པ་ཡིན་ན། དེ་ཡིན་དུས་སྒང་ལ་ཨ་རི་ནས་ད་ག་ཟེར་དགོས་རེད། གོང་ས་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་དོན་དག་ལ་ད་ལྟ་བར་དུ་ཧ་ལས་པ་གནང་གི་ཡོད་རེད། དེ་ཉིན་མོ་ཡིན་པ་ཡིན་ན་ཡང་གང་ཐུབ་ཅི་ཐུབ་གནང་བཞག་པ་ཅིག་རེད་ཤག་ད་ཨ་རི་དོན་གཅོད་ཐོག་ནས་ཡིན་པ་ཡིན་ན་ཡང་གཞི་རྩའི་གནང་དགོས་ཡ་དེ་ང་རང་ཚོ་གནས་ཚུལ་འབྱོར་བ་རེད། ད་ག་ནང་བཞིན་ཨ་རི་སྲུང་སྐྱོབ་ལས་ཁུངས་ལ་གནས་ཚུལ་འབྱོར་བ་རེད། ཨ་ནི་ས་གནས་ས་ཐོག་ནས་གནས་ཚུལ་འབྱོར་བ་གཞིར་བཟུང་། ད་ལྟ་བར་དུ་ད་ལོ་10་ཙམ་རིང་ག་ལ་དོལ་རྒྱལ་བསྟེན་མཁན་དེ་གས་ཀྱིས་ཅིག་ངོ་རྒོལ་གྱི་རྣམ་པ་བཏོད་ཡོང་དུས་སྒང་ལ་དུས་རྟག་ཏུ་ཁོ་རང་ཚོ་བྱས་བསྡད་ཡ་འདི་ཨ་ནི་ཁོ་ཕྱི་ལོགས་ལ་སྐད་འབོད་རྒྱག་ཡ་རེད། ཨ་ནི་ང་ཚོ་དོགས་པ་དུས་རྟག་ཏུ་ཟ་བསྡད་ཡ་འདི་གོང་ས་མཆོག་གི་བཀའ་སློབ་གནང་ས་གི་ཚོགས་ཁང་ནང་ལ་འཛུལ་ཡོང་བསམ་པའི་དུས་རྟག་ཏུ་དོགས་པ་ཟ་ས་དེ་འདི་གས་ཆགས་བསྡད་ཡོད། ད་མགྲོན་ཁང་རང་ལ་དེ་འདྲ་ཡོང་གི་ཡོད་པ་འདི་ད་ལྟ་བར་དུ་ཆགས་མེད་ཙང་། ཡོང་གི་ཡོད་པ་འདི་ང་ཚོའི་ག་ཟེར་དགོས་རེད། དུས་རྟག་ཏུ་ད་དོ་སྣང་བྱེད་དགོས་ཀྱི་ཡོད་རེད་དེ། དེ་ལ་ཏན་ཏན་འཐུས་ཤོར་ཤོར་བ་རེད། ཡིན་ན་ཡང་དུས་རྟག་ཏུ་ང་ཚོ་འདི་རྩིས་འདི་རྒྱག་གི་མེད་པ་རེད། དེ་སོང་ཙང་ད་ཨ་རི་དོན་གཅོད་ནས་ཡིན་པ་ཡིན་ན་ཡང་ཨ་རི་གི་སྲུང་སྐྱོབ་གནང་མཁན་ཚོ་ད་ནི་ས་གནས་ཀྱི་སྐུ་སྲུང་ད་ནི་ས་གནས་སྤྱི་མཐུན་ཚོགས་པ་སྤྱི་ཡོངས་ལ་ལན་སྤྲད་དུས་རྒྱུན་དུ་གནང་དགོས་ཡ་དེ་ཆ་ཚང་གནང་ཤག་དེ་ཡིན་པས་ནི་ད་རིང་མ་འདྲ་ཅིག་ཁོ་རང་ཚོ་མགྲོན་ཁང་ནང་ལ་བཞུགས་ཡ་ཁོང་ཚོ་བསྡད་ཡ་དེ་ཡིན་པས་ཡིན་ན་ཡང་མིང་གསར་པ་ཞིག་བསྡད་ཡོང་དུས་སྒང་ལ་རང་བཞིན་གྱིས་ད་འདི་འཐུས་ཤོར་ཤོར་བ་ངོས་འཛིན་བྱེད་ཀྱི་ཡོད། དེ་ཡིན་པས་ཡིན་ན་ཡང་འདི་དུས་སྐབས་གོང་དུ་ཞུས་པ་ནང་བཞིན་རེད། ཨ་རི་སྲུང་སྐྱོབ་གནང་མཁན་ཚོ་ཨ་ནི་ཟེར་ནས་ད། དབྱིན་ཇི་གཉིས་འདི་བུད་མེད་གཉིས་འདི་རྒྱབ་ལ་ཁོ་རང་ཚོ་ལངས་བྱས་བསྡད་ཡོད་པ་འདི་གསལ་པོ་ཞེ་དྲག་རེད་ཤག་འདི་སོང་ཙང་སྐུ་གཟུགས་ཐོག་ནས་ཉེན་ཁ་བྱུང་བ་ཡིན་ན་ཁོ་རང་ཚོ་ཐག་ཉེ་པོ་ཞིག་བསྡད་ཡོད་པ་འདི་གསལ་པོ་རེད་ཤག་ཅེས་ཞུ་ཡ་ཡིན། དེ་ཡིན་དུས་དུས་རྟག་ད་ཡང་དེ་གཟིགས་དགོས་ཡ་འདི་ང་ཚོའི་རྒྱ་ཆེ་ས་ནས་གཟིགས་པ་ཡིན་ན་ད་རེས་བྱུང་སྟངས་འདི་ང་ཚོའི་དོགས་པ་དོགས་ཟོན་བྱེད་དགོས་ཀྱི་རེད། གྲ་སྒྲིག་གནང་གལ་གནང་དགོས་ཀྱི་རེད། དེ་གཞི་རྩའི་ད་གོང་ས་མཆོག་ཨ་རི་སྲིད་འཛིན་ཨོ་བྷ་མ་མཇལ་འཕྲད་གནང་ཡ། ད་ག་ནང་བཞིན་ཡང་བསྐྱར་དུ་ཝ་ཤིང་ཊོན་ཌི་སི་ཕེབས་བྱས་བཀའ་སློབ་གནང་ཡ། འདི་གོང་ས་མཆོག་གི་མཛད་འཕྲིན་རྒྱས་རུ་འགྲོ་ཡོད་དུས་སྐབས་ལ་རྒྱ་ནག་ནང་ལ་ཡིན་ནའི་རེད། མཁྲེགས་འཛིན་གྱི་ལྟ་བ་འཁྱེར་མཁན། ད་ག་ནང་བཞིན་དོལ་རྒྱལ་ སྟོན་མཁན་ནང་ལ་ཡིན་པ་ཡིན་ནའི་ཡང་མཚན་སྨད་བཟོ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་དུས་སྐབས་ལ་ད་ལན་གོ་སྐབས་དེ་བསྐྲུན་པའི་ཐོག་ནས་བྱས་བཞག་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་སོང་ཙང་ད་གོང་ས་མཆོག་ལ་ང་ཡིན་པ་ཡིན་ནའི་ཡང་བཅར་ཡ་བྱུང་སོང་། སྐུ་ངོ་དོན་གཅོད་ཡིན་ནའི་བཅར་ཡོད་རེད། ད་འདི་ཡང་ང་ཚོ་ཡིན་དེ་ཡིན། ཁོ་འཐུས་ཤོར་ཤོར་བ་འདི་གས་ལ་དགོངས་སེལ་ཞུ་ཡ་ད་ཞུ་དུས་ཞུ་ད་ཁོ་ཡིན་ནའི་ད་གི་ནང་མི་བཀའ་མོལ་ཞེ་དྲག་མ་ཞུས་ན་དྲག་གི་རེད་བསམ་གི་འདུག་འདི་ཡིན་དུས་ང་རང་ཚོ་ཐོག་ནས་གནང་དགོས་ཡ་འདི་གནང་ཡོད། ཨ་ནི་སན་ཧྥ་རན་སིས་ཀོ་བྱུང་ཚར་བའི་གཞུག་ལ་ལོས་ཨན་ཇེ་ལིས་ལ་ཁོ་རང་ཚོ་ཡང་སྐད་འབོད་རྒྱག་མཁན་ཡོང་དུས་ཁ་ལ་བོད་པའི་མི་འབོར་མང་ང་ཡོང་བྱས། ཨ་ནི་ཁོ་ཕེབས་སྐྱེལ་དང་ཨ་ནི་དགའ་བསུ་བྱེད་མཁན་མང་ང་ཡོད་པ། ད་ནང་བཞིན་ཝ་ཤིང་ཊོན་ཌི་སི་ལ་ཁོ་རང་ཚོ་ཡང་བོད་པ་མང་པོ་ཞེ་པོ་ཅིག་ནིའུ་ཡོག་ནིའུ་ཇེར་སི་གཙོས་པའི་ས་གནས་ཁག་ནས་ཕེབས་བྱས་དགའ་བསུ་ཞུ་མཁན་མང་ང་ཡོད་པ། ཁོ་རང་ཚོ་གི་མཚན་སྨད་སྐད་འབོད་འབོད་ཡོང་དུས་ཁ་ལ་ང་རང་ཚོ་ད་དགའ་བསུ་ཡོད་པའི་གི་ཨ་ནི་འབོད་སྒྲ་དང་གཞས་སྣ་བཏང་ཐུབ་པ་འདི་གས་གྲ་སྒྲིག་བྱུང་ཐུབ་ཡོད་རེད། དེ་ཡོང་དུས་འདི་རྗེས་སུ་ང་ཚོ་གྲ་སྒྲིག་བྱས་ཏེ་གང་ལ་གང་འཚམ་བྱུང་ཡོད་རེད། དེ་ནས་ཡང་སླད་ཆད་དེ་ནས་མ་ཡོང་ཡ་འདི་ང་ཚོའི་འགན་ཆེ་ཤོས་དེ་རེད། བཀའ་ཤག་ནང་ལ་གྲོས་བསྡུར་བྱུང་སོང་། ད་ང་ཚོ་བདེ་སྲུང་གཙོས་པའི་ཨ་རི་ནས་ཨ་ནི་སྲུང་སྐྱོབ་གནང་མཁན་ཨ་ནི་སྤྱི་མཐུན་ཚོགས་པ་སྤྱི་ཡོངས་ལ་རིམ་པས་དེའི་སྒང་ལ་ཨ་ནི་གྲོས་བསྡུར་ཡོང་གི་རེད་ལ། ཨ་ནི་ཁོ་ལམ་སྟོན་རེད། ཨ་ནི་མ་འོངས་པ་ལ་ཨ་ནི་གཟབ་གཟབ་འདི་འདྲས་མ་ཡོང་ཡ་བྱེད་དགོས་དེ་ང་ཚོའི་གལ་ཆེ་ཤོས་བརྩི་གི་ཡོད་ལ། ཨ་ནི་གལ་ཆེན་པོ་བརྩི་བའི་ཐོག་ནས་འབད་བརྩོན་གནང་གི་ཡིན་ཞེས་ཞུ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་སོ་ཕག་དང་འབྲེལ་ནས་མར་ཞུ་ཡ་ཡིན། དེ་ཞུ་ཡ་དེ་བཀའ་དྲུང་ཡིག་ཚང་ལ་ཕྱི་ལོ་2013ཟླ་བ་7པའི་ཚེས་1ནས་བཟུང་སྟེ་གྲོས་སྟོན་པ་ཟེར་མཁན་ཅིག་འདུག་དེ་ཡིན་དུས་ད་འདིའི་གནས་སྟངས་དེ་སྤྱི་བཏང་ལན་པོ་ཉམས་ཞིབ་དང་འབྲེལ་བ་ཡོད་མཁན་ཅིག་རེད། སྔོན་མ་གྲོས་ཚོགས་ར་བ་འདིའི་ནང་ལ་སྐད་ཆ་རིང་པོ་ཅིག་ཞུས་ཡོད། ངས་དེ་དུས་བཀའ་ཤག་གསར་པ་ཕེབས་དུས་ཞུས་ཡིན། གངས་ཅན་སྐྱིད་གཤོངས་ནས་ཡིག་ཚད་མང་པོ་བཏང་བ་དང་། དེ་ཚོ་ལ་མཐའ་མའི་བསྐོ་བཞག་གནང་སྟངས་མང་པོ་ཅིག་ལ་གནས་སྟངས་འདྲ་མི་འདྲ་མང་པོ་བྱུང་ཡོད་རེད། དགོངས་བཞེས་གནང་ནས་ལན་པོ་ཉམས་ཞིབ་བྱས་ནས་ཁྲིམས་དང་སྒྲིག་གཞི་མཐུན་པའི་གི་ལས་བྱེད་དེ་བསྐོས་ཐུབ་ན་ཡག་པོ་ཡོད་རེད་ཞུས་པ་ཡིན། སྐབས་དེ་དུས་ཚོགས་གཙོ་གིས་ཡང་ལམ་སྟོན་གནང་ནས། བཀའ་ཤག་གོང་མ་གིས་ཡི་གེ་ཅིག་བཞག་འདུག་གསུངས་པ་རེད། དེ་དང་ཁྲིམས་དང་སྒྲིག་གཞི་གཉིས། ཁྲིམས་དང་སྒྲིག་གཞི་གལ་ཆེ་གི་རེད་ད་གསུངས་རེད། ཡིན་ན་མང་པོ་ཞེ་པོ་ཅིག་ཆགས་ཤག་ད་མིང་འབོད་ཆོག་གི་མེད་ཙང་མིང་འབོད་གི་མེད། ཡིན་ན་ངའི་ལག་པ་ནང་ལ་མི་བརྒྱད་ཡོད། དེ་ལས་ཁུངས་ག་བ་ནས་ཡིན་པ། གནས་རིམ་ག་རེ་ཡིན་པ། དུས་ཚོད་ག་རེ་ཡིན་པ་དེ་མར་ཞུ་ཡ་ཡིན། དང་པོ་དེ་ཤེས་རིག་ལས་ཁུངས་ལ་དྲུང་ཆེ་གཅིག་འདུག 2014ཟླ་བ་2པའི་ཚེས་2ནས་ལོ་2རིང་། བཀའ་དྲུང་ཡིག་ཚང་ལ་དྲུང་འཕར་གཅིག་འདུག 2013ཟླ་བ་7པའི་ཚེས་1ནས་ལོ་2རིང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལ་དྲུང་འཕར་གཅིག་འདུག 2013ཟླ་བ་7པའི་ཚེས་1ནས་ལོ་2རིང་། ཤེས་རིག་ལས་ཁང་ལ་ཟུང་དྲུང་གཅིག་འདུག 2013ཟླ་བ་7པའི་ཚེས་12ནས་ལོ་2རིང་། ཨིང་ལན་དོན་ཁང་ལ་ཟུང་དྲུང་གཅིག་འདུག 2014ཟླ་བ་དང་པོའི་ཚེས་27ནས་ལོ་2རིང་། རུ་སུ་དོན་ཁང་ལ་དྲུང་གཞོན་གཅིག་འདུག 2013ཟླ་བ་7པའི་ཚེས་2ནས་ལོ་1རིང་། སུད་སི་དོན་ཁང་ལ་ལས་དྲུང་གཅིག་འདུག 2014ཟླ་བ་དང་པོའི་ཚེས་4ནས་ལོ་2རིང་། ཨོ་སི་ཀྲི་ལི་ཡ་དོན་ཁང་ལ་ལས་དྲུང་གཅིག་འདུག 2013ཟླ་བ་10པའི་ཚེས་1ནས་དུས་ཚོད་ངེས་མེད། དེ་ཡིན་དུས་ད་ལྟ་ངས་ཞུ་ཡ་དེ། ད་འདིའི་གི་གཙོ་བོ་དེ་བཀའ་དྲུང་ཡིག་ཚང་ལ་ཡོད་པའི་གི་ལས་བྱེད་དེ་འགྲིག་གི་མ་རེད། དེ་འདྲ་གལ་ལོ་ཡ་མེད། དེ་དགོས་ངེས་ངེས་ཅན་ཡིན་གྱི་རེད། ཡིན་དང་ཁྲིམས་དང་སྒྲིག་གཞི་གི་ཆ་རྐྱེན་ཅིག་བསྐྲུན་ནས་དེའི་འོག་ནས་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ད་སྔོན་མ་བཀའ་ཤག་སྔོན་མའི་སྐབས་སུ་ནང་སྲིད་ལས་ཁང་ལ་གྲོས་སྒྲིག་པ་ཟེར་མཁན་ཅིག་བཞག་དུས་སྐད་མང་པོ་བརྒྱབ་ཡིན། གལ་ཆེན་ལབ་ཤོག་བསམ་བསམ་འདྲ་བྱེད་དུས། ད་བཀའ་ཤག་སྐབས་15པའི་གྲོས་ཚོགས་ཚོགས་དུས་གཉིས་པའི་སྐབས་སུ་ད་མི་གཅིག་གཉིས་སུ་ཡོང་གི་རེད་ཟེར་ཡ་དེ་མ་གཏོགས་གི་དེ་དུས་མེད་རེད་དེ། དེ་དུས་སྐད་ཅིག་བརྒྱབ་རེད། ད་ཁྱོད་ཚོ་ལ་དགོས་ན་དེ་བྱེད་ཟེར་མཁན་འདྲ་བོ་ཅིག་བྱས་ནས་བརྒྱད་ཆགས་ཤག་མི་བརྒྱད་ད་ལྟ། དེ་ཡིན་དུས་འདི་ཚོ་ཁྲིམས་དང་སྒྲིག་གཞི་ག་རེ་གི་ཁྲིམས་དང་སྒྲིག་གཞི་ཞུ་གི་ཡོད་ད་ངས། བཀའ་དྲུང་ཡིག་ཚང་གི་ཟླ་གྲངས་ཚེས་གྲངས་གཅིག་གཅིག་ལ་བཏང་བའི་ཡི་གེ་ཅིག་ཡོད་རེད་ཟེར་ཡ་དེ་རྩ་བ་ཉིད་ནས་ཞུ་གི་མེད། དེ་ཁ་ལ་སྲིད་སྐྱོང་རྒྱལ་སྤྱིའི་གི་ཁྲིམས་ལུགས་མཁས་པ་རེད། ཁྲིམས་རྩོད་པ་རེད། ད་སྙན་པོ་ད་གསུང་དགོས་ཀྱི་རེད། ཡིན་ན་ཁྲིམས་དང་སྒྲིག་གཞི་ག་རེ་གི་ཆ་རྐྱེན་འོག་དོན་ཚན་ག་རེ་གི་ཆ་རྐྱེན་འོག་ནས་བསྐོས་ཡིན། དེ་གཅིག་རེད། གཉིས་པ་དེ་ཁ་སང་སྔོན་མ་གྲོས་ཚོགས་ནང་ཞུས་ཡིན། ལན་རྩ་བ་ཉིད་ནས་རག་མ་སོང་། འདི་ཚོ་གི་སོ་ཕག་དེ་ཚོ་ལ་རྩིས་ཞིབ་ཀྱིས་བཀག་གི་ཡོད་རེད་ཟེར་ཡ་ཅིག་གོ་ཡ་འདུག་ དེ་དངོས་གནས་བཀག་ཡོད་རེད་དང་བཀག་ཡོད་མ་རེད། བཀག་ཡོད་རེད་ན་ང་ཚོ་གྲོས་ཚོགས་འདི་ནས་གཏོང་འོས་པ་རེད་མ་རེད་དེ་ཚོགས་གཙོ་གཙོས་པའི་གི་གྲོས་ཚོགས་འཐུས་མི་ཚང་མ་གིས་དགོངས་བཞེས་གནང་དགོས་ཀྱི་རེད། གལ་སྲིད་དེ་རིང་འདི་ནས་གཏོང་གི་ཡོད་ཡིན་ན་འདི་རྩིས་ཞིབ་ལས་ཁང་གིས་ཡང་དེ་བཀག་མ་དགོས་པའི་བཟོ་འདྲ་བོ་ཅིག་ཆགས་ཀྱི་རེད། ཡིན་ན་གྲོས་ཚོགས་འཐུས་མི་ཚང་མ་དང་། དེའི་སྲིད་སྐྱོང་གཙོས་པའི་བཀའ་ཤག་ཚང་མ་གིས་ཁྲིམས་དང་སྒྲིག་གཞི་ག་རེ་ཆ་རྐྱེན་འོག་ནས་ཡིན་པ་དེ་གསལ་པོ་ཤེས་པའི་ཐོག་ནས་གཏོང་དགོས་ཡ་གལ་ཆེན་པོ་ཅིག་རེད། དེ་ཞུ་གི་ཡོད། ད་མིང་གཉིས་འདུག་ཁ་ཤས་ལ་གྲོས་འདྲི་བ་རེད་ཤག་ཁ་ཤས་གྲོས་སྟོན་པ་རེད་ཤག་ཁ་ཤས་ལ་ཕར་དྲིས་ན་ཚུར་བཤད་དགོས་ས་རེད། ཁ་ཤས་རང་བཞིན་གྱིས་མར་གསུང་དགོས་ས་རེད། ང་རང་གོ་བ་དེ་དེ་རེད། གྲོས་འདྲི་བ་ལབ་ཡ་དེ་ལ་ཕར་དྲིས་དགོས་རེད་བ། གྲོས་སྟོན་པ་ལབ་ཡ་དེ་ཁོ་བཤད་རྒྱུ་ཡོད་དུས་མར་བཤད་འོང་དགོས་རེད་བ་ཁོ། དེ་ཡིན་དུས་འོ་དེ་གནས་སྟངས་དེ་ལ་བརྟེན་ནས་དང་པོ་འདི་གསལ་པོ་ཅིག་བཟོ་དགོས་ཀྱི་འདུག་ཁྲིམས་དང་སྒྲིག་གཞི་ཐོག་ནས་གསལ་པོ་བཟོ་རོགས་བྱེད་མ་གཏོགས་ཡང་ཕྱི་ལོ་2004་གི་ཟླ་བ་12་པའི་ཚེས་4་ཡིན་ན་5་ཡིན་ན་གཅིག་ལ་དགོས་གལ་བྱུང་ན་གཅིག་གཅིག་གཅིག་ཟེར་ཡ་ཅིག་ཡོད་རེད་དེ། དེ་ཙམ་གྱི་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་ལས་འབོར་ཉམས་ཞིབ་སྐོར་ལ་ད་ཅིག་ཞུ་མ་དགོས་པ་སྤྱི་བཏང་ཚོད་དཔག་ཚོགས་ཆུང་གི་སྙན་ཐོ་ནང་ལ་བྲིས་བཞག་པ་དེ་ང་ཚོ་སྤྱི་ཡོངས་ཀྱི་རེད། ད་ལྟ་ངས་བཤད་ཡ་དེ་ང་རང་སྒེར་གྱི་བསམ་ཚུལ་རེད། དེ་ཡིན་དུས་ལས་འབོར་ཉམས་ཞིབ་དེའི་ནང་ལ་ད་ཚད་ལྡན་ཅིག་ཡོད་ཀྱི་རེད་དྲན་གྱི་འདུག་སང་ཉིན་ནི་དེ་ཚར་བའི་གཞུག་གུ་ལ་ད་དུང་ཅིག་ཡོད། ད་དེ་གྲོས་སྟོན་པ་ད་ཡིན་ས་མ་རེད། ཡིན་ན། ད་ཁོ་མི་དེ་ལ་བལྟས་ནས་ངས་ལབ་ཀྱི་མེད། ཁྲིམས་དང་སྒྲིག་གཞི་དང་འབྲེལ་བའི་ཐོག་ནས་བཤད་ཀྱི་ཡོད། རྡ་ས་ས་གནས་འགོ་འཛིན་ལས་ཁུངས་ཀྱིས་ལས་བྱ་གཅིག་བགྲེས་ཡོལ་བཏང་ནས་ད་ལྟ་དཔེ་བར་བརྒལ་ངལ་སེལ་ཚན་པ་ག་བ་ཡིན་ན་དེ་ལ་བར་བརྒལ་བཀོད་སྒྲིག་ངལ་སེལ་ཚན་པ་དེའི་ནང་ལ་གནང་བཞག་ཡོད་རེད། དེ་ཁ་སང་སྔོན་མ་བཤད་དུས་གངས་སྐྱིད་སྤྱི་གཞུང་མི་དེ་ཚོ་གིས་དེ་ཡང་གྲོས་འདྲི་པ་རེད་ཟེར་བཤད་ཀྱི་འདུག་དེ་འདྲ་ཡིན་དུས་དེ་འདྲའི་གི་གནས་སྟངས་དེ་ཚོ་དོན་དག་མི་དང་དགོས་ཀྱི་ཡོད་ཀྱི་རེད། ཕྱོགས་གཅིག་ནས་བལྟས་དུས་ད་མི་མང་པོ་ཡོད་རེད། ལས་བྱེད་རེ་རེ་ཡིག་ཚད་བཏང་ཡོང་པའི་གནས་སྐབས་སུ། ལས་བྱེད་རེ་རེ་ཡིག་ཚད་བཏང་ས་ལ་མི་30་40་མཐོ་སློབ་གཅིག་ཐོན་ཡིན། BA ཐོན་ཡིན། MA ཐོན་ཡིན། ཤཱ་ཅཱརྱ་ཐོན་ཡིན། ཤཱསྟྲི་ཐོན་ཡིན། མང་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་ཡོད་རེད། ཡང་དུས་གཅིག་ལ་ལྟ་དུས་ང་ཚོ་མི་ཁ་ཤས་ཀྱིས་ཁོང་རྣམ་པས་ཕྱག་ལས་གནང་དགོས་པ་མ་རེད་ཟེར་གྱི་མེད། ཡང་འདུག་སེ་མར་བལྟ་དུས་ཁ་ཤས་ནི་མེད་ན་མེད་ཐབས་མེད་པའི་བཟོ་འདྲ་བོ་ཅིག་ཡིན་ས་རེད། དེ་ཡིན་དུས་དེ་གནས་སྟངས་དེ་གསལ་པོ་མ་ཆགས་ན། འདི་ཕོགས་གསོག་ཕོགས་དེ་བཏང་གི་ཡོད་ན་ང་ཚོ་གྲོས་ཚོགས་དང་བཅས་པ་གིས་ཨ་ནི་ད་ཁྱད་མཚར་འདྲ་བོ་ཅིག་བྱས་ནས་འགྲོ་གི་འདུག་མེད་འགྲོ་བསམ་ནས་དོགས་པ་ཅིག་ཡོང་གི་འདུག་ཞུ་ཡ་ཡིན། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དཔོན་ཚོགས་མཆོག་དོན་ཚན་ཁ་ཤས་ཤིག་ཞུ་ཡ་ཡོད། དོན་ཚན་གཅིག་རྩ་བའི་ད་ལྟ་བཀའ་ཤག་གི་དངུལ་རྩིས་ཀྱི་དེ་དམིགས་བསལ་གྱི་ཨ་ནི་རྒྱུན་གྲོན་གྱི་ཟུར་ཟ་གཞི་ལ་བཞག་བྱས་བཀའ་འདྲི་ཞུ་ཡ་ཅིག་ཆགས་ཀྱི་འདུག་ད་ལྟ་བཀའ་ཤག་གི་ཉེན་མེད་དགོས་དངུལ་སྤུངས་དངུལ་དེ་ཕལ་ཆེར་ས་ཡ་5་ལྷག་ཅིག་ཞུས་བཞག་བསམ། བྱས་ཙང་དེའི་སྤུངས་དངུལ་དེ་སྤུངས་དངུལ་རེད་དེ། ཡིན་ནའི་སྤུངས་དངུལ་ལས་དམིགས་ཡུལ་ཅིག་ད་ཡོད་ཀྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོས་མཚམས་རེ་སྤུངས་དངུལ་ཆེ་ཐག་ཆོད་ཅིག་ཕུལ། ཨ་ནི་དེ་ནས་ཡང་སྤུངས་དངུལ་དེ་ལས་དོན་ག་རེ་སྒང་ལ་ཡ་འགྲོ་གི་ཡོད་མེད་འདི་རྗེས་ལ་ཡ་ལབ་རྒྱུ་ལོན་རྒྱུ་མང་པོ་ཅིག་ལྷག་བསྡད་ཐང་སྟེང་དཀྱིལ་ལ་ཡ། བྱས་ཙང་དེ་གསལ་བཤད་ཅིག་དགོས་འདུག་ཞུ་ཡ་ཡིན། ག་རེ་རྩིས་འགོ་ག་གི་རེད་གསུངས་པས། དམིགས་བསལ་གྱི་རྒྱུན་གྲོན་གྱི་ཟུར་ཟ། ཟུར་ཟ་དང་པོའི་གི་སྒང་ལ་ཡ། དེ་ནས་གཉིས་པ་དེ་ལ་ཡ། ལས་བྱེད་གསར་བསྐོ་དང་གནས་སྤར་དང་གནས་སྤོས་དང་ཆོད་གན་དང་བར་བརྒལ་དང་བྱས་བྱས་ད། བར་རྒན་ཡོལ་དང་བྱས་བྱས་དེ་གས་དེ། མིང་དོན་མང་པོ་ཅིག་ཏུ་མཚུངས་པའི་གི་ད་ནམ་རྒྱུན་ནས་ཡོང་བསྡད་ཀྱི་ཡོད་རེད། དེ་ལས་ག་ལ་གང་འཚམ་ཅིག་ཞུས་གནང་ཡོད་རེད། གང་ལྟར་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། དེའི་ཆེད་དུ་སྔོན་མ་སྒྲིག་གཞི་བསྐྱར་བཅོས་སྐབས་སུ་ལས་ཚོགས་ཆུང་ལ་ཡ་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་གི་ཨ་ནི་སོ་སོ་ལ་ཡ་བསམ་འཆར་འཁྱེར་ཡོང་གི་རེད་ཟེར་དུས། སྒྲིག་གཞི་དང་མེད་པའི་གི་ཨ་ནི་གྲོས་བསྡུར་བ་དང་འདི་འདྲའི་རྩ་བ་ཉིད་ནས་མཚུངས་ཀྱི་མི་འདུག་བྱས་བྱས་དེ་ཅིག་ཞུ་རྒྱུ་བྱུང་། ཨ་ནི་ད་འདི་ལྟ་བུའི་གི་འདི་མང་རུ་འགྲོ་གི་འདུག་ཟེར་དེ་སྔོན་མ་བཀའ་ཤག་ནས་བྱུང་བསྡད་པ་རེད། ད་ལྟའི་ད་དུང་མང་རུ་ཕྱིན་ཤག་ཞུ་བསྡད་ཡོད་རེད། དེ་ཚོ་ང་ཚོའི་ཁྲིམས་སྒྲིག་སྒང་ལ་ཡ་བཤད་གི་བཤད་གི་ལ་ཡ་ཁྲིམས་སྒྲིག་གི་ཕྱག་ལས་གནང་མཁན་དང་བཀའ་མོལ་གནང་མཁན་ང་རང་ཚོ་གི་ཏག་ཏག་མ་བྱུང་བ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་ཡ་དོན་མེད་ཀྱི་ལབ་གླེང་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་གཅིག་སྒྲིལ་ཟེར་ཡ་གི་གནས་དེ་ལས་ཏག་ཏག་རེ་ཞིག་ཡོང་རྒྱུ་མེད་པ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ནས་གནད་དོན་གཅིག་ལ་ཡ། ད་ལས་བྱེད་རྩ་བའི་བསྐོ་བཞག་དང་ཆོད་གན་དང་དེ་གས་དེ་ཐད་ཀར་བཀའ་ཤག་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་ལས་བྱེད་རྒན་ཡོལ་ ཕེབས་པའི་རྗེས་ལ་ཡ། རྒས་ཡོལ་ཕེབས་མཁན་ནང་ལ་ཡ་གནད་ཡོད་ལས་བྱེད་དེ་འདྲས། བཀའ་ཤག་གི་གོ་སྐབས་ཡོད་ན་ཕར་འགྱངས་གནང་སྲོལ་ཡོད་རེད་དེ། ཡིན་ན་ཡང་གཞུང་འདོད་ཡོད་ནས་བཀའ་ཤག་གི་སོ་སོའི་གི་འདོད་མོས་ཀྱི་ཐོག་ནས་ད་ཁྱེད་རང་ལ་ཡང་ཕར་འགྱངས་མེད་བྱས་བྱས་དེ་འདྲས་ཀྱི་ཡང་གནད་དོན་ཡོང་བསྡད་ཀྱི་ཡོད་ས་རེད། ད་དེང་སང་སྤྱི་ཚོགས་ནང་ལ་ཡང་དེ་བྱས་པ་ཡིན་ན། མི་ཚེ་གང་ཚ་ཧྲིལ་པོ་ཞབས་ཕྱི་ཞུས་བྱས་ད་འདོད་ལོ་གཅིག་གཉིས་ཀྱི་སོ་སོས་ཞུས་ན་བསམ་པའི་འདོད་པ་ཡོད་མཁན་ཅིག་ལ་ཡང་ཨ་ནི་ཕར་འགྱངས་མ་གནང་བ་བྱས་པ་ཡིན་ན་ང་ཚོ་མི་རག་གི་མི་འདུག་མི་ཤོར་འགྲོ་འདུག་འགྲོ་བཞག་གི་འདུག་ཞེས་བྱས་གསུང་གི་ཡོད་རེད། ཡང་དེ་ཚོ་ཐོག་ལ་ཡང་དགོངས་བཞེས་གནང་དགོས་ཡ་འདི་གནད་འགག་ཆགས་ཀྱི་མེད་ན་ཞེས་བྱས་དེ་གཅིག་ཞུ་ཡ་ཡིན། དེ་ནས་དོན་ཚན་གཞན་དག་ཅིག་ལ་ཡ། ཟླ་ཉིན་ནས་ད་ཕལ་ཆེར་ཧ་ལམ་གྲོས་ཚོགས་མ་བྱས་པ་ལ་ཡ་ཞུས་བསྡད་པ་ཡིན། ད་བར་ལམ་ནས་རང་ཁུངས་ལས་བྱེད་ཟེར་དེ་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། ད་དངོས་གནས་བྱས་ན་བཀའ་ཤག་རྙིང་པའི་དགོངས་གཞི་གཞི་བཟུང་བྱས་ན། ཡིན་ནའི་ད་བཀའ་ཤག་རིམ་པས་ལ་ཡ་རང་ཁུངས་ལས་བྱེད་ཉུང་རུ་བཏང་ཐུབ་ཡོད་མ་རེད། གང་ལྟར་ཁོ་སོ་སོ་ཕེབས་ན་མ་གཏོགས། ཨ་ནི་ལས་བྱེད་ནི་མི་ལོ་35 40་ཕལ་ཆེར་སྲི་ཞུ་བ་གཅིག་མཚུངས་ཞབས་ཕྱི་ཞུ་བསྡད་མཁན་ཤ་སྟག་གངས་ཅན་སྐྱིད་གཤོངས་ནང་ལ་ཡ་མང་པོ་ཞེ་པོ་ཅིག་ཡོད་ས་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་མཐུན་འགྱུར་ཐོག་ལ་ཡ་སྤྱི་བཏང་གི་མི་ད་དེ་བཞུགས་ནི་བཞུགས་ཡོད་རེད། ཨ་ནི་གཞུང་སྒོའི་རང་ཐོག་ལ་ཡ་ཕེབས་སྲིད་ཕེབས་ཐུབ་ཀྱི་མེད་པ་ཡིན་ནའི་ཉུང་ཤས་ཤིག་མ་གཏོགས་ནི་ལྷག་ཡོད་ས་མ་རེད། ཕལ་ཆེར་ད་གྲངས་ཀ་བརྒྱབ་ཡོད་དུས་ཕལ་ཆེར་20་རྩ་གྲངས་ཤིག་མ་གཏོགས། རྒན་ཡོལ་ཕེབས་པའི་རྗེས་ལ་ཡ་ཁོང་རྣམ་པ་ཚོ་ལ་ཕལ་ཆེར་སྲི་ཞུ་བ་གཅིག་མཚུངས་བཞུགས་པ་རེད་དེ། རྒན་པོ། བགྲེས་ཤག་གང་ཡང་ཕལ་ཆེར་ཡོད་མ་རེད། འདི་ཚོ་ཐོག་ལ་ཡང་དགོངས་གཞི་ངེས་པར་དུ་གནང་དགོས་ཀྱི་འདུག་ཅེས་བྱས་བཀའ་ཤག་རིམ་པས་ལ་ཞུས་པ་ཡིན། གྲོས་ཚོགས་རིམ་པས་ལ་ཞུས་པ་ཡིན་ཏེ། ད་ལྟའི་ཕལ་ཆེར་ཕྱག་བསྟར་འཁེལ་ཡོད་ས་མ་རེད། བྱས་ཙང་འདི་ཐོག་ལ་ཡང་དགོངས་གཞི་ག་རེ་བྱས་གནང་ཡོད་མ་རེད། ཐ་ན། བཞུགས་སྒར་དཀྱིལ་འཁོར་ཡོད་པའི་དེ་ག་རེ་ཟེར་རེད། རང་ཁུངས་ལས་བྱེད་ཚོ་ལ་ཡ། ང་ཚོས་གཅིག་གི་ངོ་སྤྲོད་ལག་ཁྱེར་ཡང་སྲི་ཞུ་བ་དང་གཅིག་མཚུངས་མ་དགོས་པ་གཅིག་གི་དེ་འདྲས་ཕལ་ཆེར་ངས་འཛིན་སྐྱོང་གཞན་དག་ནང་ལ་མཇལ་མ་མྱོང་། འོ་ལས་སྲི་ཞུ་བ་ཡིན་པ་དེ་ཁོ་ངོ་སྤྲོད་ལག་ཁྱེར་དེ་དང་ཨའི་ཀར་དེ་དང་ཁོ་གཅིག་མཚུངས་འདྲ་ཞིག་དགོས་རེད་པ། ཅེས་དེ་ཚོའི་གྲངས་དེ་ཚར་མང་པོ་ཞུས་ཞུས་བྱས་ང་ཚོ་དེ་སྤྱི་པའི་གི་དོན་དག་ལ་ཡང་ཞུ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡང་ངེས་པར་དུ་དགོངས་བཞེས་ག་རེ་བྱས་གནང་ཡོད་མ་རེད། ཨ་ནི་གོང་དུ་ད་ལྟ་ཕྱག་སྦྲེལ་ཅིག་གསུངས་པ་ནང་བཞིན་རེད། ཕོགས་འཕར་བསྐྱར་ཞིབ་ཚོགས་ཆུང་། ད་ལྟ་གོང་དུ་དཔལ་ལྡན་སྲིད་སྐྱོང་གི་ལུང་དྲངས་ཡ་དེ། གཅིག་བྱས་ན་ཏག་ཏག་དེ་གི་ཁྱེད། ད་ལྟའི་གནས་ཚང་སྲིད་གཞུང་རང་གི་ལོ་10འི་ནང་ལ་ཕོགས་འཕར་བསྐྱར་ཞིབ་ཚོགས་ཆུང་ཚར་གཉིས་བཙུགས་གནང་སོང་ཞུ་ཡ་ཡིན། ཕོ་ཁ་ལ་མོའི་སྔོན་ལ་བཙུགས་གནང་སོང་། ཅེས་འདི་འདྲ་ཡིན་ཙང་ལོ་10་ཟེར་དུས་ཏག་ཏག་རེད་བསྡད་ཀྱི་ཡོད་ན། འདི་བྱེད་དུས་ཕོགས་འཕར་བསྐྱར་ཞིབ་ཚོགས་ཆུང་བཙུགས་བྱས་དེའི་གི་དགོངས་དོན་འདི་ལ་ཡ་གང་ལྟར་རྣམ་པ་ཚོའི་གི་བཀའ་ཤག་གི་ཨ་ནི་ཏག་ཏག་བསྡད་མི་འདུག་བྱས་ཙང་ཨ་ནི་ངལ་སེལ་ཡིན་ན་གཅིག་བྱས་བྱས་མིང་ཅིག་བཏགས་བཞག་པ་རེད། དེ་བྱེད་དུས་དེའི་ཐོག་ལ་དགོངས་བཞེས་ངེས་པར་དུ་ཨ་ནི་གནང་དགོས་འདུག་བྱས་བྱས་དེ་གས་ད་ལྟ་ཨ་ལས། སྔ་སེ་ལ་ཡ་ད་ལྟ་འདི་ཞུ་ཆོག་པ་བྱེད་ཞུ་ཡིན། ཐུགས་རྗེ་གནང་། དཔལ་ལྡན་ཚོགས་གཙོ་མཆོག་ཞུ་ཡས་ཆ་ཚང་སྡེབ་གཅིག་ལ་ཞུས་ན་མ་གཏོགས་རྗེས་ལ་གོ་སྐབས་རག་གི་མ་རེད་ད། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གྲོས་འདྲི་པ་དང་གྲོས་སྟོན་པ་བསྐོ་དགོས་དེ་ང་ཚོའི་ཐོག་ནས་ག་རེ་ཟེར་དགོས་རེད། སྒྲིག་གཞི་དང་ཁྲིམས་འགལ་དགོས་བསམ་པའི་ཐོག་ནས་རྩ་བ་ནས་མེད་ཅེས་ཞུ་ཡིན། ད་དགོས་ངེས་ཤེས་པ་ཡིན་དུས་སྐབས་ལ་དམིགས་བསལ་རང་བྱས་བྱས་ད་ལྟ་བསྐོས་བཞག་པ་འདི་གས་ལ་བསྐོས་བཞག་པ་ཡིན་ཞེས་ཞུ་ཡ་ཡིན། ད་གཞི་རྩའི་ང་ཚོའི་ལས་བྱེད་གནས་སྟངས་ཚང་མས་མཁྱེན་དགོས་པ་རེད། ལས་བྱེད་ཉམས་མྱོང་ལྡན་པ་བགྲེས་པ་ཉུང་ཤས་ཆགས་འགྲོ་གི་རེད། གསར་དུ་འཛུལ་མཁན་མང་རུ་ཞེ་དྲག་འགྲོ་གི་འདུག་འདི་དགའ་བསུ་ཞུ་ཡ་ཡིན། ཁོ་རང་ཚོ་སྲི་ཞུ་བ་བྱེད་འདོད་ཡོད་པ་འདི་དངོས་གནས་རང་རྟགས་ཅན་དུ་མ་སོང་ནས་ཡག་རྟགས་རེད། ངས་ག་དུས་ནས་ཞུས་བསྡད་ཡོད། སྲི་ཞུ་བ་ཚོ་ཁྱེད་རང་ཚོ་ཕ་མ་ཡིན་ནའི་ཡང་དངོས་གནས་རང་ཡ་རབས་བཟང་སྤྱོད་སྤྱི་སེམས་ཡོད་མཁན་ཅིག་དང་། ཁྱེད་རང་ཚོ་ཡིན་པ་ཡིན་ནའི་ཕ་མའི་ཁ་ལ་ཉན་བྱས་འདི་ཕེབས་པ་ཅིག་རེད། འདི་སོང་ཙང་ག་དུས་ཡིན་ནའི་ཡང་བསྔགས་བརྗོད་ཞུ་བསྡད་ཀྱི་ཡོད། ཡིན་ནའི་ད་ལྟ་ལས་བྱེད་གནས་སྟངས་འདི་ཐོག་ནས་ཁོ་གཞོན་པ་གསར་པ་ཡོང་གི་ཡོད་རེད། ཁོ་རང་ཚོ་ལྷག་བསམ་རྣམ་དག་ཐོག་ནས་འབད་བརྩོན་གནང་གི་འདུག་སྟེ། ཡིན་ནའི་ཡང་ད་སྒྲིག་འཛུགས་འདི་སྤྱི་ཡོངས་དུ་འགྲོ་དགོས་དུས་སྐབས་ལ་ཉམས་མྱོང་ཅིག་ག་ཚོད་ཡོད་པ་ཡིན་ནའི་ཡང་ཐུགས་ཕན་གསོས་པ་ཡོད་དུས་སྐབས་ལ་ད་ལས་ང་ཚོ་གསར་པ་གཞོན་པ་ཡོད་མཁན་དང་རྒན་པ་གཉིས་བར་དུ་ལ་མཐུད་ཐུབ་ཡག་གི་འབད་བརྩོན་བྱས་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་དགོས་ངེས་ཤེས་པ་གྲོས་སྒྲིག་པ་དང་ཨ་ནི་གྲོས་སྟོན་པ་རྣམ་པ་ད་ལས་བྱེད་600་མན་ཙམ་ཡོད་པ་ནས་བརྒྱད་ཟེར་དུས་སྐབས་ལ་ད་བརྒྱ་ཆ་དང་མ་སུ་ནས་བརྩིས་པ་ཡིན་ནའི་ཡང་ཉུང་ཤས་ཅིག་ལས་མ་རེད། འདི་ཡིན་ནའི་བསྐོ་ཡ་འདི་ལ་ང་ཚོས་ག་དུས་ཡིན་ནའི་བཀའ་ཤག་ནང་ལ་སེམས་འཚབ་ཡོད་པའི་ཐོག་ནས་ཨ་ནི་བཀའ་བསྡུར་རིམ་པས་གནང་བའི་ཐོག་ནས་གནང་དང་གནང་མུས་ཡིན་ཞེས་བྱས་ཞུ་ཡ་ཡིན། ད་དང་རང་ཁུངས་ལས་བྱེད་ཐོག་ནས་ཡིན་པ་ཡིན་ནའི་ཡང་ད་ཕལ་ཆེར་བཀུར་འོས་སྤྱི་འཐུས་རྣམ་པས་མང་ཆེ་མཁྱེན་གྱི་ཡོད་རེད། བཀའ་བློན་རྣམ་པ་རེད། སོ་སོའི་ལས་ཁུངས་ལ་དགོངས་ཚུལ་ཡོད་བཞག་པ་དེ་བཀའ་ཤག་བསྣམས་ཕེབས་ཀྱི་ཡོད་རེད། ད་ནི་སྲིད་སྐྱོང་ཡིན་པ་ཡིན་ནའི་ལས་ཁུངས་རེ་རེ་བཅར་བྱས་ཨ་ནི་ལས་བྱེད་རང་ཐུག་བྱས་ཁོ་རང་ཚོ་ལ་གྲོས་བསྡུར་གནང་བའི་སྐབས་ལ་ད་རང་ཁུངས་ལས་བྱེད་ཡོད་མཁན་འདི་གས་ལ་ཅིག་དམིགས་བསལ་གནང་དགོས་ཀྱི་འདུག་ད་ཡུན་རིང་པོ་ཞེ་པོ་ཞིག་གནས་བཞག་བྱས་བྱས་ཨ་ནི་ཁོ་རང་ཚོ་སྒེར་ཐོག་ནས་གསུང་གི་འདུག་ཡིག་ཐོག་ནས་གནང་སོང་། ད་ནང་བཞིན་ནང་སྲིད་དང་འཕྲོད་བསྟེན་ལས་ཁུངས་ནས་ཡིན་པ་ཡིན་ནའི་ཡང་ཅིག་དགོངས་པ་བཞེས་དགོས་འདུག་བྱས་བྱས་དེ་འདྲས་གནང་བཞག་པ་ཅིག་ཡོད་རེད། དེ་ཡིན་དུས་སྐབས་ལ་ང་ཚོའི་བཀའ་ཤག་ཐོག་ནས་ད་བསམ་ཞིབ་ཚིག་དེ་ཡང་ཁ་ཚོ་རེད། འཐེན་འགྲོ་ངེས་ཟེར་དུས་དངོས་གནས་རང་བསམ་ཞིབ་རང་གནང་བའི་ཐོག་ནས་བཀའ་བསྡུར་རིམ་པ་གནང་དང་གནང་བཞིན་པ་ཡིན། མ་གཞི་ནས་དེའི་གོང་བཀའ་ཤག་ནས་ཡིན་པ་ཡིན་ནའི་ཡང་གཞི་རྩའི་རེད་ད། རྒན་ཕོགས་དང་བགྲེས་ཤག་མ་གཏོགས་ཅིག་པའི་ཐོབ་ཐང་གཞན་ཚང་མ་ད། གཞན་ཚང་མ་ཟེར་ནས་མང་པོ་ཅིག་ང་ཚོའི་གནང་དང་གནང་མུས་རེད། འདི་ཐོག་ནས་ང་ཚོའི་ལས་བྱེད་ཁོ་རང་གཟིགས་རྟོག་གནང་དགོས་བཀའ་ཤག་དམིགས་བསལ་འགན་ཡོད་དུས་སྐབས་ལ་ང་ཚོས་གང་ཐུབ་ཅི་ཐུབ་གནང་དང་གནང་མུས་ཡིན་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རྩིས་དང་འབྲེལ་བ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་གསུང་ཡ་ཡིན་ན། བོགས་དངུལ་དེ་སྒྲིག་གཞི་དགོངས་དོན་བཞག་གི་ཡོད་རེད། ཡིན་པ་ཡིན་ནའི་ཡིན་གཅིག་མིན་གཅིག་ལན་དགོས་ཀྱི་ཡིན་ན་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གསུངས། དཔལ་ལྡན་ཚོགས་གཙོ། ངས་རྩིས་དང་འབྲེལ་བ་རང་ཞུས་པ་ཡིན། དོན་དག་གསོལ་ཕོགས་དེ་བཀག་བཞག་ཡོད་རེད་ཟེར་ཡ་དེ་བདེན་པ་རེད་དང་མ་རེད་དེ་ཞུས་ཡིན། རེད་ན་རེད། མ་རེད་ན་མ་རེད་གསུང་ཡ་ཅིག་གསུངས་ན་འགྲིག་གི་ཡོད་རེད། དེ་གཅིག་རེད། རྩིས་ཞིབ་ཀྱི། གལ་སྲིད་དེ་བཀག་བཞག་ཡིན་ན་ཨ་ནི་ལན་ག་རེ་བརྒྱབ་ཡོད་རེད། ད་ལྟ་བར་དུ་བཀའ་ཤག་གིས། དེ་ནང་བཞིན་ཁྲིམས་དང་སྒྲིག་གཞི་དང་འགལ་འདུག་འདི་དང་འགལ་འདུག་ཟེར་ནས་ལབ་ཡ་ཡོད་མ་རེད་དེ། ཁྲིམས་དང་སྒྲིག་གཞི་ག་རེ་དགོངས་དོན་གྱི་འོག་ནས་བསྐོས་ཡིན་ཟེར་དུས། ཁྲིམས་དང་སྒྲིག་གཞི་གཅིག་ཀྱང་ལུང་འདྲེན་བྱེད་ཡ་མེད་པ་དེ་ཨ་ནི་ང་ཚོ་ག་རེ་དབང་བསྒྱུར་རེད། ཁྲིམས་ཀྱི་དབང་བསྒྱུར་རེད་པས། གང་ཟག་གི་དབང་བསྒྱུར་རེད། མི་གལ་སྲིད་ཀྱི་ཁྲིམས་དང་མ་མཐུན་པ་ཅིག་བྱུང་བ་ཡིན་ན་མི་བརྒྱད་མ་དགོས་མི་གཅིག་མ་གཏོགས་མ་བྱུང་བ་ཡིན་ན་ཁྲིམས་དང་མ་མཐུན་ན་ཏག་ཏག་བསྡད་ཀྱི་མ་རེད། ཁྲིམས་ག་རེ་དང་མཐུན་གྱི་ཡོད། འཛིན་སྐྱོང་གི་སྒྲིག་གཞི་ཡོད་རེད། དེ་གི་དབང་ཚད་ག་རེ་གི་ཐོག་ནས་བསྐོས་པ་ཡིན། དེ་གསལ་པོ་དགོས་རེད། དེ་ནང་བཞིན་གྱི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་དེ་ཚོ་གིས་དགོངས་བཞེས་གནང་དགོས་རེད་ཟེར་ངས་དེ་ཞུས་ཡོད། དེ་ལན་དེ་གསལ་པོ་མ་བྱུང་ན་འདི་བཏང་ན་འགྲིག་མ་སོང་ཟེར་དེ་ཞུ་གི་ཡོད། དཔལ་ལྡན་དཔལ་འབྱོར་བཀའ་བློན་གསུང་ཡ་ཡོད་ན། དེ་འདྲ་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་ཤག་གི་ཡིན་མིན་སྐོར་ལ་བཀའ་འདྲི་གནང་སོང་། སྒྲིག་གཞི་དགོངས་དོན་རེད། སྤྱིར་བཏང་ཐོན་རྫས་ཀྱི་སྤྱི་ཡོངས་ཀྱི་14%ཡིན་མིན་བཞག་ཆོག་གི་ཡོད་རེད། 14%སྒང་ལ་བཞག་ནས་ད་ལྟ་བཀུར་འོས་སྤྱི་འཐུས་གཞན་ཞིག་གིས་གསོལ་ཕོགས་སྐོར་དེ་ནི། སྤྱིར་བཏང་ད་གནང་སྟངས་འདི་འདྲ་ཞིག་ཡོང་གི་ཡོད་པ་རེད། ཡོད་ང་ཚང་མས་མཁྱེན་གྱི་ཡོད་པ་རེད། ཁྲིམས་དང་སྒྲིག་གཞིའི་ཐོག་ནས་འགྲོ་ལམ་གཅིག་ཡང་དེ་སྔའི་ལམ་སྲོལ་གྱི་ཐོག་ནས་འགྲོ་ལམ་གཅིག་དེ་འདྲ་ཞིག་འགྲོ་གི་ཡོད་རེད། དེའི་སྒང་ནས་ད་ལྟ་གྲོས་ཞིབ་པ་ཟེར་ཡ་འདི་སླེབས་ཡོད་རེད། ད་ཐད་ཀར་བཀའ་འདྲི་གནང་ཡ་དེ་རྩིས་ཞིབ་སྤྱི་ཁྱབ་ལས་ཁུངས་ནས། དེའི་ཐོག་ལ་བཀའ་འདྲི་ཕེབས་པ་དེ་དང་བཀའ་འདྲི་བཀའ་ལན་ཕར་ཚུར་ཕུལ་རེས་དེ་འདྲ་མང་པོ་བྱུང་བ་རེད། ཚུར་བཀའ་འདྲི་གནང་བ་རེད། ང་ཚོ་ཕར་གསལ་བཤད་ཞུས་པ་རེད། བཟོ་སྟངས་སྐོར་ལུགས་ག་རེ་ཡིན་ལུགས་ཞུས་པ་རེད། ཡིན་ནའི་ད་རྩིས་ཞིབ་ཀྱི་ཐབས་ལམ་དེ་ག་རེ་ཡིན་མིན་དེ་ངས་འབྱོར་བ་ཅིག་བཀའ་ཤག་དང་དཔལ་འབྱོར་གྱི་སྐོར་ལ་འབྱོར་བ་ཅིག་ངས་དྲན་གྱི་མི་འདུག་ཞུ། དེའི་སྐོར་ལ་ཡང་ཚོགས་གཙོ་གཉིས་ཀས་དམིགས་བསལ་གནས་ཚུལ་ཤེས་པ་དེ་འདྲ་གང་ཡང་མེད། དེ་འདྲ་བཀག་བཞག་ཡོད་དང་མེད་ཀྱི་གནས་ཚུལ་དེ་འདྲ་ཤེས་པ་དེ་འདྲ་གང་ཡང་བྱུང་མ་སོང་། ད་ལྟ་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བསྐྱར་དུ་གསུང་ཡིན་པས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། ད་ལམ་ལུགས་ནི་རེད། ན་ནིང་ང་ཚོ་སྤྱི་འཐུས་བཅས་ཀྱི་གཏམ་དཔེ་ཅིག་དྲངས་རེད། དེ་ཡང་གཅིག་ལབ་ན་དྲན་སོང་། རྟ་ཡི་རྐྱང་མ་ཟ་ཡ་དེ་ར་གིས་བསླབས་པ་རེད། ངས་སྤྱིར་བཏང་བཀའ་ཤག་ར་དང་རྟ་རེད་ཟེར་ལབ་མེད། སྔོན་མ་ང་ཚོ་གངས་ཅན་སྐྱིད་གཤོངས་བོང་གུ་ལ་དཔེ་བཞག་མཁན་ཡང་ཡོད་རེད་ཁོ། དེ་ཡིན་དུས་དེ་ངས་ཟེར་གི་མེད། ཡིན་ན་སྔོན་མ་མི་གཅིག་གཉིས་བསྐུལ་བར་ད་བརྗེད་དགོས་བསྐུལ་རེད། ཞུ་ལ་ག་སེ་བྱས་ནས། ཡིན་ན་ད་ལྟ་ངས་ཞུ་ཡ་གསལ་པོ་གཅིག་ཞུ་ཡ་དེ་ལ་གང་ཟག་བྱེ་བྲག་པ་དེ་ཚོ་ལ་ངས་སྐྱོན་འཛུགས་རྩ་བ་ཉིད་ནས་བྱེད་ཀྱི་མེད། ཁོང་རང་རྣམ་པ་ལ་ཡང་སྐུ་ངལ་ཅིག་ཡོད་ས་རེད་བསམ་བསམ་འདྲ་ཚོར་གི་འདུག་ངས་ཕར་བལྟ་བསྡད་དུས། བསྐུལ་ཡོང་དུས་ནི་མ་བཞུགས་རང་བཞུགས། བྱེད་རོགས་བྱེད་ཟེར་དུས་མ་བྱེད་རང་བྱེད། ཁ་ཤས་ཁ་ཤས་ཐུག་འདོད་ཡོད་ཀྱི་རེད་ཁོ། མང་པོ་ཅིག་ལ་ད་ང་ཚོ་འདི་བྱེད་དགོས་གནས་སྟངས་དེ་ཆགས་དུས། ད་ད་ལྟ་སྙིང་དོན་དེ་དོན་དག་རྩིས་ཞིབ་ལས་ཁང་གིས་ཁོང་རྣམ་པ་ལ་དག་མཆན་བཀོད་ཡོད་རེད་དང་ཡོད་མ་རེད་དེ་གྲོས་ཚོགས་ར་བ་འདི་ནང་གསལ་པོ་མ་ཆགས་བར་དུ་འདི་རྩིས་དེ་མ་བཏང་རོགས་གྱིས་དེ་ཞུ་ཡ་ཡིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་རིང་པོ་མེད། གནས་ཚུལ་ཐུང་ཐུང་གཉིས་ཤིག་བསྐྱར་འདེབས་འདྲ་བོ་ཆགས་ཀྱི་འདུག་སྟེ་ནན་བརྗོད་ཀྱི་ཚུལ་དུ་ཞུ་ཡ་ལ། ད་ལྟ་སན་ཧྥ་རན་སིས་ཀོ་ལ་ཡ་བྱུང་པའི་གནད་དོན་འདིའི་ཐད་ལ་ཡ། དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་འཁྲུལ་བྱུང་བ་འདི་གའི་ཚང་མ་དང་། ཨ་ནི་ཕ་གིའི་འབྲེལ་ཡོད་དོན་གཅོད་དང་སྐུ་ངོ་སྲིད་སྐྱོང་ཡིན་ཡ་བཅར་བའི་གནས་ཚུལ་དེ་ཚོ་གསུངས་པ་རེད། སྔོན་མ་བཀའ་ཤག་གོང་མའི་སྐབས་དུ་གནད་དོན་དེ་དང་དེ་འདྲ་བའི་སྐབས་དུ་ག་རེ་གནང་དགོས་རེད་ཟེར་ན། ལྡི་ལི་དོན་གཅོད་དང་ཨིང་ལན་དོན་གཅོད་ལ་སོགས་པ་ལ་ཉེས་པ་བཏང་བ་རེད། རྩ་ཆེན་པོ་བྱས་བྱས། ཤེས་ཀྱི་ཡོད་མིན་པ་བྱས་ཉེས་པ་བཏང་བ་རེད། ད་ད་རེས་ཉེས་པ་བཏང་གི་རེད་བཏང་གི་མ་རེད་པས་ཟེར་ཡའི་དྲི་བ་གཅིག་འདི་རེད། འགྲེལ་བཤད་ག་རེ་རྒྱག་དགོས་རེད་ཟེར་ན། བཏང་གི་མ་རེད། གྲོགས་པོ་རེད་ཟེར་དགོས་རེད། ད་དེ་ཚོའི་གྲངས་གནས་ཚུལ་དེ་ཚོ་གྲངས་ག་རེ་ཡིན་དང་མིན་དེ་ངས་མདུན་ལ་ཞུ་གི་ཡོད། གནས་སྟངས་དེ་ཚོ་ཛ་དྲག་པོ་རེད། མ་འོངས་པའི་གི་གནས་སྟངས་གསལ་པོ་ཡོང་ཡའི་ཆེད་དུ་གསལ་པོ་མདུན་ལ་ཞུ་གི་ཡོད། གསལ་པོ་མདུན་ལ་ལན་གནང་རོགས་བྱེད་ཟེར་ངས་སྙིང་བསྡུས་འདི་ཞུ་གི་ཡིན། དེ་ལ་ཡ་ཐེ་ཚོམ་གང་ཡང་མེད་ཞུ་ཡས་ལ། གཅིག་འདི་ཡིན། གཉིས་པ་འདི་ལ་ཡ། ད་ལྟ་གྲོས་འདྲི་དང་གྲོས་སྟོན་པ་གི་སྐོར་ལ་བཀའ་མོལ་མང་པོ་ཞིག་ཕེབས་པ་རེད། གང་ཟག་ཐོག་ལ་གང་ཡང་ཞུ་གི་མེད། གང་ཟག་རེ་གཉིས་དེ་སྔོན་མ་ནས་སོ་སོ་དགོངས་པ་ཞུས། འདི་ནས་ཚུར་ཡོང་ཡ་ལ་ཡ་ཁས་ལེན་ཡོད་པའི་ཐོག་ནས་འདིར་ཕེབས་བྱས་ཞབས་ཕྱི་གནང་བ་རེད། ལྷག་བསམ་དང་སེམས་ཤུགས་ལ་ཧང་སང་ཡ་རེད། དེ་ཚོ་ལ་ཡ་དོ་ཕོག་འགྲོ་གི་རེད་བསམ་བྱས་ད་ལྟ་བར་དུ་ངས་ཞུ་མ་ཤེས་ནས་བསྡད་ཡོད། ཐུགས་ཕམ་གི་རེད་བསམ་བྱས། ཡིན་ནའི་གི་ཁྲིམས་དང་སྒྲིག་གཞི་ཕར་བཞག་སྟེ་འདི་འདྲའི་མང་རུ་མང་རུ་འགྲོ་དུས་ཙམ་པ། དེ་ནི་ཡང་གི་སྒྲིག་འཛུགས་སྦོ་ལུག་རེད་བསམ་པའི་དངངས་འཚབ་ཅིག་སེམས་འཚབ་ཅིག་ཡོད་པ་སོང་ཙང་། ད་རེས་ལངས་བྱས་གོང་དུ་གསུངས་ད་ཚར་བར་བསྡད་དེ། ཡིན་ནའི་གལ་པོ་ཆེ་ནན་ཏན་གྱི་ཚུལ་དུ་དེ་ཚོའི་རིགས་དེ་ཁྱད་མཚར་པོ་འདུག་ཁྱད་མཚར་པོ་ཡོད་པའི་གི་རྒྱུ་མཚན་ག་རེ་ཞུས་པ་ཡིན་ན། གངས་ཅན་སྐྱིད་གཤོངས་ནང་ལ་ཡ་གཞུང་ཞབས་ཁག་ཅིག་འདི་ནས་ཚུར་ཕེབས་ཚར་བ་ཞིག་ལ་མཇལ་བྱུང་། ཡང་མི་རྙིང་མ་རྙིང་པ་དེ་འདྲའི་ཕྱག་ལས་གནང་མཁན་དེ་འདྲའི་གི་དེ་ནས་ཚུར་ཕེབས་རྗེས་སུ་ཁོང་ག་དུས་ཕེབས་པའི་སྐུ་དོན་གང་ཡིན་པས་ཟེར་ཙམ་པ། ཨོ་ང་འདི་ནས་ཚུར་ཡོང་ཡིན། གྲོས་འདྲི་བསྐུལ་དགོས་པར་ཟེར་གྱི་འདུག་ང་ཡི་བསྐོས་མི་ཡོང་བསམ་གྱི་ཡོང་ཡིན་ཟེར་བྱས། ད་འདི་བཀའ་མོལ་འདི་ཞེ་མི་ཞུ་སའི་བཀའ་མོལ་ཆགས་འདུག་ང་ཚོའི་སྒྲིག་འཛུགས་ལ་ཡང་མི་གི་ཆེད་ལས་རྒྱག་ས་དང་ཞེ་མི་ཞུ་ས་དེ་ཆགས་པ་ཡིན་ན་ང་སྐྱིད་པོ་མི་འདུག་ངས་འདི་ཡི་ནན་ཏན་བྱས་ཏེ་ངས་འདི་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། དམིགས་བསལ་བཀའ་ལན་གང་ཡོད་ན་བཀའ་ཤག་ནས། མེད་པ་ཡིན་ན་ད་ལྟ་སྤྱི་འཐུས་གཅིག་གིས་འདི་གནས་སྟངས་དེ་གསལ་པོ་བཟོ་དགོས་ཡོད་གསུང་ཡ་དེ། གནས་སྟངས་དེ་གསལ་པོ་མ་ཆགས་བར་དུ་ཀུན་གཟིགས་འདི་བཀའ་དྲུང་ཡིག་ཚང་འདི་བཀག་བཞག་ཡིན། རྩ་བའི་ཆ་ནས། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་བསྐོ་བཞག་བྱས་པའི་སྐབས་ལ་ཚོགས་གཙོ་ལམ་སྟོན་ཕུལ་གྱི་ཡོད་རེད། དེའི་སྒང་ལ་ཡང་ཁྱེད་རང་ཚོ་གི་དགོངས་དཔྱད་གནང་བྱས། ག་རེ་སྒང་ལ་ཡང་ཐུགས་ཞིབ་གནང་དགོས་དེ་ནས་གནང་རོགས་བྱེད་ཟེར་ནས་ཞུ་གི་ཡོད་རེད། ད་ལྟ་གསུང་མཁན་འདི་ཚོད་དཔག་ཚོགས་ཆུང་གི་ཚོགས་གཙོ་ཡིན་པའི་ཆ་ནས། དངོས་གནས་བྱས་ན་ཚོད་དཔག་འཆར་རྩིས་ཚོགས་ཆུང་ནང་ལོགས་ལ་ཡང་ཐུགས་ཞིབ་ཡག་པོ་ཅིག་གནང་། ཡིག་ཆ་ཚོ་ཅིག་གཟིགས། ང་ཚོ་དེའི་གྲོས་ཚོགས་ནང་སླེབས་ཡག་གི་ཡིག་ཆ་འདི་ནང་ལོགས་ལ་ཡང་གསོལ་ཕོགས་བཞེས་མཁན་གྱི་མིང་དེ་སླེབས་ཀྱི་ཡོད་མ་རེད། ད་སྤྱིར་བཏང་གི་གནས་ཚུལ་འདི་འགྲོ་བསྡད་ཀྱི་ཡོད་པ་ད་ཚང་མ་ལོག་ཤེས་ཀྱི་ཡོད་རེད། གལ་སྲིད་འདི་བཀག་དགོས་ཀྱི་ཡོད་པ་ཡིན་ནའི་ཡང་གཅོག་ཆའི་གྲོས་འཆར་བཏོན་དགོས་ཀྱི་ཡོད་ནའི་ཡང་ཡིག་ཆ་ཨ་མ་ལ་ལྟ་དགོས་ཡག་གི་གནས་སྟངས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་སྔོན་ཐུགས་ཞིབ་གནང་ཐུབ་པ་ཡིན་ན་ད་ཡག་པོ་བྱུང་ཡོད་རེད། ད་ཡིན་ནའི་ད་ད་ལྟ་འདི་གནད་འགག་ཆེན་པོ་རེད། ཚོགས་གཙོས་སྔོན་མ་ཞུས་པ་ཡིན། ཁྲིམས་དང་སྒྲིག་གཞི་དེ་གལ་ཆེ་བ་རེད་ཟེར་ནས། ཡིན་ནའི་ད་ལྟ་བར་དུ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ལས་བྱེད་འདེམས་ངོ་ལྷན་ཁང་གི་སྒྲིག་གཞི་ལ་ཡ་ འགྱུར་བ་བཏང་ཡག་གི་འབད་བརྩོན་བཟོ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་བྱུང་མ་སོང་བསམ་བསམ་འདྲ་ཞིག་ཚོགས་གཙོ་གཉིས་ལ་སྐད་ཆ་དྲིས་ཡག་གནས་སྟངས་དེ་འདྲ་བྱུང་མ་སོང་། ད་དེ་ཁོ་མང་དུ་མང་དུ་འགྲོ་གི་ཡོད་དུས་ཙམ་པ་ལ་རང་བཞིན་གྱི་སེམས་འཚབ་ཅིག་ཆགས་བསྡད་ཀྱི་ཡོད་རེད། བཀའ་ཤག་སྐབས་སྔ་མའི་གི་ལུང་འདྲེན་མང་པོ་ཅིག་གྲོས་ཚོགས་འདི་ནང་གནང་གི་ཡོད་རེད། འདིའི་གི་ལམ་ལུགས་ཀྱི་ཐོག་ནས་བཀའ་ཤག་གིས་ད་ལྟ་འགྲེལ་བཤད་སྐྱོན་གྱི་ཡོད་རེད། ཚོགས་གཙོའི་དྲན་ཡ་འདི་བཀའ་ཤག་སྐབས་སྔ་མའི་གི་གྲོས་སྒྲིག་བཀོད་ཡ་འདིའི་སྐབས་དེ་ལྷོ་སྤྱི་ལ་ཡ་དམིགས་སུ་བཀར་ནས་ཁྲིམས་ཀྱི་ལས་དོན་དང་གཅིག་གི་ཐོག་ལ་བཀོད་པ་ཅིག་དང་དེ་ནས་ཨ་ནི་ལྷོ་སྤྱི་གཅིག་ལྕོགས་ལས་འགན་སྤྲད་བཞག་པའི་གི་གནས་སྟངས་ཅིག་མ་གཏོགས་ཅིག་ལྷོ་སྤྱི་རང་ལ་གྲོས་སྒྲིག་བཀོད་བཞག་པའི་གི་གནས་སྟངས་ཅིག་ད་འདི་སྐབས་དེ་འགྲེལ་བཤད་སྐྱོན་སྟངས་སུ་རུ་ཅིག་འདུག་ཟེར་ནས་ཚོགས་གཙོས་གོ་བསྡད་ཡ་འདི་རེད། ད་ད་ལྟ་བཀོད་བསྡད་ཡ་དེ་ལས་བྱེད་ངོ་མ་རང་ནང་བཞིན་བྱས་བྱས། ཨ་ནི་གྲོས་སྒྲིག་དང་གྲོས་སྟོན་ཟེར་ཡ་དེ་ཚོ་ད་འགྲོ་ལུགས་གང་དང་མ་མཐུན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་མིན་ན་སྒྲིག་གཞིའི་ཆ་རྐྱེན་ཅིག་བསྐྲུན་ནས་ཨ་ནི་ག་འདྲས་བྱེད་དགོས་ཀྱི་འདུག་ད་གྲོས་ཚོགས་ཀྱི་ངོས་ལེན་གནང་དང་མ་གནང་ཟེར་ཡ་དེ་ཁོ་རང་གི་གནས་སྟངས་ཅིག་རེད། འདི་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཁ་སང་སྔོན་མ་ལན་ཅིག་ཞུས་ཡོད་རེད་ལ། ད་ལྟའི་ཚོགས་གཙོ་གིས་ནན་ཏན་བྱས་བྱས་ཅིག་ཐབས་ལམ་ཅིག་སྟོན་དགོས་ཡ་དེ་གཟིགས་དགོས་འདུག་མ་གཏོགས། ད་དུང་འདི་ནས་ད་བརྒལ་ནས་ག་ཚོད་མང་དུ་འགྲོ་གི་རེད་ཟེར་ཡ་སྐད་ཆ་འདི་རང་བཞིན་གྱིས་སླེབས་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་འདི་མང་དུ་མང་དུ་མང་དུ་ཕྱིན་པ་ཡིན་ན་ཁྲིམས་དང་སྒྲིག་གཞི་འདི་ཚོ་ཟུར་དུ་བཞག་ཨ་ནི་ལམ་ལུགས་ཡིན་ལབ་བྱས་མང་ཕྱིན་པ་ཡིན་ན་ཨ་ནི་དེ་ཏག་ཏག་ག་འདྲ་ཞིག་བསྡད་ཀྱི་ཡོད་མེད་ཉེན་ཚབས་ཅིག་ཡོད་པ་རེད་ཟེར་ནས་འདི་ཞུ་གི་ཡིན། དེ་ཡིན་པ་སོང་ཙང་ད་ལྟ་བཀའ་དྲུང་ཡིག་ཚང་གི་གསོལ་ཕོགས་འདི་གསལ་པོ་མ་ཆགས་བར་དུ་འདི་ད་ལྟ་རྒྱུན་གྲོན་འདི་བཀག་ཡ་བྱས། ད་བཀའ་དྲུང་ཡིག་ཚང་གི་དམིགས་བསལ་སྔོན་རྩིས་སྙན་སྒྲོན་གནང་རོགས་གནང་། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་དམིགས་བསལ་བཀའ་ཤག་གི་བཀའ་འཁྲོལ་རྒྱབ་གཉེར་འདི་ས་ཡ་7750865། ང་ཚོས་འདི་ག་རང་རྒྱབ་གཉེར་ཞུས་བཞག་ཡོད་ཞུ་ཡིན། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་རྩ་བའི་བརྡ་རྙིང་ཚིག་འདི་བརྡ་རྙིང་ཕྱིན་ཚར་ཤག་ཡིན་ནའི་ད་ལྟ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་བཀའ་དྲུང་ཡིག་ཚང་གི་དམིགས་བསལ་གྱི་འདི་ནང་ལ་ཡ་ཁ་པ་འདི་ནང་ལ་ཡ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་བོད་དོན་སྐོར་ཁྱད་ལས་ཉམས་ཞིབ་པ་མི་སྣ་གསོ་སྐྱོང་ཞེས་ཀྱི་ལབ་ཤག་ད་འདི་གསོ་སྐྱོང་ཟེར་འདི་ཏག་ཏག་རེད་ཤག་དེ་གི་ཡོད་ན། ཅི་འདི་ཡང་ཁོ་ཐ་སྙད་ཏག་ཏག་རེད་ཤག་སྙན་པོ་མེད་པ་བཟོ་འདྲ་ཅིག་འདུག་བྱས་ཙང་འདི་ཡང་ག་ཚོད་རེད་ཅིག་ནམ་རྒྱུན་ཡིན་ན་ཁོ་མཐུན་རྐྱེན་སྦྱར་གི་ཡོད་ནི་རེད། ཞབས་གླུ་ཕུལ་གི་ཡོད་ནི་རེད། ག་རེ་ཡིན་ནའི་གཅིག་དེ་ཁག་ཁག་རེད། ཐ་སྙད་རེད། ཁག་ཁག་ཅིག་བེད་སྤྱོད་བྱེད་དགོས་ཀྱི་རེད་ཞེས་དེ་གཅིག་ཞུ་འདོད་བྱུང་། དེ་ནས་རྩ་བའི་ད་ལྟ་དམིགས་བསལ་གྱི་མང་ཤས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ལས་གཞི་མང་པོ་ཅིག་འདུག་ད་སྤྱི་བཏང་ནས་ལས་གཞི་སྲིད་བྱུས་ཉམས་ཞིབ་ཁང་གི་ལས་གཞི་ལས་འཆར་མང་ཐག་ཆོད་ཅིག་དེའི་ནང་ལ་འགྲེལ་བརྗོད་གནང་ཤག་ཡག་ཡག་ཐག་ཆོད་འདུག་དེ་ལ་ཡང་བསྔགས་བརྗོད་ལེགས་གསོལ་ཞུ་གི་ཡོད། ཡིན་ནའི་ད་ཡང་བར་ལམ་གཅིག་ལ་ང་ཚོའི་སྲིད་བྱུས་ཉམས་ཞིབ་ཁང་གི་འདི་མང་ཆེ་འདི་ང་ཚོ་བོད་མི་ནང་ཁུལ་རྐྱང་རྐྱང་གཅིག་ལ་ཡ་བགྲོ་གླེང་དང་ཚོགས་འདུ་དེ་གནང་བསྡད་བཟོ་འདྲ་ཅིག་ངས་མཐོང་བསྡད་ཀྱི་འདུག་རྩ་བའི་ད་ལྟ་དམིགས་དཔེ་ད་ང་ཚོ་རྒྱ་གར་གྱི་ད་ལྟ་Observer Foundation དང་དེ་ག་ནང་བཞིན་གྱི་དེ་IDS དང་མང་པོ་ཞེ་པོ་ཞིག་ལྟ་གི་ཡོད་རེད། བྱས་ཙང་འདི་བྱེད་དུས་ད་བྱུང་པ་ཡིན་ན་ཨ་ནི་ཕལ་ཆེར་དངུལ་རྩིས་ག་ལ་གང་འཚམ་ཅིག་ཞུས་ཡོད་དུས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ག་བ་ག་ས་ལ་ཡ་ཨ་ནི་བརྗོད་གཞི་སྣ་ཚོགས་ཀྱི་ཐོག་ལ་ཡ་ཨ་ནི་བགྲོ་གླེང་ཕར་ཕྱིན་བྱས་ཕྱིའི་མི་ལ་ཡ་ང་ཚོའི་གི་གནས་ཚུལ་གོ་རྟོགས་སྤེལ་གྱི་གང་མང་མང་ཅིག་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གཞན་དག་དང་མཚུངས་པ་ཅིག་གནང་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད་ཅེས་བྱས་འོ་འདི་ཅིག་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། སྤྱི་འཐུས་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་དྲུང་ཡིག་ཚང་གི་ད་ལྟ་དམིགས་བསལ་བཀའ་འཁྲོལ་སྔོན་རྩིས་འདི་ད་ལྟ་དོན་ཚན་བཞི་པོ་རེད། ད་ག་འདྲ་ཨང་ལྔ་པ་འདི་ད་ལྟ་ཁོར་ཡུག་སྡེ་ཚན་གྱི་ཟབ་སྦྱོང་དང་སྦྱོང་བརྡར་འདི་ནང་བཞིན་བགྲོ་གླེང་འདི་ཚོ་མང་པོ་ཅིག་ད་ལྟ་བཀའ་དྲུང་ཡིག་ཚང་གི་རྩིས་འགོ་ནང་ལོགས་ལ་ག་འདྲ་བྱས་ནས་སླེབས་ཀྱི་ཡོད་ན་ལ་འདི་ཅིག་དྲི་བ་ཅིག་བཀོད་ཡ་བྱུང་སོང་། རྩ་བའི་ང་ཚོ་འགོ་ཚུགས་ཡ་ལ་འདི་ཕྱི་དྲིལ་ལས་ཁུངས་ཀྱི་འཛིན་སྐྱོང་བར་ལ་ཡོད་རེད། ཡིན་ནའི་ཡང་ཟབ་སྦྱོང་ལ་སོགས་པ་མང་པོ་ཅིག་ཡང་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ལྷན་དུ་གནང་གི་ཡོད་རེད། འདི་འདྲས་ཅིག་རྒྱུ་མཚན་ཡིན་ན་འདི་ཅིག་གསལ་པོ་ཅིག་བཟོ་རོགས་བྱེད་དང་ཞུ་ཡ་ཡིན། དེ་ནས་ཨང་བརྒྱད་པ་འདི་ལ་ད་ལྟ་འདི་གསར་པ་ཅིག་འཁོད་ཤག་50000་གི་འདུག་ ཚོད་དཔག་སོང་ཞུས་པ་ནང་བཞིན་བཀའ་འཁྲོལ་རྒྱབ་གཉེར་ཐོབ་བཞག Sales Force དང་Social Networking ལ་ད་ལྟ་ཁོ་རང་ནང་ལ་ཚོང་ཤུགས་དང་སྤྱི་ཚོགས་འབྲེལ་མཐུད་བརྒྱུད་ལམ་ལ་ད་འདི་ད་ལྟ་Sales Force གི་ད་ལྟ་དྲ་རྒྱ་བརྒྱུད་ཞུ་རེད། ད་ད་ལྟ་གཙོ་བོ་ད་དབྱིན་སྐད་ཞུ་ཆོག་པ་ཅིག་Technical Service འདྲ་བོ་ཞིག་རེད་བ། དེ་ཐོག་མར་འགོ་བཙུགས་དུས་ད་ཁོ་རང་ཚོ་ཤུགས་ཆེ་ཚོང་འབྲེལ་རང་ད་ཚོང་འབྲེལ་གྱི་ལས་ཁུངས་ཆེན་པོ་ཆེན་པོ་དེ་འདྲའི་བེད་སྤྱོད་བཏང་ཤག་ད་ཡིན་ནའི་ཉེ་བའི་ཆར་ལ་གཞུང་འབྲེལ་ཐོག་ནས་བེད་སྤྱོད་བཏང་ཡག་གི་ལྷག་པར་དུ་ཨ་རིའི་གཞུང་ཀོ་ལོ་རེ་ཌོ་མངའ་སྡེ་འདྲ་བོ་ཅིག་ཡིན་ན། ཆབ་འབངས་མང་ཆེ་ལ་ད་ལྟ་Sales Force གི་མཐུན་རྐྱེན་འདི་བེད་སྤྱོད་བཏང་བའི་ཐོག་ནས་སྙོབ་ཐུབ་ཡ་དང་འཛིན་སྐྱོང་ཧང་སང་ཡ་ཚགས་ཚུད་པོ་དེ་འདྲ་བྱུང་གི་ཡོད་རེད། ཏན་ཏན་ངས་ནོར་མེད་ན་དགོངས་པ་ད་ག་རང་བཞེས་རེད་བསམ་གྱི་འདུག་ཡིན་ན་ང་ཚོ་མགོ་ཚོས་ཡ་ལ་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཅིག་Sales Force ལ་སོགས་པ་འདི་འདྲའི་ཅིག་འཛིན་སྐྱོང་ཆེད་དུ་བེད་སྤྱོད་བཏང་ཡ་ཡིན་ན་ད་ཅིག་ཁྱབ་བསྒྲགས་དང་དྲིལ་བསྒྲགས་དང་ཡང་རྒྱལ་སྤྱིའི་སྟེང་ལ་གསལ་པོ་ཆགས་ཡ་ཆེད་དུ་ཡིན་ན་ཁོ་རྒྱུ་མཚན་མ་འདྲ་ཞིག་རེད། ཡིན་ན་ཡང་འཛིན་སྐྱོང་དང་འབངས་མི་སེར་ལ་སྙོབ་ཡ་འདྲ་བོ་ཅིག་འདི་འདྲའི་ཅིག་འབད་བརྩོན་བཏང་གནང་ཡ་གི་དགོངས་པ་བཞེས་ཀྱི་ཡོད་པ་ཡིན་ན། དེ་ལ་དཔག་པའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བཙན་བྱོལ་ནང་ལོགས་ལ་ཡོད་པའི་མི་སེར་ཞུ་རེད། ད་འབངས་མི་སེར་མང་པོ་ཅིག་དྲ་རྒྱ་གི་མཐུན་རྐྱེན་ཡིན་ནའི་རེད། དྲ་རྒྱ་གི་འགྲོ་སྟངས་ཡིན་ནའི་རེད། སྐད་ཡིག་ཐོག་ནས་འདི་བེད་སྤྱོད་བཏང་སྟངས་ལ་དཀའ་ངལ་འཕྲད་ཀྱི་ཡོད་དུས་ཡང་འདི་ད་ལྟ་ད་ལོ་ལོ་ནས་འགོ་ཚུགས་ཀྱི་འདུག་རྩ་བའི་དགོངས་པ་ཧང་སང་ཡག་པོ་རེད་བསམ་གྱི་འདུག་ཡར་རྒྱས་ཀྱི་རྣམ་པ་ཅིག་ལ་ངོས་འཛིན་གྱི་ཡོད། དེ་ཡིན་ནའི་འདི་གཙོ་བོ་ག་རེ་ལ་དམིགས་ཀྱི་ཡོད་ན། འདི་གི་ལག་ལེན་དེ་ག་བ་ལ་ནན་པ་ཅིག་འཁེལ་གྱི་རེད། ཡང་དེ་འདྲའི་ཅིག་གསར་པ་བེད་སྤྱོད་བཏང་བ་ལ་དཔག་པའི་དམིགས་ཡུལ་དང་ཅིག་གྲུབ་འབྲས་ག་འདྲའི་ཅིག་ལ་ངོས་འཛིན་གྱི་ཡོད་ན་དེ་འདྲའི་ཅིག་དྲི་བ་ཞིག་སླེབས་ཡོད། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྲིད་བྱུས་ཉམས་ཞིབ་ཁང་ནས་ཕྱག་ལས་གནང་ཕྱོགས་དེ་ལ་བསྔགས་བརྗོད་ཞུ་བ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། གཞི་རྩའི་ད་རྡ་རམ་ས་ལ་དང་བོད་པའི་སྤྱི་ཚོགས་ཁོངས་གཅིག་པོ་མ་ཡིན་པའི་ཕྱིའི་ད་གི་ཞིབ་འཇུག་ལྟེ་གནས་ཁང་དང་འབྲེལ་བ་གནང་དགོས་པ་གལ་ཆེན་པོ་ཡིན་པ་དང་། ཚོགས་འདུ་འདི་ནས་བསྐོང་གནང་དགོས་པ་གལ་ཆེན་པོ་ཡིན་པ་གསུངས་པ་ནང་བཞིན། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་ནས་ཨི་ཊ་ལི་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་སྒང་ཏོག་རེད། ལྡི་ལི་རེད། ས་གནས་ཁག་མང་པོ་ཞིག་ལ་བཅར་བྱས་ཚོགས་འདུ་རིམ་པ་ལ་ཨ་ནི་ཕེབས་དང་ཕེབས་བཞིན་པ་རེད། ད་ག་ནང་བཞིན་ང་ཚོའི་དེ་མཁས་དབང་གདན་འདྲེན་ཞུ་མཁན་ནང་ལ་ཡིན་པ་ཡིན་ན་ཡང་ཨ་ནི་རྒྱ་གར་གྱི་མཁས་དབང་ཕྱི་རྒྱལ་མཁས་དབང་དེ་འདྲས་གདན་འདྲེན་ཞུས་བྱས་ཕུགས་ཀྱི་དམིགས་ཡུལ་ལ་ཅིག་ད་ཁོ་ཞིབ་འཇུག་ལྟེ་གནས་ཁང་རང་ཅིག་རྒྱལ་སྤྱིའི་རིམ་པ་འདི་འདྲའི་རེ་བ་རེད། དེ་ནི་འབད་བརྩོན་བྱེད་དང་བྱེད་མུས་དེ་འདྲ་ཡང་གཞི་ནས་ཡིན་དུས་སྐབས་ལ་ནི་ད་ལྟའི་ཆ་ལ་ད་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་བྱས་བྱས་གང་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བའི་རྣམ་པ་འདུག་ཞེས་ཞུ་ཡིན། ད་ཁོར་ཡུག་སྡེ་ཚན་འདི་འདིར་ཡོང་དགོས་དོན་འདི་ཉེ་བའི་ཆར་ལ་ཁོར་ཡུག་ཕྱི་དྲིལ་ལས་ཁུངས་ནང་ལ་ཁོར་ཡུག་སྡེ་ཚན་ཡོད་བཞག་པ་འདི་ད་སྲིད་བྱུས་ཉམས་ཞིབ་ཁང་ཚུར་ཟླ་སྒྲིལ་བཏང་ཡོད་རེད། བཏང་དགོས་དོན་འདི། དྲིལ་བསྒྲགས་ལས་ཁུངས་བྱས་ཡོང་དུས་སྒང་ལ་གསར་འགྱུར་བརྒྱུད་ལམ་ཁག་ནས་དྲིལ་བསྒྲགས་བྱས། ཨ་ནི་ཞིབ་འཇུག་དང་འབྲེལ་བའི་འདི་གས་སྲིད་བྱུས་ཉམས་ཞིབ་ཁང་ཚུར་སྦྱར་ན། ཨ་ནི་ཡང་འདི་གནད་དོན་ཆགས་དགོས་དོན་དེ་ཁོར་ཡུག་སྡེ་ཚན་ནང་ལ་ལས་བྱེད་རྙིང་པ་ད་ད་ལྟ་བར་དུ་ཡུན་རིང་པོ་གནང་མྱོང་མཁན་ཁོ་རང་ཚོ་ཡིན་ནའི་ཡང་ད་གནས་སྤོས་ཟེར་ནའི་རེད། རྩ་དགོངས་ཞུ་ཞིག་ཕེབས་ཡོང་དུས་སྐབས་ལ་གནས་སྟངས་འདི་འདྲ་ལ་བལྟས་བྱས་ཞིབ་འཇུག་དང་འབྲེལ་བ་འདི་གས་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་རང་གནང་ན་ཅེས་བྱས་བྱས་ད་ད་ལས་སྲིད་བྱུས་ཉམས་ཞིབ་ཁང་ཞིབ་འཇུག་བྱས་བྱས་ནི་ཟླ་སྒྲིལ་བཏང་བ་རེད་ཅེས་ཞུས། ཡིན་པ་ཡིན་ནའི་ཡང་ཕྱག་ལས་གནང་ཕྱོགས་དང་འཐུས་ཤོར་མ་འགྲོ་བའི་ང་ཚོས་རེ་བ་ཞུ་གི་ཡོད། འབད་བརྩོན་ཞུ་ཡ་ཡིན་ཞེས་ཞུ་ཡིན། ད་Sales Force དང་Social Network འདི་རེད། གཞི་རྩའི་ད་བོད་པའི་སྤྱི་ཚོགས་རེད། རྒྱལ་སྤྱི་སྤྱི་ཡོངས་ནས་ཉེ་བའི་ཆར་ད་Social Network འདི་དགོས་ཀྱི་ཡོད་ཙང་ང་ཚོའི་བཀའ་ཤག་ཐོག་ནས་ཨི་མེལ་མང་པོ་ཅིག་བསྡུ་རུབ་བྱས་ཡོད་རེད། ད་ཕྱི་རྒྱལ་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། བོད་མི་ནང་ནས་ད་འདི་གས་ལ་ཨ་ནི་ཁོ་ཟླ་བ་རེ་རེ་ལ་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་གནས་ཚུལ་བཏང་དགོས་ཀྱི་ཡོད་པ་ཡིན་ན་ཨི་མེལ་འདི་compile བྱས་བྱས་བཏང་ཡ་འདི་Sales Force བརྒྱུད་བྱས་ཁོ་རང་ཚོ་འདི་གང་software ཟེར་ནས་འདི་service ཅིག་ཡོད་རེད། ད་འདི་ཉོ་དགོས་ཀྱི་ཡོད་རེད། འདི་ཉོས་པ་ཡིན་ན་ཨ་ནི་མར་བཏང་ཡོང་དུས་སྐབས་ལ་དེབ་གཅིག་ལ་ཆུ་ཚོད་གཅིག་ནང་ལ་མི་སྟོང་ཕྲག་ཁྲི་ཕྲག་ལ་བཏང་ཡ་ཡོང་གི་ཡོད་རེད། ད་ད་ལྟའི་བྱས་བྱས་ད་ཨིན་ཇི་སྐད་དུ་མ་ཟད་manually སོ་སོ་རང་computer བྱས་ཨི་མེལ་རེ་རེ་བཏང་བཞག་པ་ཉིན་གཉིས་ཀ་computer སྤར་དགོས་དགོས། མི་གཅིག་ཟུར་ལ་བཀྲུང་དགོས་དགོས། མཚམས་མཚམས་ཆད་དེ་འདྲ་བྱེད་དུས་སྒང་ལ་དཀའ་ངལ་མང་པོ་འཕྲད་ཡོང་གི་ཡོད། ད་འདི་གཅིག་རེད། ད་ནང་བཞིན་social network ད་Facebook དང་དེ་འདྲ་འབྲེལ་བའི་ཐོག་ནས་ཡར་རྒྱས་གཏང་དགོས་ཀྱི་འདུག་གང་ཟེར་ན་དེ་ཉེ་བའི་ཆར་ལ་ད་བོད་2020ཟེར་ནས་འགྲིག་གོ་བ། ད་ལུང་པ་ཕལ་ཆེར་བོད་པ་40ཞེ་གྲངས་ཅིག་ལ་གནས་ཡོད་དུས་སྐབས་ལ་ད་ཚང་མ་ལ་འབྲེལ་བ་བྱེད་ཡ་དམིགས་བསལ་ཕྱི་རྒྱལ་ཁག་ལ་ཡོད་པའི་གཞོན་སྐྱེས་ཚོ་ཉེ་བའི་ཆ་ནས་དྲ་རྒྱ་དང་ཨ་ནི་social network དང་དེ་གའི་བེད་སྤྱོད་མང་པོ་བཏང་གི་ཡོད་དུས་སྒང་ལ་ཁོ་རང་ཚོ་སྙོབ་ཡ་ལ་ཡིན་པ་ཡིན་ནའི་ཡང་ད་ང་ཚོའི་Facebook དེ་འདྲས་ཡོད་དུས་སྒང་དེ་གའི་སྙོབ་ཡ་ལ་ཡིན་ནའི་ཡང་ཡར་རྒྱས་གཏང་དགོས་ཀྱི་འདུག་ཞེས་དེ་གའི་ཆེད་དུ་རེད་ཞེས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ཆུ་ཚོད་3དང་སྐར་མ་15བར་གསོལ་ཇའི་བར་གསེང།